ལི་ཡ་དང་ཤིན་ཤི་ལ་མེད་པས། ཁོང་ཚོ་ཕ་གིའི་སྔོན་མ་ནས་སོ་སོ་ཕ་གིའི་འཚོ་གནས་བྱེད་མགྱོགས་པའི་མི་རིགས་དེ་ཡོད་རེད་བ། ད་ཁོང་ཚོ་རྦད་དེ་དབང་ཆ་ཐོབ་ཐག་ཆོད་ཅིག་མེད་པས། ཁོང་ཚོ་རྦད་དེ་འདྲ་བཟོ་རྒྱུ་རེད་ཟེར། རྦད་དེ་ནམ་རྒྱུན་ཡིན་ན་ད་ང་ཚོས་མཐོང་བ་ནང་བཞིན་དེ་རྦད་ཡུས་བཤད་ཡག་ཅིག་མེད་པས་དེ་འདྲ། ཅིག་ཁྱེད་ཚང་ནི་དེ་འདྲ་མི་མང་པོའི་མདུན་དེ་ཡུས་བཤད་ཡག་ཅིག་དང་སྐྱག་རེ་ཐག་ཡག་ཅིག་དང་དེ་འདྲ་ཟེར། ད་དེ་མི་ཚོས་ང་བཤད་རྒྱུ་རེད་བ། ངས་དངོས་སུ་མཐོང་མ་བྱུང་། ད་དེ་འདྲ་ར་ཅིག་མང་པོ་ཡོད་རེད་ཟེར། ཁོང་ཚོས་བཤད་ཡག་ལ་དེ་འདྲ་མང་པོ་ཡོད་རེད་ཟེར། ད་དུང་ཤིན་ཤི་ལན་གྱི་རྒྱལ་ཁབ་འདི་ད་དུང་དམིགས་བསལ་ཚ་པོ་ཡོད་རེད་ཟེར། ཁོང་ཚོས་ཟེར་ན། ད་ཁོ་གི་འདི་འདྲ་ཟེར་གླིང་ཕྲན་ཆེན་པོ་གཉིས་རེད་ད། འདྲ་ལྷོ་ཕྱོགས་ཀྱི་གླིང་ཕྲན་གཅིག་དང་བྱང་ཕྱོགས་ཀྱི་གླིང་ཕྲན་གཅིག་ཡོད་རེད་བ། ད་ལྷོ་ཕྱོགས་ཀྱི་གླིང་ཕྲན་དེ་སྙིང་རྗེ་མོ་ཞེ་པོ་ཡོད་རེད། ང་ཚོ་བོད་དང་གཅིག་པ་གཅིག་རྐྱང་རེད་ཤག་ཁོང་ཚོའི་དངོས་གནས་ང་ཚོའི་རི་དང་ཆུ་དེ་གི་བོད་སླེབས་པའི་ཚོར་སྣང་བཟོ་ཞིག་འདུག་ད་བྱང་ཕྱོགས་ཀྱི་གླིང་ཕྲན་དེ་མི་མང་པོ་འདུག་ཨ། ད་བྱང་ཕྱོགས་གླིང་ཕྲན་ཕ་གིའི་མི་དེ་གའི་སྡུག་རུས་གཉན་ཚད་ཡོད་རེད་ཟེར་ཁོང་ཚོས་བཤད་ཡ། ཤིང་ཤི་ལན་ལ་ཨེ། རྦད་དེ་མི་གུས་ཞབས་མེད་འགྱོ། ད་དེ་ཁོང་ཚོའི་སྔོན་མ་དེ་ད་ད་དེ་གའི་ཡང་ཁོང་ཚོ་ནག་པོ་བཟོ་གི་ཡོད་མེད་ཧ་གོ་མ་བྱུང་། ཡང་དེ་འདྲ་ཤེས་ཀྱི། ཨེ་འདྲ་སྔོན་མ་ནས་ཕ་གིའི་འཚོ་གནས་བྱེད་མགྱོགས་མི་རིགས་དེ་གའི་མེད་པས། མི་རིགས་དཀར་མེད་པས། མི་མང་པོ་མི་རིགས་དཀར་མ་རེད། མི་རིགས་ཡང་དེ་གཞན་པའི་ཅིག་བཟོ་ཅིག་རེད་ཤག་ཁོང་ཚོ་ཕ་གིའི་ཅིག་འདུག་མའོ་ལི་རན་མ་རེད། མའོ་ལི་རན་ས་རེད་ཅིག་ཟེར་གི་ད། མའོ་ལི་རན་དེ་འདྲ་ཅིག་འདུག་ཨོ་མའོ་ལི་རན་སོགས་ཅིག་ཟེར་གི་ཡོང་། འདི་ཡིན་རྒྱུ་རེད་ད། ངས་ཡིན་ནའི་གསལ་པོ་ཞིག་ད་ངས་འཚོལ་ག་ཕྱིན་མེད། དེ་འདྲ་སོགས་ཅིག་འདུག་མའོ་ལི་རན་ས་དེ་མེད་པས། དེ་གནམ་གྲུའི་བར་ཐང་དང་འདྲ་ལ་ད་སྤུན་ཀྱག་དང་ཁ་བྲལ་བར་བ་ཁོང་ཚོ་ཧོབ་ཏེ་ག་གཞས་ཤིག་གཏོང་འདུག་ཁོང་ཚོས་གཞས་ག་ན་ང་མགྱོགས་ཤིག་གཏོང་གི་སྐད་པག་ཙི་གཏོང་ཅེ། གང་ལྟར་དེ་འདྲ་བཟོ་ཅིག་བྱེད་ཀྱི་ཡོད་པ་འདྲ། ཁོང་ཚོ་ཕ་གིའི་ཨ་འདྲ་སེ་གུས་ཞབས་མེད་པའི་བཟོ་བྱས། ཁོང་ཚོ་མཉམ་དུ་འཛོམས་བྱས་སྐད་ཅོར་ར་ཅིག་རྒྱག་ཡ་ཅིག་མེད་པས། དེ་འདྲ་མང་པོ་བྱེད་ཀྱི་ཡོད་ས་རེད། འོ་དེ་ཁོང་ཚོས་ཞེ་དྲག་དགའ་གི་མི་འདུག་ལྷོ་ཕྱོགས་ཀྱི་མི་དེ་གས་ད་གཤིས་ཀ་དེ་ཡག་པོ་རེད་ཟེར་གི། ངས་ལས་ཕར་མཐོང་དུས་ཙམ་པ་དངོས་གནས་དེ་འདྲ་རེད་ཤག་ལྷོ་ཕྱོགས་འདི་པ་དེ་སྤོ་ལགས་དེ་འདྲ་མང་པོ་རྒྱུག་འདུག་ཅེ། སྤོ་ལགས་རྨོ་ལགས་མི་རིགས་དཀར་པོ་དེ་འདྲ་མེད་པས། སྤོ་ལགས་རྨོ་ལགས། ད་ཁོང་ཚོ་ཕ་གིའི་འདི་ཟེར་ད་退休བཟོ་བྱས་ཚར་བ་རེད་བ། ཕ་གིའི་ཡོང་སྒོ་འགྲོ་སྟངས་ཕ་གིའི་སོ་སོ་ཁང་པ་ར་ཅིག་ཉོས། ཕ་གིའི་དེ་ཕ་གིའི་གཤིས་ཀ་ཡག་པོ་རྒྱུག་འདུག་དེ་འདྲ་ཐུག་པ་རེད་བ། དེ་འདྲ་ཚུར་དེ་འདྲ་འཚམས་འདྲི་ཞུ་ཡ་ཅིག་དང་དེ་འདྲ་མང་པོ་རྒྱུག་བྱེད་ཀྱི། ལྷོ་ཕྱོགས་ལ་འགྲོ་མྱོང་། ད་བྱང་ཕྱོགས་ལ་ཕྱིན་མེད་དེ་ག་འདྲ་ཡིན་ན་ནི་གསལ་པོ་ཤེས་མ་བྱུང་། དེ་འདྲ་ཟེར་གི་ལ་ཁོང་ཚོས་ད། དེ་མི་རིགས་ལ་ཡང་དེ་ཡ་རབས་ལོས་དང་འདྲ་ཁྱད་པར་ཨོ་སི་ཏོ། རེད་རེད་རེད། རེད་ཤག་རེད་ཤག 白人最先是德国流放囚犯流到澳大利亚 ཟེར། ག་ད་ཨའོ་ཏྲ་ལི་ཡ་རང་ལ་མ་རེད། ཡིན་གྱི་རེད། རེད། རང་ལ་མ་རེད། རང་ལ་མ་རེད། ད་ཡིན་ནའི་མང་ཤོས་དེ་ད་ཁོང་ཚོ་བཟོ་ཅིག་ཆགས་འགྲོ་གི་ཡོད་རྒྱུ་རེད་བ། རེད། མི་རིགས་དཀར་པོ་དེ་ག་ཆགས་འགྲོ་གི་ཡོད་རྒྱུ་རེད། ཨོ་རེད། ཡིན་ནའི་ལས་མི་རིགས་ནག་པོ་དེ་ག་དངོས་གནས་སྤྱོད་པ་ཉན་མི་འདུག་ཨ། ཡང་མི་རིགས་དཀར་པོ་དེ་ག་དེ་ཡག་པོ་འདུག 来呀，梦洁多吉也说了，其实做生意最要讲因果噻。ད་ལས་ག་རེ་བྱེད་ན་ལས་ལས་རྒྱུ་འབྲས་རེད་བ། འདི་ཚོ་ལས་རྒྱུ་འབྲས་མ་བརྩི་མཁན་དེ་སྐུ་མདུན་ཡག་པོ་ཅིག་བྱུང་གི་མ་རེད་སྙམ་ནས་སུ། དེ་ངས་སྐད་ཆ་རྫུན་མ་བཤད་གི་མེད་རེད་བ། འདི་རེད། རིག་ཆུ་ཚང་རང་ག་ནས་རེད། ཆབ་མདོ་ནས་རེད་པས། ང་ལྷ་ས་ནས་རེད། ཨ་རེད་པས། ང་ལྷ་ས་ནས་སྐྱེས་མགྱོགས་བྱས། ལྷ་ས་ནས་འཚར་ལོངས་བྱུང་མགྱོགས་རེད་ངས། ལྷ་སའི་སྤུ་གུ་རེད་འདུག་ད། ལྷ་སའི་སྐད་ལས་བཤད་ཤེས་ཀྱི་མ་རེད། རང་རེད་བ། ལྷ་སའི་ཆབ་མདོ་འདྲ་ཡིན་པས་ན་ཞིག་འདུག་དངོས་གནས། ག་འདྲ་ག་འདྲ་ག་ནས་མཐོང་གི་འདུག་ཆབ་མདོ་ཆབ་མདོ་གི་ཡིན་པས་སོ། ཧ་མ་སོང་། ཧ་མ་སོང་། ད་ག་འདྲ་ཆབ་མདོ་མི་འདྲ་བ་ཞིག་འདུག་ཡིན་ནའི་ང་སྐད་ཆ་བཤད་ཡ་འདི་སྐད་ཆ་བཤད་སྟངས་འདི་ད་ལྷ་སའི་སྐད་བཤད་ཀྱི་ཡོད་རེད་པ། ཡིན་ནའི་བཤད་སྟངས་བཟོ་དེ་ཁོ་ཁམས་སྐད་ཀྱི་འདི་འདྲ་འདྲ་བོ་ར་ཅིག་ཆགས་འགྲོ་གི་རེད། དེ་འདྲ་ར་ཅིག་ཡོད་རེད་ད་ངའི་གི་འདི། ད་ལྷ་ས་ནས་སྐྱེས་མགྱོགས་ཡིན་ན་ལྷ་ས་ནས་འཚར་ལོངས་བྱུང་མགྱོགས་ཡིན་ན་ལྷ་སའི་མི་མ་རེད་པས། ལྷ་སའི་མི་མ་རེད། རང་མ་རེད་པས། ད་རེད་རེད་རེད། ར་ད་ཡང་ངའི་པ་ཕ་ཨ་མ་ཁོང་ཚོ་བཤད་དགོས་ན་ད་ཁོང་ཚོ་རེད། ཆབ་མདོ་རེད་ར་བ། ཁམས་པ་རེད། ཁྱེད་ཚང་རང་ཁམས་པའི་དབྱིབས་ཤིག་འདུག་སེ་འདུག་ཨ། ད་ནི་ང་དངོས་གནས་བྱས་ན་ཁམས་སྐད་ལས་བཤད་ཤེས་ཀྱི་མེད་རེད་པ། ནམ་རྒྱུན་སོ་སོ་དེ་ང་ཁམས་པ་ནས་ཡིན་ཟེར་ནས་ཁ་ནས་བཤད་ཁ་བྱས་པས་མ་བྱུང་། ཡང་ལབ་ན་ད་མི་ཚོས་ང་ཁམས་སྐད་ཅིག་ཤོད་དང་ཟེར་དུས་ཨང་ཁ་བཙུམ་བསྡད་ཡ་ཡོད། བཤད་ནི་ཤེས་ཀྱི་མ་རེད་ར་བ། སོ་སོ་ཁ་བཙུམ་བསྡད་ཡ་ཅིག་རེད་ཤག་ང་དེ་ད་འདི་འདྲ་རེད། ངས་ཁམས་སྐད་གོ་ཤེས་པ་བཟོ་ཅིག་མེད་པས། ནང་ལ་དེ་འདྲ་བཤད་ཀྱི་རེད་བ། ཁོང་ཚོ་མང་པོ་བཤད་ཀྱི་རེད། ངས་ནི་གོ་ཤེས་ཀྱི་ཡོད་དེ་ལས་བཤད་ཟེར་ན་ཡག་པོ་བཤད་ཤེས་ཀྱི་མེད། ངས་དོན་དག་འདི་བྱས་ཤག་རྗེས་དེ་མང་པོ་ད་ཁམས་སྐད་མང་པོ་ཉན། འདི་ནས་བཤད་ཀྱི་ནི་བཤད་ལྷ་སའི་སྐད་བཤད་ཀྱི་ཡོད་རེད་བ། ཕར་བྱས་ཚུར་བྱས་བྱས་ངས་ལྷ་སའི་སྐད་དེ་ཁམས་སྐད་དང་འདྲ་པོ་ར་ཅིག་སྦྱར་འགྲོ་གི་བྱས་དེ་འདྲ་ར་ཅིག་ཁྱད་མཚར་ནས་ཆགས། ཁོ་ལྷ་ས་རང་གི་དེ་འདྲས་ཁོ་ཚོས་ཡག་པོ་ཅིག་ཤེས་ཀྱི་མི་འདུག་ད་ལྷ་སའི་ཨ་ཅག་རང་ནས་ལྷ་ས་ནས་རེད་རེད་བ། རེད་རེད་རེད། རེད་བ། དེ་ཁོ་ཚོ་གི་དེ་འདྲས་དེ་ཆགས་ཐུབ་མི་འདུག་ནས། ང་ལས་ལྷ་སའི་སྐད་རྒྱག་གི་ཡོད་མ་རེད། དངོས་གནས་ཨ་ཅག་རང་ག་དུས་སྐད་རེད། ལྷ་ས་རང་ནས་མ་རེད། ང་དེ་ནས་རེད། རང་ཧ་གོ་བས། ལྷུན་གྲུབ་རྫོང་། འཕན་པོ། 林州，林州县 ཟེར་གི་རེད། འཕན་པོ། ཨོ་འཕན་པོ། ང་འཕན་པོ་ནས་རེད། བྱས་ཙང་ང་འཕན་པོ་སྐད་རྒྱག་གི་ཡོད་རེད། ལྷ་ས་དངོས་གནས་བྱས་ན་ལྷ་ས་ལ་ཁྱད་པར་དེ་འདྲ་ཡོད་རེད་པས། དེ་འདྲ། ཡོད་ད། ཨ་ནི་མལ་གྲོ་དང་འཕན་པོ་སྐད་ཡང་འདི་རེད། ལྷ་ས་དང་ལོགས་ཀ་རེད་ད། རྦད་དེ་དང་ཁོ་རང་ལོགས་ཀ་རེད། ད་ང་མི་མང་པོ་ཅིག་གིས་ང་དྲི་ག་ཡོང་གི་འདུག་ནས་རང་ལྷ་ས་ག་ནས་རེད་པས་ཟེར། ད་ངས་རང་ག་ནས་རེད་པས་ལབ་ར། ང་ལྷ་ས་ནས་ཡིན་ལབ་ར། རང་ལྷ་ས་ག་ནས་རེད་པས་ཟེར་ཙམ་པ་ད་ལྷ་ས་ལ་དབྱེ་བ་ག་རེ་རེད་བསམ་ཡ་བྱུང་བས། ངས་ད་ང་ཚོ་ང་བསྡད་ཀྱི་རེད་བསམ་པ་དེ་ད་ངས་ལྷ་ས་ཆ་ཚང་དེ་གཅིག་པུ་རེད་བསམ་གོ་ཡོད་རྒྱུ་ར། ཚང་མ་རེད་ཡང་། ཧ་མ་གོ་ཙང་། ད་ཡང་མི་ཁ་ཤས་ཀྱིས་ཡང་ལྷ་ས་གཙང་གཙང་ས་ཞིག་པའི་ཨིན་ཚབ་སྐྱོ་མཐོང་འགྲོ་མེད་པས། ཨོ་དེ་གཅིག་བྱས་ན་རང་འོ་འདྲ་དྲི་གི་ཡོད་ཀྱི་རེད། རང་ལྷ་ས་དངོས་གནས་གཙང་གཙང་རེད་པས་དྲི་གི་ཡོད་ཀྱི་རེད། ད་ཁ་ཤས་ཡང་ཡ་མཚན་གི་ཡོད་ཀྱི་ར། དེ་འདྲས་བཟོ་ཅིག་རང་ག་ནས་ཡིན་པ། ཁུངས་ག་ནས་ཡིན་པ། མལ་གྲོ་དང་འཕན་པོ་ཡིན་ན་འདི་རུ་བ་ཕ། ལྷ་སའི་དངོས་གནས་བྱས་ན་ཞིང་པ་མང་ཙང་སྐད་ཁོ་རེ་མལ་གྲོ་དང་འདི་ལྷུན་གྲུབ་རྫོང་ཆ་ཆེ། འདམ་གཞུང་མ་རང་འདམ་གཞུང་ནས་རེད་པ། ཡང་འདི་རི་ནག་ཆུའི་སྐད་ཀྱི་ཁ་ནག་ཆུའི་གི་ཡིན་འདི་རེད་པ། འབྲོག་པ་མང་པོ་བྱས་ཆེ་ཆ་མེད་པ། ཨ་ནི་སྙེ་མོ་ཡིན་ན་ཕ་གཞིས་ཀ་རྩེ་ངུ་ཇོ་ལ། དེ་ངའི་ཉི་མ་དེ་ད་དེ་ང་དེ་ཉམས་མྱོང་ཞེ་དྲག་མེད་ཙང་རེད་ཤག་ངའི་ཉི་མ་ནི་ད་ཚང་མ་གཅིག་པ་རེད་བསམ་ཤག་ངས། དེ་འདྲ་ཁྱད་པར་ཡོད་མ་རེད་བསམ་བྱུང་། འདི་འདྲ་རེད། ད་འདི་ང་ངོ་མ་ཁང་པ་ནང་ཧ་ཡོད་དེ་ཡང་པགས་ལྟ་བ་ས་འདི་འདྲ་མ་ཤི་ད། རང་ཁམས་པའི་བུ་ཡིན་པས་རང་གིས་ཁམས་པའི་བུ་ཚབ་ལ་སྐད་ཆ་མ་བཤད་ད་ཨ་ཡོ། རང་པགས་ལྟ་ཚར་ཡོད་པས། རང་དེ་ང་པགས་ལྟ་ཚར་ཡོད་པས་ཟེར། ང་དེ་ངའི་པགས་ལྟ་ན་ང་འཇམ་པོ་ར་ཞིག་མི་འདུག་ཨེ་དངོས་གནས་རེད་བ། ཧ་གོ་ཡ་མ་རེད་ད། ང་འཇམ་པོ་ར་ཞིག་མི་འདུག་ཨེ། ཧ་གོ་ཡ་མ་རེད་ད། ཡང་ཐད་གཏོང་དང་འདི་འདྲ་འཇམ་པོ་བྱས་ངོ་མགྱོགས་ཤེས་ཚར་བ་ཨ་ནི་པགས་ལྟ་མགྱོགས་མེད་པས། མེད་ད་ང་དངོས་གནས་ད་ངའི་ཕར་ལྟ་ན་ང་འཇམ་པོ་ར་ཞིག་འདུག་བསམ་གི་རེད་བ། ད་ང་འདི་འདྲས་མ་རེད་ཤག་ད་འཇམ་ཞེ་ན་འཇམ་པོ་ཡོང་རྒྱུ་འདི་འདྲས་མ་རེད་ཤག་འདྲ་པོ་འདྲ་པོ་རེད་ཤག་ད། རང་གཤིས་ཀ་མ་རང་ཡག་ལོས་ཡོད། འདི་འདྲས་རེད་བ། རང་གཤིས་ཀ་མ་རང་ཡག་ལོས་ཡོད་སྐད་དྲང་མོ་བཤད་ད། གཤིས་ཀ་ཡག་པོ་ར་ཅིག་ག་འདྲ་གཤིས་ཀ་ཡག་པོ་ཡོད་པས་ཟེར་ཡ་ཅེ་རང་ཟེར་ན། རླུང་ཚ་པོ་དེ་ཡོད་པས། རླུང་ཟེར་ན་ལས་ད་ང་། ད་ག་འདྲ་ལབ་དགོས་རེད། ང་གི་རང་དངོས་གནས་བཤད་རེད་བ། རྫུན་མ་བྱས་ཙང་བཤད་ཡོད་མ་རེད། ང་གི་འདི་འདྲའི་བཟོ་འཇོག་རེད། ངའི་གི་གཤིས་ཀ་དེ། རླུང་ཚ་པོ་ཡོད་ས་རེད། ག་རེ་ཟེར་རླུང་ཚ་པོ་མེད་ཟེར་ན་ཡིད་ཆེས་བྱེད་ཀྱི་མ་རེད། ག་རེ་ཟེར་ངའི་ནང་མི་ད་མང་ཆེ་ས་རླུང་ཚ་པོ་ཡོད་རེད། ངས་དངོས་འབྲེལ་བཟོས་ང་ཚོ་གི་འདི་རེད་ད། ཨ་ནི་མ་རྒྱུད་པ་འཛིན་སྐྱོང་བཟོ་ཞིག་མེད་པས་ད། འདི་ཁོང་ཚོའི་སྤུ་གུ་རེད་བ། ང་དངོས་གནས་ལྷ་ས་ནས་འཚར་ལོངས་བྱུང་སྐྱོང་ཡིན་ནའི་འདྲ། ད་ལྷ་ས་གི་འདི་དངོས་གནས་རང་མ་རེད་བ། དངོས་གནས་གཤིས་ཀ་དེ་མཚམས་རེ་རླུང་ཚ་པོ་ར་ཞིག་ད་ཡིན་ང་ད་ལྟ་དྲག་རུ་ཕྱིན་ཤག་ཉི་མ་ཡིན་ན་ཆུང་ཆུང་གི་ཙམ་པ། དེ་འདྲའི་ག་འདྲ་ལབ་དགོས་རེད། ད་ཁོ་ཁར་ཁར་ཐུག་རེད་པ། སྤུ་གུ་ཟ་ཡ་དེ་འདྲའི་ཞེ་དྲག་བསམ་སྟངས་ཤིག་མ་རེད་པ། ད་ད་ལྟ་ཡིན་ན་ནི་ཆེན་པོ་ཆགས་བྱས་ད། གཙོ་བོ་དེ་ད་སོ་སོའི་ཁེ་ཕན་ལ་སྲུང་སྐྱོབ་བྱེད་དགོས་རེད་པ། ཡང་ཕ་གིར་རླུང་ར་ཅིག་ལངས་མི་ཚེ་ད་རྒྱག་རེས་ར་ཅིག་ཤོར་ཅིག་ཆོག་གི་ཡོད་མ་རེད་རེད་པ། སོ་སོ་ཕ་གིར་ཏག་ཏག་བཟོས་རེད་པ། རེད་རེད་རེད། འོ་དེ་ང་ད་ལྟ་འཇམ་རུ་མགྱོགས་ཕྱིན་བྱས་ད་ཉི་མ་ནང་བཞིན་དེ་འདྲ་མ་རེད་ཤག་རེད་པ། ཕ་གིར་རྒྱག་རེས་ཤོར་ནས་ལས་ད་དེ་སོ་སོ་གི་ཁེ་ཕན་ལ་སྐྱོན་བརྒྱབ་ན་གཡོལ་བྱས་འགྲོ། ད་ནི་ཡིན་གཅིག་མིན་གཅིག་ཁོ་ད་དེ་དཀར་བྱས་ཁོར་བེད་ཅིག་དེ་འདྲ་བྱེད་དགོས་གལ་མེད་པ་རེད་པ། རེད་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 རེད། ད་ཡིན་ནའི་ང་འདི་ཚ་པོ་ཡོད། ང་འདི་ག་འདྲ་ལབ་དགོས་རེད། འདྲ་སི། ད་དཔེར་ན་མི་གཅིག་གིས་ཚུར་ཐད་ཀར་འདི་འདྲའི་སྐད་ཆ་སོགས་ཅིག་བཤད་པ་རེད་པ། ང་ཕར་གཡོལ་འགྲོ་ཡ་གམ་མེད་ལམ་སང་། ཕར་ལན་རྒྱག་ཅིག་མེད་པས། དེ་འདྲས་ཧ་གོ་ཡོད་པས། ད་ཨ་ཅག་རང་འདི་ཚོར་སྣང་ལེན་མེད་འདི་འདྲས། ད་རང་回避型མེད་ཟེར་གོ་རེད་པ། ཨོ་ག་རེ་ཟེར་ན་ཁོང་ཚོ་ངའི་གཞན་མི་ནང་ལོགས་ཡིན་ནའི་འདྲ། ཁོང་ཚོ་མི་འགའ་ཤས་ཀྱིས་དེ་འདྲས་བྱེད་ཀྱི་འདུག་མི་གཅིག་གིས་གལ་སྲིད་ད་ཁོ་གནས་ལུགས་རྒྱུ་མཚན་མ་ཤེས་མཁན་གཅིག་དང་ཡང་ན་དེ་འདྲས་ཁོ་འདྲས་ག་འདྲ་ལབ་མི་ལ་བརྙས་བཅོས་བྱེད་མཁན་སོགས་མི་འདུག་བས། མི་འགའ་ཤས་ཀྱིས་དེ་འདྲས་བྱེད་ཀྱི་འདུག་ཁོང་ཚོ་གིས་ཁ་ཤས་གུ་ཙམ་པ་གཅིག་ཁྱད་མཚར་ལ་ནས་སྐད་ཆ་དེ་འདྲས་ཚུར་བཤད་ཡོང་གི་འདུག་ཁོང་ཚོ་མི་འགའ་ཤས་ཀྱི་གཤིས་ཀ་དེ་ཡིན་ན་ད་གཡོལ་བྱས་འགྲོ་ཡ་གཅིག་དང་ལམ་སང་ཁས་ལེན་ཡ་སོགས་བྱེད་ཀྱི་འདུག་ད་ང་ཡིན་ན་དེ་བྱེད་ས་གམ་མེད། དངོས་གནས་ང་བྱེད་ས་གམ་མེད། དེ་འདྲས་ག་རེ་ཟེར་ན་ད་རང་ད་ཁོ་ཡིན་གཅིག་མིན་གཅིག་རྒྱག་རེས་ཤོར་གི་མ་རེད། དེ་ལས་ད་ང་མི་དེ་འདྲས་ཅིག་ཨོ་ཁྱི་ཐུག་མཁན་མི་དེ་འདྲས་ཅིག་མིན་ཟེར་ལབ་དགོས་རེད་པ། ད་ཁྱི་ཐུག་མཁན་མི་དེ་འདྲས་ཅིག་མིན་ཟེར་དེ་འདྲས་ཕར་ཅིག་ད་ཅིག་སྤྲད་དགོས་དང་དེ་ཡག་པོ་འདུག་དངོས་གནས། ཨོ་རེད་ཨོ་རེད། ཨོ་དེ་ང་འདི་དགའ་པོ་ར་བྱོས་ད། ངས་རྒྱག་རེས་མ་ཤོར་ལ་ཡང་ཁོང་ཚོ་ཡང་གྲོགས་པོ་ཁ་ཤས་ཡང་འདི་གཤིས་ཀ་ཁུར་ཁུར་འདུག་ཡོད་ད། ངས་དེ་ཕ་གིར་རེ་གི་ཆོས་བཟང་གིས་ལན་རྒྱབ་ཟེར་གི་ལབ་བྱས་ཕ་གིར་མི་ཚོ་ད་རྒྱག་རེས་རྒྱག་ག་མ་བྱས་ངས་རྒྱག་རེས་རྒྱབ་ཟེར་མེད་ད། དངོས་གནས་རེད་པ། སྐད་ཆ་ཕར་ཡོད་དུས་ཙམ་པ་བཤད་ད་རེད་པ། བློ་ཁོག་ཆེ་ཟེར་འདི་ཁེལ་ཡོད་མ་རེད། འདི་ཆེ་ད་ཡག་པོ་འདུག་བསམ་གི་ངས་ཕར། རང་ད་མི་ཁ་ཤས་ཀྱིས་དངོས་གནས་ཕར་གཤིས་ཀ་འཇམ་མདོག་ཁ་པོ་ཞིག་འདུག་ད་ངས་ཁྲབ་པོ་རེད་ས་ད། ཚེ་སྲོག་ཨན་ཇ་སློང་ད་ལ་ལ་ཡོད་ཆེ་ད་རང་ངས་ཁེལ་མ་རེད་མ་རེད། ཨ་ཡ་ད་འདི་ད་དངོས་འབྲེལ་རེད་ད། ད་དུ་ཨིན་འདྲ་ཡིན་མདོག་ཁ་པོ་འདུག་ད་ཡང་ཧ་གོ་ཡ་མ་ར། དགའ་རོགས་བརྩེ་དུང་སྐོར་ད། རྐྱང་སློང་རྐྱང་དེ་ཉན་འདྲ་མི་འགྲོ། ཧ་གོ་ཡ་མ་ར། དངོས་གནས་ངས་ཕ་ད་ལྟའི་དེང་སང་ཡིན་ན་ད་བུ་མོ་ལ་རླུང་ག་བ་བསྟན་ནུས་རེད། བུ་མོས་གཏོར་ས་རེད་ཚུར། ཨོ་ཡ་ཨིན་འདྲ་གཏོར་གི་མ་རེད། འདྲ་གཏོར་གི་མ་རེད། དངོས་གནས་ང་ནི་ཞེད་གི་དངོས་འབྲེལ་བཟོ་ཡི་ད། རེད་པ། ང་ནི་ཞེད་ནས་ར་ཞིག་ད། བུ་མོ་གཅིག་གི་དངོས་གནས་རང་གཏོར་རྩིས་བྱུང་ན་བུ་མོ་གཅིག་རང་དགའ་པོ་ཡོད་པའི་ལ་རེད། བུ་མོ་གཅིག་གིས་གཏོར་ན་ད་བུད་འགྲོ་ཡ་རེད་མ་གཞི་ཐབས་ཤེས་མི་འདུག་བ། དེང་སང་ཡིན་ན་ནི་དངོས་གནས་ང་ཚོ་གི་སློབ་གྲྭའི་ནང་དེ་འདྲ་ཡོད་རེད། དངོས་གནས་ངས་རྫུན་མི་བཤད་མེད་ད། ངས་མཐོང་བྱས་བྱས་དངོས་གནས་སྨྱོན་པའི་བཟོ་ཞིག་འདུག་ད་བུ་མོ་འདི་གཅིག་འབྱོར་ད་གཞན་པའི་སོང་བོད་རིགས་མ་རེད། རྒྱ་མི་རེད། རྒྱ་མི་བཟོ་ཅིག་རེད་ཤག་ཨ་མ་ང་རྦད་དེ་ང་ཞེད་སྣང་ཞེད་བྱུང་རེད་བཟོས་ད། ང་ད་བར་དུ་ཆེན་པོ་དེ་འདྲ་ཆགས་པའི་འདི་ལ་མི་ལ་དེ་འདྲ་ཞེད་ས་བྱེད་མྱོང་མེད་ད། ག་རེ་ལ་ཞེད་ཀྱི་ཟེར་ན་གནས་ལུགས་རྒྱུ་མཚན་བཅས་ས་མ་ཤེས་མཁན་རྦད་དེ། ད་ང་ཚོ་ག་པར་ཡོད་མེད་ཁོར་ཡུག་ལ་མ་བལྟས་པ་བྱས་ལམ་སང་སྨྱོ་སྨྱོ་འགྲོ་ཡ་ཅིག་མེད། འདི་ལ་དངོས་གནས་ཞེད་ཀྱི་ང་ང་དགའ་རོགས་ད་ལྟ་ལོ་ད་ཧུང་ཝུན་ད་བྱས་ས། མ་རེད། ང་རྟག་པར་ཧུང་ཝུན་བྱེད་ཀྱི་རེད། ང་དེ་སྐད་ཆ་མང་རུ་བཤད་པ་ར། ང་ཁ་མང་པོ་བྱས་པ་ར། ལམ་སང་དེ་ཁ་རུ་ཁོང་ཚོས་རྦད་དེ་ང་ལམ་སང་མདོག་དམར་པོ་བྱེད་ཀྱི་ཟེར། ད་ངས་ང་ནི་རྦད་དེ་མི་འདུག་བྱས། ང་གདོང་དེ་དམར་མ་ཆགས་དེ་འདྲ་ཅིག་ཐབས་ཤེས་མི་འདུག་ཨ་ཙི་རེད་ཤག་ང་ཚོ་བོད་ཀྱི་བུ་མོ་དེ་སྤྱི་ཚོགས་ནང་ལོགས་རྒྱ་མོ་མང་པོ་ཅིག་ཁ་ཤས་དེ་དགའ་རོགས་ནང་ལོགས་འདི་ཚབ་འདུག་ག་ ལུང་དང་མ་རེད། མོ་དངོས་གནས་མོ་རང་དངོས་གནས་ད་དེ་ངས་མོ་རང་ལ་འདི་འདྲ་འཕྱ་སྨོད་དང་འདི་འདྲ་བྱེད་ཀྱི་མེད། དེ་ལ་དངོས་གནས་འདི་ཏོག་ཙམ་ཞིག་འདུག་ཅེས་ཁྱེད་ཚང་ནས་ཅིག་ངས་འགྲེལ་བཤད་ཞིག་རྒྱབ་དགོས། ཁྱོད་ཚོ་ལ་དངོས་འབྲེལ་ཁྱོད་ཚོ་ལ་ཤེས་ཀྱི་རེད། ངས་རྫུན་མ་བཤད་མེད། མོ་རང་འདི་འདྲ་བྱེད་ཀྱི་ད་ང་ཚོ་སློབ་ཚན་ཚོགས་དགོས་རེད་པ། མོ་རང་ང་ལས་ལོ་རིམ་མཐོ་ཡོད་རེད། དེ་ནས་གུ་དེ་ཨ་ཅག་ཉིན་མོ་འདི་ཤོད་རོགས། མོ་རང་ང་ལས་ལོ་རིམ་མཐོ་ཡོད་རེད། མོ་རང་འདི་འདྲ་མ་རེད། ད་ང་ཚོ་ལོ་རིམ་གཅིག་པ་མ་རེད། ཡིན་ནའི་མོ་རང་ཉིན་ད་ཡིག་ཚད་ཅིག་ལོན་མི་འདུག་ཨ། འོ་དེ་མོ་རང་ཡང་བསྐྱར་སྦྱང་ཡག་དགོས་ཡ་ཅིག་མེད་པས། མོ་རང་ང་ཚོ་གི་འོག་དེ་ལོ་རིམ་འདི་དང་མཉམ་དུ་སློབ་ཚན་ཚོགས་ཁ་སླེབས་བྱས། གྲོང་ཆོག་ཅིག་རེད་པ། ཨོ་སློབ་ཚན་ཚོགས་ཁ་སླེབས། མོ་རང་ཁྱད་མཚར་ཚ་རྒྱུག་འདུག་མོ་རང་འདི་འདྲ་རེད་པས། ད་ལོ་ལྟར་འདི་འདྲ་རེད། དུག་ལོག་གཅིག་པ་གཅིག་རྐྱང་གོན་གི་རེད། འདི་དཀར་པོ་གཅིག་གི་བཏུམ་བཞག་རྒྱུ་མེད་པས། ཞྭ་མོ་སོར་གཅིག་གི་བཏུམ་བཞག་རྒྱུ་འདི་རེད། དུག་ལོག་ནི་གཅིག་པ་གཅིག་རྐྱང་རེད། ངས་དུག་ལོག་བརྗེ་པོ་བརྒྱབ་མྱོང་རྒྱུ་ངས་མཐོང་མྱོང་མེད་དངོས་གནས། དུག་ལོག་གཅིག་པ་གཅིག་རྐྱང་གོན་ཏེ། འདི་ནས་འཛིན་གྲྭ་གི་རྒྱབ་ལོགས་རྒྱབ་ལོགས་དེ་བསྡད་བསྡད་ཀྱི་རེད། རྒྱབ་ལོགས་རྒྱབ་ལོགས་དེ་འདྲ་ཟེར། བསླབ་དེབ་ནས་ལྟ་གི་མ་རེད། བསླབ་དེབ་ལས་འཁྱེར་གི་མ་རེད། ཁ་པར་ལས་ལྟ་གི་མ་རེད། ཨ་འདྲ་ཟེར་བསྡད་བསྡད་ཀྱི་རེད། ཨ་འདྲ་ཟེར་བསྡད། ངས་ཉི་མ་གཅིག་བལྟས་པ་ཡིན་རེད་བ། ག་རེ་ཟེར་མོ་རང་སྐད་གྲགས་ཡོད་རེད། ང་ཚོའི་དངོས་གནས་དེ་སྐད་གྲགས་ཞེད་སྣང་ཡོད་རེད། ངས་འདི་འདྲ་ཁ་ཁ་བྱས་ལྟ་ཁ་བྱས་མེད། མོ་རང་འདྲ་ཟེར་བསྡད་དེ་སློབ་ཚན་གཅིག་བསྡད་བསྡད་ཀྱི་འགུལ་སྐྱོད་སྐོར་མ་བརྒྱབ་བྱས། ཁ་པར་ལས་མ་ལྟ། བསླབ་དེབ་ལས་མ་ལྟ། འདི་ཟེར་བསྡད། ཉི་མ་གཅིག་འདི་འདྲ་བྱས་པ་རེད། ད་མོ་རང་ནམ་རྒྱུན་ཡིན་ན་ང་ཚོ་སློབ་གྲྭའི་འཛིན་གྲྭའི་རྒྱབ་སྐྱོར་དེ་བསྡད་ཀྱི་རེད་བ། ཚིག་གི་ར་ཅིག་མེད་འགྲོ། དུས་ཙམ་པ་གནམ་གཤིས་ཚ་པོ་ར་འཇོག་རེད། དེ་ནས་མོ་རང་ཚིག་གི་ར་འཇོག་ཙང་ཕ་གིར་བསྡད་མི་འགྲོ། ཉི་མ་གཅིག་མོ་རང་ཧོབ་བཏང་སྟེ་ཕ་གིར་སྒོའི་རྩ་དེ་སླེབས་བསྡད་ཤག་སྒོའི་རྩ་དེ་སླེབས་བསྡད། ད་སྒོའི་རྩ་དེ་ཁོ་སྒོ་ཕྱེ་ན་དེ་ཕ་གིར་འོ་ཚ་པོ་ཡོད་རེད་བ། ཁོ་ཚིག་གི་རེད་བ། ང་ཚོ་སློབ་ཚན་ཚོགས་པ་རེད། ད་སློབ་ཚན་ཚོགས་ཏེ་སློབ་ཚན་ཕྱེད་ཀ་ཚོགས་ཏེ་རྒན་ལགས་ཕ་གིར་སྐད་ཆ་བཤད་དེ་ཡོང་དེ་མོ་རང་ཧོབ་བཏང་སྟེ་ཡར་ལངས། སྒྲོག་ཙེ་ལ་རྡུང་རྒྱག་ཅིག་གཞུས། དེ་ནས་རྒྱབ་ལོགས་ལ་མར་ཚུར་ཡོང་། སྒྲོག་ཙེ་ཚུར་འཐེན། མོ་རང་སོ་སོ་རྒྱབ་དེ་གྱང་ག་དེ་ཡར་བཅག་གྱང་ག་དེ་ཡར་བཙིར། མོ་རང་གིས་སོ་སོ་ཡར་བཙིར། གྱང་བཙིར། དངོས་གནས། ངས་རྫུན་མ་སྐོར་བཤད་མེད། དངོས་གནས། ངའི་མིག་མདུན་དེ་ཁོ་བརླག་བྱུང་། ད་ཁྱེད་རྣམ་པས་བསམ་བློ་ཞིག་བཏང་དང་། མི་དངོས་གནས་ཇོ་ངས་དངོས་འབྲེལ་སུ་དང་ངས་འཕྱ་སྨོད་དང་དེ་འདྲ་བྱས་ས་བྱེད་ཀྱི་མེད། དེ་དངོས་གནས་འདི་ཁྱད་མཚར་རང་གནས་འདུག་རྒན་ལགས་ཀྱིས་སྐད་བཤད་བསྡད་ཡོད་རེད། ད་རྒན་ལགས་དང་བོད་མགོ་ཐོག་མེད་བྱུང་མེད། མོ་རང་གིས་སོ་སོ་ཡར་བཙིར། གྱང་ག་དེ་ཡར་བཙིར། དུ་མདོ་ཁྱད་མཚར་ནས་ངས་ཧ་གོ་གོ་མི་བྱུང་ནས་གར་བྱུང་ཡིན་ན། སོ་སོ་ཡར་བཙིར་གྱང་ག་དེ་ཨ་འདྲས་བྱས། དེ་ནས་ཡང་སེམས་ནང་ལོགས་ལ་ཁོང་ཁྲོ་ར་ཅིག་ཟ་གི་ཡོད་པ་འདྲ་འདུག་སྨྱུ་གུ་དེ་སའི་སྒང་དེ་བརྡབ་བདེ་བོ་བྱས་སོང་། དེ་ནས་ཡང་འཇམ་ཐིང་ཐིང་ཆགས་སོང་། ད་འདི་ངས་མོ་རང་ངོ་ཤེས་པ་རེད། ད་ངས་འདི་ནས་དངོས་གནས་མི་འདི་སྨྱོན་པའི་བཟོ་ཅིག་ཡིན་མིན་ངོ་ཤེས་པ་རེད། གཅིག་ན་ཚ་རེ་ཞིག་ཧོབ་ཏག་ལ་མེད་འགྲོ་འདྲ། ད་འདི་ནས་དོན་དག་ཞེད་སྣང་ཚ་ཡོད་རེད། དངོས་གནས་ཁོ་ཚོས་ཤེས་ཡག་རེད། ད་འདི་མི་གཞན་པས་ང་ལ་ཤེས་རྒྱུ་རེད། ད་ངས་ལྟ་ན་སྤྱིར་བཏང་དངོས་གནས་ཡིན་ས་རེད། ག་རེ་ཟེར་ན། ཁོ་ཚོ་ང་ལོ་རིམ་མཐོ་ཡོད་རེད་བ། ཁོ་ཚོ་ང་ལས་ལོ་རིམ་མཐོ་ཡོད་རེད་བ། ཁོ་ཚོ་ད་འདི་འདྲས་འགྲོ་གི་རེད། ང་ཚོ་地质སྦྱང་མཁན་རེད་བ། ས་གཤིས་འདི་འདྲས་སྦྱང་མཁན་རེད་བ། ང་ཚོ་འདི་འདྲས་实习ཟེར་ན་རེད། ད་དངོས་སྦྱོང་ཟེར་ན་རེད། འདི་རེད། ང་ཚོའི་དངོས་སྦྱོང་འདི་རི་ནང་ལོགས་ལ་ཡར་འཛུལ་ཡག་ཅིག་དང་རྡོ་ཚོགས་ལྟ་ཡག་ཅིག་དང་འདི་འདྲ་མང་པོ་ཅིག་ལྟ་དགོས་རེད་བ། ད་མི་ཚང་མ་ལོ་འདྲ་སུ་དངོས་སྦྱོང་བྱེད་གར་འགྲོ་དུས་ཙམ་པ་དེ་ཚང་མ་ལོ་བྲེལ་བྲེལ་འཚུབ་འཚུབ་བྱས་ཅིག་བྲེལ་ཡག་དང་ཅིག་རེད་ཅིག་རེད། ལྟ་ཡག་དང་ཅིག་དེ་འདྲ་བྱེད་ཀྱི་རེད་བ། མོ་རང་གཅིག་པོ་ཕ་གིར་མེ་ཏོག་བལྟས་བསྡད་རེད་ས། འདི་བྱས་སྐྱིབས་ཤང་བྱས་ཡུན་ཅུང་ད་ཕྱིན་པའི་བཟོ་མོད། སྐྱིབས་ཤང་བྱས། ལམ་ཁ་ག་དེ་འོང་། བསླབ་དེབ་ལས་མ་འཁྱེར། བྲི་ཡག་བྲི་དེབ་ལས་མ་འཁྱེར་རེད་བ། སྨྱུ་གུ་ལས་མ་འཁྱེར། སོ་སོ་ཕ་གིར་སྐྱིབས་ཤང་བྱས་འདྲ་སུ་མེ་ཏོག་ར་ཅིག་བལྟས་བསྡད་འདྲ་ཡུན་ཅུང་བལྟས་བསྡད་རེད་ས། རྒན་ལགས་ཀྱིས་རྩིག་པ་ཟ་མེད་འགྲོ། རྒན་ལགས་ཁྲིད་དེ་བལྟས་བསྡད་ཡོད་རེད་བ། རྒན་ལགས་རྩིག་པ་ཟ་བྱས་ད་རང་བྲི་གི་མེད་པས་སྐད་ཆ་དྲིས་ར། མོ་རང་གིས་འདྲ་ཟེར་ས། ཁྱོད་རང་དེ་ཟླ་བ་གཅིག་ལ་གླ་ཆ་ག་ཚོད་ཅིག་ལེན་བྱས་ཁྱོད་རང་ང་ད་དུང་སྐད་ཆ་ར་ཅིག་ཁྱོད་རང་བཤད་ནུས་ཀྱི་འདུག་ཁྱོད་རང་ཕར་ནང་ལོག་རྒྱུགས་ཟེར་གི་ས། རྒན་ལགས་ལ་རྒྱབ། ཁྱེད་རང་གླ་དེ་ཁྱེད་རང་གླ་དེ་ལས་ཁ་ཁ་སྡོད་ཟེར། ཨོ་ཁ་ཁ་སྡོད་ཟེར། ནང་ལ་ཕར་ལོག་རྒྱུགས་ཟེར། ང་ཇུས་གཏོགས་བྱེད་ཐུབ་མ་རེད་ཟེར་ལ། རྒན་ལགས་ལ་ཁོ་རང་རྦད་དེ་སྡུག་རུས་ཉན་ཚད་བཤད་ཟེར། དངོས་གནས་ད་ག་རང་ཁོ་རང་། རྒན་ལགས་ཁོ་རང་རྦད་དེ་རླུང་ལངས་བྱས་བྱེད་ཀྱི་མེད་ཟེར། དངོས་སྦྱོང་འདི་དེ་རིང་བྱེད་ཀྱི་མེད་ལབ། རྒན་ལགས་ཕར་ལོག་རྩིས་བྱེད་ཀྱི་ཟེར། ཨོ་དངོས་འབྲེལ། ཨོ་དེ་ཞེད་སྣང་ཚ་པོ་རྒྱུག་འདུག་བ། མི་དེ་འདྲས་རེད་བ། ད་ངས་རང་གི་我觉得མོ་རང་འདི་འདྲ་ཡིན་གྱི་མ་རེད། 正常人ཡིན་གྱི་མ་རེད། གཅིག་སྙིང་རྗེ། 情绪ཐོག་ད་འདྲ་འཚོ་བའི་ཐོག་ལ་ད་སེམས་ཁམས་ཐོག་ལ་འདྲ་ཞེ་དྲག་ཡིན་མ་རེད། ཨོ། སེམས་ཅོག་ཙེ་སོ་སོ་བཙིར་འདྲ། དངོས་གནས་རེད་འདུག་བ། འདི་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་བ། ཨོ། འོང་བྱས། འོ་དེ་མི་དེ་འདྲ་ཅིག་དང་རང་གི་ད་ཁོ་དང་རྒྱག་རེས་རྒྱབ་ནི་སོ་སོར་གྱོང་རེད་འདུག་བ། ཡང་མི་དེ་ལ་གཡོལ་བྱས་འགྲོ་ཡ་རེད་ཤག་བྱས། ད་དངོས་གནས་འོ་དེ་ང་ཞེད་སྣང་ཞེད་བྱུང་། ང་དེ་དུས་ནས་བྱས་མི་མཐོང་མི་དེ་མཐོང་བ་ར། ང་ཕ་གིར་སློབ་གྲྭ་ཨ་འདྲས་ངའི་སློབ་ཁང་སློབ་ཚན་དེ་ཚོགས་ཁ་ཡོང་བ་ར། མོ་རང་ག་དེ་བསྡད་འདུག་སྟེ། མོ་རང་འདི་ལས་མ་རེད་ད། ཐག་རིང་ཙམ་ཅིག་འོང་། ཐག་རིང་ཙམ་ཞིག་བསྡད་ཡ་ཅིག་མོས་ཕ་གིར་ཕར་ཚུར་ཕར་བསྡད། ཉི་མ་གཅིག་ངའི་རོགས་པ་མོ་རང་ཁྲིད་དེ་བསྡད་བསྡད་ཤག་མོ་རང་གིས་ངའི་རོགས་པ་དེ་ཧ་གོ་མ་རེད། ཕ་གིར་མོ་རང་ག་འདྲ་བྱུང་མིན་ད་ཁྱེད་ཚུར་ཚུར་ཤོག་ལབ་ཉིན་ཕ་གིར་བསྡད་བྱས་མོ་རང་སྨྱོ་ཁ་ར་ཆེ་ད་རང་ཕ་གིར་བླུགས་ཡོང་ངས་དངོས་གནས་རེད་བ། རེད། ཨ་ཁྱོད་བླུགས་ན་ད་དངོས་གནས་ཁོ་གཉིས་ནི། ཚུར་ཤོག་ལབ་ཡ་རེད་བྱས། འདི་ནས་ད་ཡིན་ནའི་སྟབས་ཡག་པོ་ཅིག་དེ་ང་གཉིས་ནི་སློབ་ཚན་གཅིག་ལས་ཐུག་མ་སོང་ད། སློབ་ཚན་གཅིག་གཅིག་པོ་ཁེལ་བསྡད་ཤག་གཞན་པའི་སློབ་ཚན་མཐོང་མི་འདུག་མ་ཤོག་ང་དངོས་གནས་སློབ་ཚན་དང་ཚོགས་ཁག་འགྲོ་ནུས་སུ་མ་རེད། ངས་རྫུན་མི་བཤད་མེད། དངོས་འབྲེལ། རྒན་གོག་ཞིག་ཉོ་དུས་ཙམ་པ་ཁོ་ཧ་ལས་པ་ཉོ་གི་ཡིན། མོ་རང་རྒན་གོག་ཉོ་དུས་ཙམ་པ་ཁོ་ཧ་ལས་པ་ཉོ་གི་ཡིན། ཨ་ནི་ཉལ་ཁང་ནང་ད་ཧོབ་ཏེ་ཧོབ་ཏེ་ཉོ་དུས་ད་ཞེད་སྣང་ཚ་པོ་འགྲོ་གི་རེད། ཨོ་ཁོ་ཚོའི་ཉལ་ཁང་གི་དོན་དུ་མོ་རང་ཉལ་ཁང་ནང་ལ་བོད་རིགས་བུ་མོ་ཅིག་ཡོད་རེད་ད། ཨ་ཡ་འདི་ལ་སྡུག་པོ་ཅིག་ཡོད་མ་རེད། སྨྱོ་བ། མོ་རང་ཉལ་ཁང་ནང་བོད་རིགས་བུ་མོ་བོད་རིགས་ཨ་ཅག་བཟོ་འདྲ་ཅིག་ཡོད་རེད། དངོས་གནས། ཨ་ཅག་དང་མོ་ལ་འདི་འདྲས། ཨོ། མོ་ལ་བརྙས་བཀོ་ག་འགྲོ་ཡ་ཅིག་ད་དེ་འདྲ་བྱས་ཙང་བྱེད་མྱོང་མེད་ས། ད་མོ་ལ་གཡོལ་བྱས་ཁོ་འགྲོ་གི་ཡོད། དེ་ལས་མོས་ད་འདི་ས་མི་ཚང་མ་ལ་འདྲ་མཉམ་གྱི་ཐོག་ནས་བརྙས་བཀོ་ཡ་ཅིག་མེད། མོས་དེ་འདྲ་བྱེད་ཀྱི་ས། ཉལ་ཁང་ནང་མི་ཤི་ཆ་ཚང་མ་ལ། རྦད་དེ་སུ་དང་དགྲ་ཡོད་ནའི་འདྲ་དགྲ་མེད་ནའི་འདྲ་ཆ་ཚང་ལོག་ལ་མཐོང་ཆུང་བྱས་ཆ་ཚང་ལོག་ལ་གཤེ་གཤེ་བཏང་། འདྲ་འཕྲིན་ཕྲན་ནང་ལོགས་སྐོར་གཤེ་གཤེ་བཏང་གི་ཟེར། དེ་ནས་ཚོགས་པའི་ནང་ལོགས་སྐོར་ཁྱོད་ཨའི་དེ་བྱས་མི་དེ་ཨའི་དེ་བྱས་ཁྱོད་ཅི་མོ་གོ་ཉི་མོ་གོ་ཟེར་ནས་གོ་གི་ཟེར་རོ། ད་དེ་སྙོམས་དངོས་གནས་ཞེད་སྣང་ཚ་པོ་རྒྱག་གི་འདུག་ཨང་དངོས་འབྲེལ་སུ། འདུག་འདུག་འདུག་ང་ང་མི་ལས་མང་པོ་ཞེད་མྱོང་མེད་དེ་འདྲ་འདི་མཐོང་རོ་དངོས་གནས། མཐོ་རིམ་གོ་དུས་བུ་མོ་འདྲ་བྱེད་པ་རེད། མོ་རང་ད་བོད་རིགས་རེད། མིང་དང་འདྲ་ལབ་མེད་ན་མིང་ལས་བརྗེད་ཤག་མོ་རང་ལས་འོ་དེ་བོད་རིགས་རེད་ཧོབ་ཏོག་ཨང་། ཧོབ་ཏོག་རེ་ཡར་ལངས། ཨ་ནི་མང་ཅིག་ལབ་སོང་། ཧོབ་ཏོག་ཡར་ལངས་ནམ་རྒྱུན་སྐད་ཆ་འདྲ་བྱེད་ཤེས་འོང་བ་ར། ཧོབ་ཏོག་ཡར་ལངས་མང་ཅིག་ལབ་སོང་། ང་ཚོ་ཤི་ས་མ་ཁོ་པ་སི་འདྲ་བྱེད་བསྡད་ཡོད་ར། ཨང་ཅི་ཟི་ནས་བུ་དེ་གར་ས་སྐད་ད་འདྲ་ལབ་སོང་། འདྲ་སི་ལ་ཨང་ཅི་ཟི་ནས་མོ་རང་ག་ད་ཕྱི་ལོགས་ལ་སློབ་གྲྭ་དེ་ནས་འགྲོ་ཉེན་ཡིན་ས། མོ་རང་གིས་ང་དེ་དུས་འདྲ་བསམ་སོང་། ད་སློབ་གྲྭ་རེད་བསམ་བྱས་སྙིང་རྗེ་བསམ་བྱས་མོ་རང་སང་ཉིན་དེ་སློབ་གྲྭ་དེ་ནས་མར་ཐོན་ཉེན་ཡིན་ལབ་ད། ངའི་གྲོགས་མོ་འདྲ་སི་ལབ་པ། ད་སྙིང་རྗེ་ངུ་གཉིས་མོ་རང་ལ་ཅིག་ཁྲི་ཚོ་རེ་ཅིག་བྱེད་ག་ཕྱིན་རྗེས་就是འདྲ་ལོ་རེ་很开心做你的同学ད་འདྲ་རེད་ཟེར་ཅིག་སྐད་ཆ་ཅིག་བཤད་ག་འགྲོ་ལབ་པ། སང་ཉིན་འགྲོ་ཉེན་རེད་ལབ་པ། ད་ངས་སྐད་རྒྱབ་ངའི་གྲོགས་མོ་དེ་ང་རང་སྡོད་མ་ཚུགས་ཚ་ཐག་ཆོད་སོང་། ངའི་གྲོགས་མོས་ལ་གཡོག་ཡོད་གཡོག་ཡོད་ཟེར། ཨ་ནི་ཉལ་ཁང་ནང་ལ་ཡར་སྒོ་ཡར་ཕྱེ་བྱས་འདི་ལ་ཁ་བྱས་པ། ད་རང་སང་ཉིན་འགྲོ་ཉེན་རེད་པ། ཨ་ནི་ཡག་པོ་བྱ་རྒྱུ་ཞེས་ཨ་ནི་འདྲ་གལ་བ་མ་རེད། ད་སློབ་གྲྭ་གཞན་པའི་ཕྱིན་ནས་ལས་གལ་བ་མ་རེད། འདྲ་རང་སོ་སོ་ག་བ་སྐྱིད་པོ་ནས་བསྡད་སྡོད་ད་དག་རེད་ལབ་པ། མོ་རང་གིས་ཀོ་ཙི་ཟེར། རྐང་པ་གཅིག་ག་གཅིག་བཞག་ང་དང་མོ་རང་འདི་ཁུར་མེད་ད་ནམ་རྒྱུན་སྐད་ཆ་དང་འདྲ་ཁུར་བཅས་མེད་ད། མོ་རང་གིས་མི་ཆ་ཚང་ལ་སྡུག་གི་དགའ་པོ་ཞེ་དྲག་མི་འདུག་ཨ། ངས་འོ་འདུག་སེ་ལབ་ད། ཨ་ནི་ཀོ་ཙི་ཟེར་རྐུབ་བཀྱག་རྐང་པ་གཅིག་ག་གཅིག་འདི་བྱས། ག་རེ་ཟེར་དགོས་རེད། མོ་རང་གིས་འདྲ་ཟེར། ང་མགྱོགས་མགྱོགས་ད་གལ་བ་མ་རེད་གལ་བ་མ་རེད། ང་འགྲོ་ཉེན་ཡིན་ད་ལབ། གལ་བ་རེད་ཟེར་གྱི་བྱུང་ང་དེ་དུས། ག་དུས་རེད། མཐོ་འབྲིང་རེད། མཐོ་འབྲིང་རེད། ག་དུས་རེད། 高一གོ་དུས། མཐོ་འབྲིང་དང་པོ་གོ་དུས་མོ་རང་དེ་དུས་ང་ཚོའི་སློབ་གྲྭའི་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཆ་ཚང་ལ་དགའ་པོ་མི་འདུག་དེ་དུས་གང་ལྟར་མོ་རང་སྐྱིད་པོ་ཞེ་དྲག་བྱུང་མེད། ཁ་ཤས་དངོས་གནས་ད་ཁ་ཤས་དངོས་གནས་སེམས་ཁམས་ཀྱི་ན་ཚ་བཟོ་འདྲ་འདྲ་ཡོད་རྒྱུ་རེད་རོ། ཡོད་འདྲ་ཡོད་འདྲ། དེ་དངོས་གནས་བཤད་ཤེས་ས་མ་རེད། ཁ་ཤས་དངོས་གནས་འདི་འདྲ་ཡོད་ས་རེད། ཞེད་སྣང་ཚ་པོ་འདུག་དངོས་འབྲེལ་སུ་ང་ད་དཔེ་ཐེངས་མ་དང་པོ་ཡིན་འདི་འདྲ་མཐོང་ཡ། ད་མི་འདི་འདྲ་དཔེ་ག་པར་ཡིན་ནའི་སྨྱོ་ཐུབ་ཡ་འདི་འདྲ་ད། ཅོག་ཙེ་འདུག་ཚུལ་བུ་ད་ག་ད་དེ་འདྲ་སོར་ཅིག་རེད། མོ་རང་གི་སྔོན་མ་གི་སྒྲུང་འདི་ག་ངས་ཧ་གོ་ཡོད་རེད་དེ། ད་དངོས་གནས་འདི་འདྲ་ཅིག་ད་དོགས་པ་སྐྱེ་གི་རེད་བ། སེམས་ནང་ལོགས་དངོས་གནས་འདི་འདྲ་ཅིག་ཡིན་མིན་དོགས་པ་སྐྱེ་གི་རེད། ད་མི་མདུན་ནས་ལྷག་དུས་ཙམ་པ་ད་དངོས་གནས་མི་འདི་ལ་དངོས་གནས་འདི་བྱེད་ཡ་མི་འདུག་བསམ་ཞིང་དངོས་གནས་བསྙད་དགོས་ཡ་མི་འདུག་བསམ། ད་ལྟ་སྨྱོ་གི་རེད། ད་གཡོལ་བྱས་འགྲོ་ཡ་རེད་ཅེ། རེད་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 རེད། ཞེད་སྣང་ཚ་པོ་རྒྱུ་ད་ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་དངོས་གནས། ཁྱོད་ཚོའི་སློབ་གྲྭ་ང་ཚོའི་སློབ་གྲྭ་ང་དངོས་གནས་འུ་ར་ཅིག་ཐུག་ནས་ཕྱིན། ང་ཚོའི་སློབ་གྲྭ་ད་ལྟ་སློབ་གྲྭའི་མིང་མིང་མིན་ན་ང་ཚོའི་སློབ་གྲྭ་འདི་ད་བྱས་ཡོད་རེད། ད་མདོ་ཉིན་ད་ང་ཚོའི་སློབ་གྲྭ་ཡག་པོ་རེད་ཞོར་བ། རེད་རེད་རེད། ལྷག་པར་དུ་རྒྱ་མི་ཡིན་ན་འདི་རེད་བ། ཨོ་ཁེ་ཨོ་ཁེ། རྒྱ་མི་རེད་བ། རྒྱ་མི་དང་ད་ལྷག་པར་དུ་འདི་རེད་བ། ཀྲུང་གོའི་ནང་ལོགས་ལ་ག་འདྲ་རེད་ད་སློབ་སྦྱོང་ནས་ཡག་ཤོས་དང་ཡག་པའི་གྲས་དེ་ག་ང་ཚོའི་སློབ་གྲྭའི་ནང་ཡོད་མ་རེད་པས། ཨ་ནི་ཁོང་ཚོ་ལས་ཀ་དང་འདྲ་མ་རག་དུས་སེམས་ཀྱི་ལྗིད་ཁོག་དང་འདྲ་ཞེ་དྲག་ཡོད་པ་འདུག་ཨ་ཉིན་གཅིག་སྤུ་གུ་གཅིག་རྒྱ་མི་ཞིག་འདུག་ཁོ་འདི་རེད་ཤག་དམག་མི་བྱེད་ག་འགྲོ་མྱོང་འདུག་ཨ་ནི་ཉིན་མོ་གཅིག་དེ་ག་རེ་ཟེར་ཉལ་ཁང་ཞོགས་ཀྱི་སྤུ་གུ་གཅིག་གིས་ཉལ་ཁང་ད་མོ་རང་བསྡད་ཡོད་ན་དེའི་ཞོགས་ཀྱི་ཉལ་ཁང་དེ་དྲི་མ་ཞེ་ན་ཁ་གི་ཟིག་ཟེར་ར། ཉལ་ཁང་སྒོ་ཡར་ཕྱེས་པ་དང་ཉལ་ཁྲི་འོག་དེ་མོ་རང་ཤི་ཚར་རྗེས་གཤིན་རྗེ་གཅིག་ཙམ་ཕྱིན་པ་རེད་ཟེར། མ་རེད་ག་འདྲ་བྱས། མ་རེད་ཉལ་ཁང་ནང་མི་གཞན་པ་ཡོད་མ་རེད། ཉལ་ཁང་ནང་མོ་རང་མི་གཅིག་ཙམ། ག་འདྲ་བྱས་དེ་བྱས་རེད། མོ་རང་སོ་སོ་དེ། འདི་ས་བྱས་པ་རེད་ཟེར། ལས་ཀ་ས་ཞིག་མ་རག་བྱས་སེམས་སྐྱིད་མེད་བྱས། སོ་སོ་སོ་རང་ཤི་ར་ཡིན་ན་ཅིག་རྒྱབ་ན་འདྲ་བྱས་ད་ག་ད་ཉལ་ཁྲི་འོག་དེ་འདུག་ཟེར། ཨ་ནི་དེ་དུས་གཤིན་རྗེ་གཅིག་རྗེས་ལ་ཨ་ནི་དཔེ་དྲི་མས་ཨར་ཏིང་མེད་པ་འདུག་འདུག་ཟེར། ད་ག་རེ་ཉལ་ཁང་འདི་ན་དྲི་མ་སྐྱོ་ཁུ་གི་ལ་འདུག་ཟེར་ཡ་ཚུལ་དང་མོ་རང་ཤི་བྱས་ཟེར། དེ་དུས་མོ་རང་གི་པ་ཕ་དང་ཨ་མ་དང་ང་ཚོའི་སློབ་གྲྭའི་སྒོ་འགྲམ་སྐོར་དཀྱིལ་འཁོར་རྒྱབ་བྱས་ངུ་གི། འདི་ལ་ནས། ག་རེ་ཟེར་ན་སྤུ་གུ་ད་ལྟ་བར་དུ་གསོས། ཨ་ནི་ད་དུང་སློབ་གྲྭ་ལ་ཡག་པོ་རེད་ཟེར་བ། 上海财经大学 རེད་རེད་རེད། ཟེར་ཨ་ནི་འོ་འདྲ་ཟེར། ཨ་ནི་པའི་རྒྱལ་སྒོ་སྒོ་འགྲམ་སྐོར་དངོས་གནས་རྒྱབ་བྱས་ངུ་གི། རེད། ད་ཆ་རང་གི་སློབ་གྲྭའི་མིང་ལབ་ས། ལབ་ས་ཙང་ང་ལས་ཧ་གོ་སོང་། 我也意识到了。 ད་གལ་ཡོད་ཀྱི་མ་རེད། ང་ཚོས་དེ་བོད་སྐད་རྒྱབ་རོགས་གལ་ཡོད་ཀྱི་མ་རེད། རེད་རེད་རེད། ང་ཚོའི་སློབ་གྲྭའི་ནང་ལོགས་ད་འདི་འདྲ་ལས་ད་གནས་ཚུལ་ལྷག་མྱོང་ཡོད་ཀྱི་རེད། དེ་ལ་ངས་ཞེ་དྲག་ཤེས་མྱོང་མེད། དེ་ལ་ང་ཚོའི་སློབ་གྲྭའི་ནང་འདི་ཞེད་སྣང་རེད། མི་གཞན་པའི་ཞེད་སྣང་ མི་ཁྱད་མཚར་བ་ནས་དེ་འདྲ་རྒྱུ་ཡོད་རེད། ད་ང་ཚོ་རྒྱ་སྐད་ནས་བཤད་ན་神人གསུང་གི་འདུག་ད་དེང་སང་མི་དེ་ཞེ་པོ་ཅིག་ཡོད་རེད། དངོས་གནས་ང་ཚོའི་སློབ་གྲྭའི་ནང་ལོགས་རྦད་དེ་ད་འདི་ལས་མང་ཞིག་ཡོད་མ་རེད། རྦད་དེ་ཁེངས་བསྡད་ཡོད་རེད། རྦད་དེ་ཁེངས་བྱས་ང་ཚོའི་ད་སློབ་གྲྭ་མེད་པའི་学院ཟེར་ནས་ལས་སྐད་གྲགས་སྐོར་རྒྱུ་བཞག་པ་རེད། དངོས་གནས་འདི་ནམ་རྒྱུན་དེ་ཁ་ལག་རྐུ་མ་རྒྱག་ནས་མིན་པས། ཁ་ལག་རྐུ་མ་རྒྱག་ནས་དངོས་གནས་ང་དེ་ལས་ང་གནས་ཚུལ་འདི་ང་ལ་ཉམས་མྱོང་ཟབ་པོ་ཞེད་སྣང་སྤྲད་པ་ག་རེ་ཟེར་ན། ད་ནམ་རྒྱུན་ང་ཚོ་ཁྱེད་རྣམ་པ་ཐད་གཏོང་ཁང་ནང་ཡིན་ནའི་འདྲ་མི་ཚང་མ་ལོག་ཡོད་རྒྱུ་རེད་རེད་བ། ཚང་མ་ལོག་འཚོ་བའི་ནང་ལ་ཁ་ལག་རྐུ་མི་གཞན་པའི་ཁ་ལག་རྐུ་མ་རྒྱབ་རྒྱུ་དེ་འདྲ་འཕྲད་མྱོང་ཡོད་རྒྱུ་རེད་རེད་བ། ཨ་ཅག་ཆུང་ཚང་མ་ལོག་འཕྲད་མྱོང་བ་རེད། ང་ལས་མི་ཚོ་ཁ་ལག་རྐུ་མ་རྒྱབ་མྱོང་ཡོད། དངོས་གནས་外卖ཡིན་ནའི་འདྲ་རེད་བ། ཁ་ལག་རྐུ་མ་རྒྱབ། ད་ང་ཚོས་ནམ་རྒྱུན་སེམས་ནང་ལོགས་དེ་ཁ་ལག་རྐུ་མ་བརྒྱབ་ནས་དེ་དངོས་གནས་མི་ཁོ་རྦད་དེ་སྡུག་ཅག་རྒྱོ་ཅིག་དང་མི་དེ་ཕར་ཆ་རྐྱེན་ལས་མགྱོགས་པ་ར་བྱས་དེ་འདྲ་ཅིག་རེད་བསམ་གི་རེད་བ། ཞོ་ཤ་ཐུག་པ་མེད་ས་འོང་དེ་འདྲ་བཟོ་ཅིག་ད་ང་ཚོས་མི་དེ་གས་ད་ཁམས་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་རང་ངོས་ཀྱི་ཉན་ད། ངོ་ཤེས་ཤིག་ད། ཧའེ། ཁམས་བཟང་ཁམས་བཟང་། ཁམས་བཟང་། དེ་ལས་ཨ་ཅག་ཡིན་རྒྱུ་རེད་བ། ཁྱོད་ཚོ་ཨ་ཅག་རང་ནས་ཞིབ་འཇུག་སློབ་མ་རེད་བ། ལིང་ཝུ་རེད་བ། ལིང་སི། རང་ཙེ་རེད། ཡོད་ཡོད། ང་དངོས་གནས་བྱས་ན་ལིང་སང་རེད། ང་ལས་ལོ་གཅིག་མཐོ། མ་རེད་མ་རེད། ང་ལས་ལོ་གཅིག་དམའ་འདུག་ཝེ། ང་འདི་བྱས་པ་རེད་ཨ་ཡ། ད་ངའི་ལོ་ཚོད་འདི་ལས་ང་ལོ། ང་འདི་ང་མོ་རང་ལས་ལོ་ཆེ་འདུག་མོ་རང་འདི་ལིང་སང་ཡིན་ན་མོ་རང་གཞི་ནས་འདི་རུ་མོ། ལོ་རིམ་གཉིས་པ་རེད་རེད་བ། སློབ་ཆེན་ལོ་རིམ་གཉིས་པ་རེད་རེད་བ། མོ་རང་སྟག་ཚང་རེད། ལོ་གསུམ་པ། ལོ་གསུམ་པ། ང་དང་གཅིག་པ། ཡང་ངའི་ཨ་ཅག་ཁྱོད་ནི་ཉིན་ཅག་ལོ་ཞིབ་འཇུག་སློབ་མ་ར་ཅིག་རེད་བསམ་གྱི་ངས། མ་རེད་མ་རེད། མོ་རང་ཤང་བ་ལ་ཡོད་རེད། རེད། ཨོ་ཡོད་ཡོད། ད་ནི་ངས་འདི་མར་བཤད་དགོས། ངས་འདི་མར་བཤད་དགོས་རེད་བ། ད་འདི་ང་དངོས་གནས་མར་བཤད་དགོས་ཅིག་ཆགས། ག་རེ་ཟེར་ན། ནམ་རྒྱུན་ང་ཚོས་ཁ་ལག་རྐུ་མ་བརྒྱབ་ནས་འདི་གས་ཨ་ཡ་ཁོ་ཆ་རྐྱེན་སྐྱོ་པོ་ཞེ་ན་བྱས་ཁོ་རྦད་དེ། ཡང་མིན་ན་ཁོ་མི་མ་གཞི་ནས་སྡུག་ཅག་ཚ་བོ་རྒྱུག་བྱས་ད་འདི་འདྲ་ཅིག་ཁ་ལག་རྐུ་མ་ལྟོ་ཞིག་ཐེ་འགྲོ་བཟོ་བྱས་ད་ཁོས་ཁ་ལག་རྐུ་མ་རྒྱག་པར་སེམས་ཁོར་བ། ཡིན་ནའི་ལས་ང་ཚོའི་སློབ་གྲྭའི་ནང་ལོགས་དེ་བུ་མོ་ཅིག་ཡོད་རེད་ད། རྦད་དེ། རྣམ་པ་ལས་ཡག་པོ་ཡོད་རེད། ངས་རྫུན་མ་བཤད་མེད་རེད་བ། རྣམ་པ་ལས་ཡག་པོ་ཡོད་རེད། ཆ་རྐྱེན་ལས་ཡག་པོ་ཞེ་དྲག་ཡོད་རེད། ནམ་རྒྱུན་ལས་དོ་རོགས་ལས་སྙིང་རྗེ་མོ་ཞིག་གོན་གི་རེད། དེ་ལས་འདི་རྐུ་མ་རྒྱག་གི་བྱས། འདི་ཁ་ལག་རྐུ་མ་རྒྱག་གི་དངོས་གནས། ང་ཧང་ཧོར་སང་ངུ། དངོས་གནས་བུ་མོ་རྣམ་པ་ལས་ཡག་པོ་ཡོད་རེད། དངོས་འབྲེལ་ནམ་རྒྱུན་མཐོང་བ་རེད། ཨའི་བུ་མོ་དེ་སློབ་སྦྱོང་ལས་ཧུར་བརྩོན་ཚ་པོ། ངས་བཤད་པ་དང་མ་ང་ཚོའི་སློབ་གྲྭ་ཚང་མས་ཧ་གོ་རེད། རྦད་དེ་སྐད་གྲགས་བཞག་ཚར་བ་རེད། དངོས་གནས་ངས་བཤད། ཨོ་སྐད་གྲགས་ཕྱིན་རྗེས་ངས་གཞི་ནས་ཧ་གོ་འགྱུར་བ། མོ་རང་མེད་པས་འདི་འདྲ་བཟོ་འགྱུར་རེད། ད་ངས་དོ་རོགས་ལས་སྙིང་རྗེ་མོ་རྒྱུག་གོན་གི་རེད། དངོས་གནས་བཟོས་ད་མི་ལས་ཕར་རྣམ་པ་ལས་ཡག་པོ་ཡོད། དེ་ནས་ནམ་རྒྱུན་སློབ་སྦྱོང་ལས་ཧུར་བརྩོན་ཚ་པོ་རྒྱུག་བ་རེད། སློབ་ཚན་ཚོགས་ར་ཨང་དང་པོ་སླེབས་མཁན་བཟོ་འདི་འདྲ་མེད་པས། ད་བུ་མོ་འདི་ལ་ད་སྡུག་ཅག་གས་དྲན་གི་མ་རེད་པ། ང་ཚོས་ཡག་པོ་ར་ཞིག་འདུག་བསམ་གི་རེད་བ། རེད་རེད་རེད། ད་ཉི་མ་གཅིག་འདི་འདྲ་ཆགས་པ་རེད། སྐད་གྲགས་འགྲོ་ཡ་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོའི་ཉལ་ཁང་བར་དུ་དེ་ཁོང་ཚོ་རྒྱག་རེས་ཤོར་དགོས་པ་རེད་དང་། འགལ་ཟླ་བཟོ་འདྲ་ཡོད་པ་བྱས། ད་ཁོང་ཚོའི་ཉལ་ཁང་བར་དུ་དེ་ཉེན་རྟོག་པ་དངོས་གནས་ཅིག་འདུག་དངོས་འབྲེལ་བུ་མོ་ཅིག་འདུག་ཨ་མ་སྤྱང་པོ་ཞེ་པོ་འདུག་ཅེས་གྲུང་པོ་རྒྱུག་འདུག་རྦད་དེ། མོ་རང་ཁོང་ཚོའི་ཕ་གིའི་ཉལ་ཁང་དེ་ཐོག་ཁང་དེ་ད་རྟག་པར་དེ་བརླག་གི་ཡོད་པ་འདྲ་དང་། ཁ་ལག་དེ་བརླག་གི་ཡོད་པ་འདྲ་དང་། མོ་རང་ལས་ཉི་མ་གཅིག་བརླག་པ་འདྲ་དང་། མོ་རང་གིས་དེ་འདྲ་ཞིབ་འཇུག་རྒྱུག་བྱེད་ཀྱི་ཡོད་པ་འདྲ། ཨ་ནི་ད་སུ་ཡོད་སྙིང་དེ་དེ་འདྲ་བྱེད་ག་འགྲོ་དང་། མོ་རང་གིས་ལྟད་མོ་ལྟོས་ཨ་ཟེར་ལ་མོ་རང་གིས་རྟག་པར་ཕ་གིར་སྲུང་བསྡད་ཀྱི་ཡོད་པ་འདྲ་དང་། དེ་འདྲ་བྱས་ཏེ་ལྟ་གི་ཡོད་པ་འདྲ་དང་། སུས་དེ་འདྲ་བྱེད་ཀྱི་འདུག་ཉི་མ་གཅིག་ཏག་ཏག་དེ་ཐོག་ཁང་འདི་ནང་ལོགས་དེ་བུ་མོ་གཞན་པ་གཅིག་གིས་ཁ་ལག་བརླག་འདུག་ཨ། བུ་མོ་དེ་ཉེན་རྟོག་པ་འཚོལ་ག་ཕྱིན་པ་འདྲ་འདུག་ཨ། ཉེན་རྟོག་པ་འཚོལ་ག་ཕྱིན་རྗེས་དེ་རྐུབ་སྟོན་འདྲ་བྱེད་དུས་ཙམ་པ་དེ་ཁོང་ཚོའི་ཉལ་ཁང་ནང་ལོགས་དེ་ད་ང་ཚོའི་ཁ་ལག་བླུག་ས་གི་དེ་ཕྱི་ལོགས་ཀྱི་དེ་མེད་པའི་ཕྱི་ཐུམ་བཟོ་འདྲ་མེད་པའི་པའོ་གོ་བཟོ་འདྲ་ཅིག་ད། དེ་དང་གཅིག་པ་གཅིག་རྐྱང་གཅིག་འདུག་ཟེར་ལབ། མི་གཅིག་གིས་དེ་འདྲ་ཟེར་བཙོང་འདུག་ཨ། མོ་རང་དེ་འདྲ་འདུག་ཟེར། བུ་མོ་དེ་འཚོལ་ག་ཕྱིན་རྗེས་བུ་མོ་དེ་ད་འདྲ་ཟེར་ཅིག་དེ་འདྲ་བུ་མོ་དེ་དེ་འདྲ་ཟེར་གི་ཟེར་དུས་ཙམ་པ་སོ་སོ་འགྲེལ་བཤད་བརྒྱབ་རྗེས་ད་ངས་ཅ་ལག་དེ་ཏག་ཏག་ནོར་བཞག་ཟེར། ད་ཏག་ཏག་ནོར་བཞག་ངས་དེ་ཡར་འཁྱེར་ཡོང་བཞག་དེ་འདྲ་ལབ་འདུག་ཨ། མོ་རང་དང་རྒྱག་རེས་ཡོད་མགྱོགས་ཀྱི་བུ་མོ་དེ་ད་འདྲ་སུ་འདྲ་གནས་ཚུལ་དེ་ཧ་གོ་བ་འདྲ་འདུག་ཨ། མོ་རང་གིས་རྟག་པར་མོ་རང་སྲུང་བསྡད་ཡོད་པ་འདྲ། ད་དེ་འདྲ་སུ་མོས་ག་རེ་བྱེད་ཀྱི་འདུག་མོས་ག་པར་འགྲོ་གི་འདུག་ཅ་ལག་ག་རེ་འདུག་དེ་འདྲ་ཨོ། མོས་འདྲ་ཆ་ཚང་ལོ་ཉར་ཉར་ཉར་དགོས་པ་འདྲ་འདུག་མོ་རང་གིས་མོས་འདི་འདྲ་འདི་འདྲ་ཕྱིན་སོང་། འདི་འདྲ་འདི་འདྲ་འཁྱེར་སོང་། ཆ་ཚང་ཉར། ཉི་མ་གཅིག་ཁོང་ཚོ་རྒྱག་རེས་ཞེ་ན་ཤོར་འདུག་ཨ། མོས་དངོས་གནས་ང་ཚོ་གི་སློབ་གྲྭའི་ནང་ལོགས་ཀྱི་དྲ་ཐོག་ནས་སྒུག་སོང་བྱས། ང་ཚོ་སློབ་གྲྭའི་ནང་ལོགས་དེ་མི་ཚང་སྤུ་གུ་སློབ་མ་ཚང་མ་ལོག་དེ་འདྲས་སྒུག་ཡ་ཡོད་མགྱོགས་ཅིག་མེད་པས། དྲ་ཐོག་དྲ་བ་སོགས་ཀྱི་འདིའི་སྒང་དེ། ཤའོ་ཡོན་ལུན་ཐན་སོགས་ཡོད་རེད་བ། ད་མི་ནམ་རྒྱུན་ཕན་ཚུན་གྲོས་བསྡུར་བྱེད་ས་དེ་འདིའི་སྒང་དེ་སྒུག་རེད། འདིའི་སྒང་དེ་སྒུག་བྱས་སྐད་གྲགས་བཞག་ད། ཨ་ཡ་ང་དངོས་གནས་འུ་ར་ཞིག་ཐུག་གི་ད་མི་འདི་ག་ལ་ད། ད་དངོས་གནས་སྐད་གྲགས་བཞག་པ་རེད་བ། ད་རང་རྫུན་མགོ་ཁོར་སྡོད་ཚར་བ་རེད་བ། ད་མི་ཚོས་ཁོར་དཔང་རྟགས་ཁོར་སྟོན་ཡོང་གི་འདུག་བ། ད་རང་དངོས་གནས་བྱས་ན་ཁས་ལེན་ད་གལ་ཡོད་མ་རེད་བ། རང་གིས་ད་རེད་བ། ད་ཡིན་གཅིག་མིན་གཅིག་ཅིག་ད་ག་ན་སྡུག་ཅག་ནི་ཆགས་ཚར་རེད། མོ་རང་ཡིན་གཅིག་མིན་གཅིག་ཅིག་འཁྲབ་དགོས་རེད་བྱས། ད་ག་རེ་འཁྲབ་དགོས་རེད་ཟེར་ན། མོ་རང་གིས་ཕི་འདུག་བྱས་བྱས། ད་སོ་སོ་གི་ཝའི་མའི་གི་ཅི་ལུ་སོར་ཡོད་རེད་བ། ཁ་ལག་དེ་མངགས་པ་ཡིན་ཟེར། ད་དེ་མོ་རང་གིས་ད་དུས་ཚོད་དེ་ཏག་ཏག་དེ་ཡིན་མ་རེད་བ། མོ་རང་གིས་དུས་ཚོད་དེ་ཕི་འདུག་བྱས། ཕི་འདུག་བྱས་ནས་ལས་རེད། རང་གིས་ཡག་པོ་ཅིག་བྱེད་ད་རེད་བ། ཡག་པོ་ཅིག་བསྒྱུར་ད། ཡག་པོ་ལས་མ་བསྒྱུར་གི་བྱས། མི་ཚོས་ཡོད་ན་ཚེ་ཆེན་པོ་བྱས། མི་ཚོས་ཆེར་བཏང་བ་རེད་བ། མི་ཚོས་ཆེར་བཏང་དུས་ཙམ་པ་ཐུང་གི་བྱས་ལམ་སང་དངོས་གསུམ་པོ་གོ་འདུག་དུས་རང་གིས་ཕི་འདུག་བྱས་འགྱོ། ཡང་མོ་རང་སྐད་གྲགས་ཅིག་བཞག་པ་ད་སྐད་གྲགས་ཐེངས་མ་གཉིས་བཞག་པ་འདུག་སྐད་གྲགས་སྒང་ལ་སྐད་གྲགས། ཐེངས་མ། ཐེངས་མ་གཅིག་གཅིག་པོ་མ་ཐེངས་མ་གཉིས་བཞག་རེད། ད་དེ་ནས་ད་དུང་ང་ཚོ་སྡུག་བསྔལ་ཚ་ཤོས་རེད། ག་རེ་ཟེར་ན་ང་ཚོའི་ད་ང་ཚོའི་ཞོལ་ནང་ལོགས་དེ་དངོས་གནས་བུ་མོ་དེ་སུ་ཡིན་མིན་ང་ཚོ་ཚང་མས་ཧ་གོ་བ་རེད་ད། ད་ཡིན་ནའི་ཧ་མ་གོ་བའི་དོན་དུ་སོ་སོ་ཕ་གིར་འཁྲབ་བྱས་འགྲོ་དགོས་ལ་ནམ་རྒྱུན་འཚོ་བའི་ནང་ཐུག་ནའི་འདྲ་ངོ་མ་ཤེས་པའི་ཚོ་ཧ་མ་གོ་བའི་ཚོ། ཚང་མས་ཧ་གོ་བ་རེད། ད་ཕྱི་ལོགས་མི་གིས་ཧ་གོ་ཡོད་མ་རེད་མ་བྱུང་ང་ཚོ་ཚང་མས་ཧ་གོ་རེད། ག་རེ་ན་ནི་འདྲ་ཁ་ཚ་དུས་ཁྱིམ་ཚང་དང་སུ་ཁྱེད་འདྲ་སྐྱོ་པོ་འདྲ་ཨ་ཡོད་མི་ལྟོགས་གོ་རྐུ་མ་རྐུ་ཡང་འདྲ། ཆ་རྐྱེན་ལས་ཡག་པོ་རྒྱུ་ཡོད་རེད། མོ་རང་དེ་འདྲ་རེད། འདི་ཟེར་ནམ་རྒྱུན་ང་དང་མོ་རང་འཕྲིན་ཕྲན་ཡོད་རེད་པ། མོ་རང་གི་འཕྲིན་ཕྲན་ནང་ལོགས་ལ་དེ་འདྲའི་གྲོགས་ཚོམས་དེ་འདྲ་བསྐུར་ཡོང་དུས་ཙམ་པ་དེ། མོ་རང་དངོས་གནས་ཕ་མས་མོ་རང་ལ་ཡག་པོ་རྒྱུ་བྱེད་ཀྱི། རྦད་དེ་ཁ་ལག་ཉོ་ཡ་ཡིན་ནའི་འདྲ་དུག་ལོག་ཉོ་ཡ་ཡིན་ནའི་འདྲ་རྦད་དེ། བུ་མོ་དེ་བོད་རིགས་མ་རེད། རྒྱ་མི་རེད། ད་བོད་རིགས་མ་རེད། བོད་རིགས་མ་རེད། ཆ་རྐྱེན་ཡག་པོ་རྒྱུ་འདུག་བསམ་གྱི་རྦད་དེ། ད་དེ་དངོས་གནས་དེ་འདྲ་བྱེད་ཀྱི་འདུག་ཨང་། ང་ཧང་སངས་སོང་ཅིག་དངོས་གནས། མི་དེ་ཕྱི་ལོགས་ཀྱི་རྣམ་པ་ལ་གཅིག་པོ་ལྟ་ཡ་མི་འདུག་དངོས་འབྲེལ་ཟེར་མི་དེ་ནང་ལོགས་ཀྱི་དེ་ཁོག་པ་དེ་དངོས་གནས་འདྲ་གི་མི་འདུག་དངོས་གནས་རེད་ཤག་ཨ་ནི་རྐུ་མ་མང་པོ་རྒྱག་གི་རེད་དེ་ལྟོ་དེ་གས། རྐུ་མ་མང་པོ་རྒྱག་རྒྱབ་ཤག་ཨ་ཅག་གིས་དངོས་འབྲེལ་ཟེར། ཨ་ཅག་གིས་རྐུ་མ་མང་པོ་རྒྱག་རྒྱབ་ཤག་ད་ཐེངས་མ་གཅིག་གཉིས་ཙམ་མ་རེད་ཤག་ཐེངས་མ་གཅིག་གཉིས་ཙམ་ཡིན་ནའི་ལས་ད་སྐད་གྲགས་ཆེ་གི་མ་རེད་པ། ཚད་ཁར་འགྲོ་ནའི་ལས་འོང་ཟིན་འདུག་མ་རེད་པ། ཐེངས་མ་མང་པོ་ཞིག་ན་ཁུ་ཐག་ཆོད་ཙང་རེད་ཤག་དེ་མི་ཚོ་ངར་བྱས་དེ་སྒུག་འདུག་སོ་སོ། འོ་དེ། སོ་སོའི་རྗེས་དེ་ངས་བལྟས་པ་རེད་པ། འོ་དེ་འདྲས་བཟོ་དེ་རེད་ཀྱང་དངོས་འབྲེལ་བཟོ་ཨ་ཅག་རྗེས་དེ་ངས་བསམ་བཏང་བ་རེད། ཨ་ཅག་དེ་ཆུ་ལོ་ར་ཅ་ལག་རྐུ་མ་རྒྱུ་བསམ་པ་སོ་སོ་སྐྱིད་པོ་ར་རྒྱུ་དགོས་པ་རེད་དང་ད། ཨོ་ཡིན་གྱི་རེད། སེམས་པ་སྐྱིད་པོ་ར་རྒྱུ་དགོས་ན་འདི་འདྲ་བྱས། ཨོ་རྟག་པར་ཕ་གིའི་འདི་སི་ལམ་ཁ་དེ་ཡོང་དུས་ཙམ་པ་དེ་འདི་སི་ལམ་སང་འཁྱེར་ཡ་ཅིག་མེད། ཅ་ལག་ཤོར། ཞོར་ལ་འཁྱེར་ཡ་ཅིག་ཨོ་ཞོར་ལ་འཁྱེར་ཡ་ཅིག་བྱས་འདི་འདྲ་བྱེད་ཀྱི་འདུག་ད་དུང་ཁ་མང་ཁོ་སི་ལ་བྱས་མེད་པའི་ཉིན་ལྟར་རེ་ཟ་ཡ་འདྲ་མ་འགྲོ། ཨོ་འདི་འདྲ་བྱས་བྱས་ཐུག་པ་ཡིན་ན་སང་ཉིན་འདྲེ་ཟེར། རེད་ཨ་ཅེ་རེད་དེ། རེད་པ་འདི་ད་རང་དངོས་གནས་ལྟོགས་ཤི་ཐལ་འགྲོ་བྱེད་ཀྱི་ཡོད་ན་རང་ཅ་ལག་ཅིག་ཁ་ལག་སོགས་ཅིག་རྐུ་མ་བརྒྱབ་པ་ནི་ད་ང་ཚོས་རང་ལ་བཤད་ཟིན་ན་ད་བཤད་ཤེས་ཀྱི་མ་རེད་པ་དངོས་གནས། ད་རང་ག་རེ་ཚང་མ་ལོ་ཡོད་རེད་དེ་རེད། དོན་དུ་རྐུ་མ་རྒྱག་ག་ཕྱིན་དེ་ཧ་གོ་མི་འདུག་དངོས་གནས་བསམ་བློ་ག་རེ་གཏོང་གི་ཡོད་མེད་རེད་པ། ཁྱེད་ཚོ་སློབ་གྲྭ་ཧྲེ་རེ་འོང་སོང་ནས། ཞེད་སྣང་ཡོད་རེད་ཅེས་དངོས་འབྲེལ་སུ་ང་ཚོའི་སློབ་གྲྭ་དཔེ་ཧང་སང་གི་རེད། ང་ད་བོད་དུ་ང་ཚོའི་སློབ་གྲྭའི་ནང་སྔོན་ལ་ཡར་འཛུལ་ཡོང་དུས་ཙམ་པ་དེ་ད་ང་ཚོའི་སློབ་གྲྭ་དེ་ཀོང་ཏུང་སྐད་གྲགས་ཡོད་རེད་པ། ཀྲུང་ཧྲན་སློབ་ཆེན་ཟེར་བོད་ཨ་མ་རྒྱུ་ཕྱུག་པོ་ཅིག་ཡོད་རེད་ལ། ད་སློབ་སྦྱོང་གི་ཐོག་ནས་དཔེ་ངར་པོ་ཡོད་རེད་ཟེར་བོད་དུ་སློབ་གྲྭ་འདི་ལ་ང་འདི་ཞེད་སྣང་ཡོད། ད་གཟུགས་བརྙན་སོགས་དེ་མ་སོང་ནས་ཡག་པོ་ཡོད་ཡོད་ད་མཐོང་གི་འདུག་ནས་མི་སྤུ་གུ་འདི་ག་ཡག་ག་ཅིག་ཡོད་རེད། སྤྱོད་པ་ཅིག་བཟང་ང་ཡོད་རེད་བསམ་གི་ནང་ལོགས་ཡར་འཛུལ་བ་རེད་པ། ཚང་མ་ལོ་བོད་ད་མི་འདྲ་ང་དེ་དབུ་སྐོར་ཚུགས་ཀྱི་མི་ནས་ང་དེ་བོད་དུ་སློབ་གྲྭ་འཛུལ་བ་རེད་པ། ད་རྒན་ལགས་ལས་ཁྱད་མཚར་ཚ་པོ་ཡོད་རེད། སློབ་མ་ལས་ཁྱད་མཚར་ཚ་པོ་འདུག་དངོས་འབྲེལ། རྒན་ལགས་ཁྱད་མཚར་ཚ་པོ་ག་འདྲ་བ་རེད་ཡང་། ད་རྒན་ལགས་ད་སྡུག་རུས་ཉན་ཚེ་ཧོར་ད་དེ་ང་བོད་སྐད་བཤད་ཙང་ང་ཟིན་གི་ཡོད་ཀྱི་མ་རེད་ར། ང་ཟིན་ན་ལས་ཟིན་ཐུབ་ཡོད་ཀྱི་མ་རེད། ཡང་སློབ་གྲྭ་འདི་བྱེད་ཀྱི་རེད་པ། ཡང་ཁྱེད་རྣམ་པས་ཧ་གོ་རེད། བུ་ཡིན་ན་འདྲ་མ་རེད་པ། དེ་བུ་མོ་ཉེ་གོ་ཉན་འདྲ། ཡོད་རེད། དངོས་གནས་ཐེངས་མ་གཉིས་ཙམ་ཞིག་ཐོན་ཀྱང་། ད་དེ་ཡང་ངས་ང་སློབ་གྲྭའི་ནང་ལོ་གསུམ་བསྡད་པ་ར། ལོ་གསུམ་ནང་ལ་བྱུང་མྱོང་མ་རེད། སྔོན་མ་བྱུང་མྱོང་གནས་ཚུལ་དེ་འདྲ་རེད། འདི་འདུག་སྐད་གྲགས་ཞེ་ན་འདུག་ང་ཚོའི་དེ། ད་དུང་ང་ཚོའི་སློབ་གྲྭ་ལ་ད་དེ་བས་ཀྱང་སྐད་གྲགས་ཆེ་གནས་ཚུལ་ཡོད་རེད། ད་དེ་ཡང་བཤད་ད་དེ་དངོས་གནས་ཐད་གཏོང་ནང་བཤད་ཡ་ཡོད་མ་རེད། དེ་ཁྱེད་རྣམ་པས་ཧ་གོ་གི་རེད། དེ་འདྲའི་སྐྲན་ནད་ན་མཁན་ཅིག་ཡོད་རེད། ང་ཚོའི་སློབ་གྲྭའི་ནང་སྐྲན་ནད་ན་བྱས་དུས་འདི་སྐད་གྲགས་བཞག་རེད། རྦད་དེ་ད་དེ་སློབ་གྲྭའི་ནང་སྐད་གྲགས་བཞག་མ་རེད། ད་ཡང་ག་འདི་སྐད་གྲགས་བཞག་ཀྲུང་གོའི་སྒང་ལ་སྐད་གྲགས་བཞག་འཛམ་གླིང་སྒང་སྐད་གྲགས་བཞག་ཚར་བ་རེད། དངོས་གནས། ད་གྲོགས་པོ་ཁ་ཤས་ཅིག་གིས་ཧ་གོ་རེད། གྲོགས་པོ་ཁ་ཤས་ཅིག་གིས་ཧ་གོ་རེད། ངས་སྐྲན་ནད་ན་བ་རེད། སྐྲན་ནད་ན་མཁན་ཅིག་ཡོད་རེད། ད་དེ་སྐྲན་ནད་ཟེར་ལབ་ད་ཁོ་ཚོས་ཧ་གོ་རེད། ཁ་ཤས་ཀྱིས་ཧ་གོ་རེད། དེ་ནས་སློབ་མ་མང་པོ་ཅིག་སྐྲན་ནད་ན་བ་རེད། དུས་གཅིག་ལ་དེ་འདྲ་ཅིག་བྱས་པ་རེད། ཨ་ཡ། ད་ང་ཚོ་བཤད་ནུས་མ་རེད་པ། སློབ་གྲྭའི་ནང་ཡོད་ན་ང་ཚོས་རྒྱ་སྐད་ཀྱི་ཐོག་ནས་བཤད་ནུས་མ་རེད་པ། ཡང་རྒྱ་སྐད་ཀྱི་ཐོག་ནས་བཤད་ན་ད་ང་སང་ཉིན་རང་བརླག་རེད་པ། རེད་ཆོས་སང་བརླག་འགྲོ་རེད། ཚང་མ་དེ་འདྲ་མཐོང་མ་རེད། ངས་དེ་ངས་ད་ཡང་བརླག་འགྲོ་རེད། ཀོང་ཀྲོའུ་ནས་ད་ཐོན་ 可以搜吗 可以搜吗 རང་གི་ཚེ་དང་རང་ལམ་སང་མཐོང་གི་རེད། འདི་སྐད་གྲགས་ཞེ་ན་བཞག་རུང་ནས། ང་ལས་ཧང་སང་ཤི་ཅང་ཟེར། ད་གྲོགས་པོ་རང་གིས་ང་དངོས་གནས་དེ་ང་མེད་པ་བཟོ་ནས་གྲོགས་པོ་འདུག་ན་རང་གིས་ང་གསལ་བཤད་ཅིག་ད། ང་ཚོའི་ད་ལྟ་ཐད་གཏོང་རིང་ཆ་ཚང་གཟབ་གཟབ་མ་བྱས་ན་ངུ་གཉིས་ཐད་གཏོང་ཡང་ཨ་རེ་ད་ཆ་ཚང་སྒུག་འདུག་ཡུ་ཊུབ་ད་ཆ་ཚང་། ང་ཡང་ཕ་གིར་ཏག་ཏག་བཟོ་གི་རེད། གྲོགས་པོ་ཚོ་ད་རེད་བ། དེ་ངས་དེ་བཤད་ཐུབ་མ་རེད་ཟེར་ན་ད་བཤད་ཡ་མེད་ཙང་རེད་མ་ཤོར་རེད་བ། སྐྲན་ནད་ཟེར་ན་འདི་རེད་བ། སྐྲན་ནད་ཟེར་ན་ཁྱེད་རྣམ་པས་ཧ་གོ་རེད་བ། ད་སྐྲན་ནད་དང་འབྲེལ་བ་ཡོད་རྒྱུ་འདི། རང་གི་ཚེ་ཐང་ལབ་ད་ཏོག་ཤོག་རེ་གོ་ཆུ་ཚང་པུར་ཏོག་ཚ་ན་ནི་ལ། ཨོ་ང་ཚོ་ད་དེ་བོད་སྐད་བཤད་ར། ཁོ་ཚོ་ད་གཞན་པའི་ལ་ཁྱབ་བསྒྲགས་མ་བཏང་ཡང་ང་ཚོ་བཤད་ནི་ལ་བོད་སྐད་བཤད་ར་བ། བོད་སྐད་བཤད་ད་སྐྱོན་གང་ཡོད་མ་རེད། ད་ཧ་གོ་མ་རེད། ང་ལ་དོ་སྣང་གང་བྱེད་མ་རེད་ར་བ། མི་སུ་ལས་སྐད་གྲགས་ནི་གང་ཡོད་མ་རེད། དོ་སྣང་སུས་བྱེད་ར། བོད་སྐད་བཤད་ད་གང་ཡོད་མ་རེད། རྒྱ་སྐད་ར་ཅིག་བཤད་ད་ཡང་རེད་བ། ང་ད་སྐད་གྲགས་མི་འདུག་ཉེ་བ་བལྟས་ར་ང་ནི། ངའི་རོགས་པ་ཚེ་ཚང་གིས་རང་ངོ་ཤེས་ཀྱི་ངོ་ནས་སྤུ་གུ་དེ་ཨ་ལས་ཨ་ཅག་ཁོ་ཡག་ཡག་ད་ཁ་བ་ཞིག་ཏུ་ནས་འདྲ་སི་ལོ། སྐད་གྲགས་སྤུ་གུ་དེ་སྐད་ཆ་ཆོ་མེད་རྒྱུ་ལུང་པ་གང་ཤེས་ཀྱི་སུ་དེ། ཟུང་དུ་ཉི་ཟླ་ཟེར་ཤིང་གི་འདི་ཡིན་པ་འདྲ་ག་རེ། རྩེ་སྡེ། ད་འདི་ད་ཕར་ཕྱོགས། འདི་དག་ཡིན་རྒྱུ་མ་རེད། དངོས་གནས་རེད། རང་གདོང་ལ་སྙིང་རྗེ་འདུག་ད་དུང་ངའི་གྲོགས་མོ་གཅིག་ཡོད་རེད། ད་མིང་ལབ་མེད་ད། ཨ་ཅག་ངས་མོ་རང་ལ་དེ་དུས་私信བསྐུར་རྗེས་微信ཡག་ཅིག་ཡག་ཅིག་བྱས་སྲིད། ད་ངའི་འཕྲིན་ཕྲན་དང་། ངའི་འཕྲིན་ཕྲན་དང་ཕ་གིར་ཡོད་རེད། དངོས་གནས་ངའི་འཕྲིན་ཕྲན་འདི་རེད་ད། ངའི་འཕྲིན་ཕྲན་འདི་རེད། ངའི་གི་抖音འདི账号མེད་པས། འདི་རེད། ཐད་ཀར་རེད། ཁྱོད་ཚོ་སུ་ཡིན་ནའི་འདི་ང་དང་འབྲེལ་བ་བྱེད་ནའི་འགྲིག་འདུག་འབྲེལ་བ་བྱེད་ད་གལ་ཡོད་མ་རེད། ཁོང་ཚོ་ག་རེ་ཟེར་ན། ཁ་སང་ང་གཞན་མི་ཁ་ཤས་ཀྱིས། ད་འདི་མདུན་དེ་ངས་མི་ཁ་ཤས་ལ་འདི་བྱས་པ་རེད། ངས་ཁོང་ཚོ་ལ་རོགས་པ་བྱས་པ་རེད་པ། ཁོང་ཚོ་དང་འབྲེལ་བ་བཟོས་པ་རེད། ད་གཞན་མི་མང་པོ་འདུག་གཞན་མི་མང་པོ་ལ་འདུག་ངས་མང་པོ་ཅིག་ལ་འདི་བྱས་པ་རེད། ག་འདྲ་ལབ་དགོས་རེད། འཕྲིན་ཕྲན་ནས་འབྲེལ་བ་བྱས་པས། ཁོང་ཚོས་འདི་ཟེར་གི་འདུག་ཁ་ཤས་གཞན་མི་ཁ་ཤས་ཅིག་ཨ་མོ་རང་རྦད་དེ་ག་འདྲ་ལབ་དགོས་རེད། ད་རང་གིས་ངའི་འཕྲིན་ཕྲན་འདི་ཡར་འཐེན་བཅུག་ད་དངོས་གནས་རྦད་དེ་ཁོང་ཚོ་རྦད་དེ་ཧང་སངས་པའི་བཟོ་བྱེད་ཀྱི་འདུག་དོན་དངོས་ཐོག་གལ་མ་རེད། ག་རེ་ཟེར་ན་མི་དཀྱུས་མ་རེད་པ། ང་ཚོ་ཚང་མ་ལ་མི་དཀྱུས་མ་རེད་པ། ག་རེ་སྐད་གྲགས་ཚ་པོ་ནས་གལ་ཅིག་བྱས། འཕྲིན་ཕྲན་རྦད་དེ་སྦས་གསང་བྱེད་དགོས་ཡ་ཅིག་ད་ཕ་གི་ནང་ལོགས་ག་རེ་རྦད་དེ་བཙོང་དགོས་ཡ་བཟོ་རེད། དེ་འདྲ་ཅིག་གལ་མ་རེད་པ། གལ་མ་རེད། ཁྱེད་རྣམ་པ་འདི་སོ་སོ་ལ་འདི་ད་ལྟ་རེད་པ། ཡང་སྐད་ཆ་ཁྱད་མཚར་ནང་ནས་མ་བཤད་རེད་པ། ཡང་འགའ་ཤས་ཀྱིས་ང་ལ་བསྙད་དགོས་དེ་བཟོ་ཅིག་དེ་འདྲ་ཅིག་ཡོང་གི་འདུག་ཡང་མི་འགའ་ཤས་ཀྱིས་རེད་པ། ཕར་གུས་ཞབས་ཚ་པོ་ར་བྱས། ང་ཚོ་འཕྲིན་ཕྲན་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་འགྲིག་རེད་པ། ངའི་འཕྲིན་ཕྲན་ནང་ལ་སྦས་གསང་བྱེད་དགོས་གསང་བ་ནི་གལ་ཡོད་མ་རེད། ག་རེ་ཡིན་ནའི་བསྐུར་དགོས་རེད་པ། ང་རའི་འཚོ་བའི་སྐོར་དང་དེ་ནས་ཚང་མ་བསྐུར་དགོས་རེད། གལ་ཡོད་མ་རེད། ངའི་འཕྲིན་ཕྲན་འདི账号གི་འདི་རེད། 微信འདྲ་མེད་པས། རང་གི好感表达型འདྲ་བུ་མོ་འདྲ། ད་དེ་ཡོད་རྒྱུ་རེད་པ། ཁ་ཤས་ཡོད་རྒྱུ་རེད། ང་བརྗེད་བཞག་ཟེར་ད། ཡ་ཡ་ཡ། ང་བརྗེད་བཞག་ལ་ཡ་མ་རེད། ཡང་དེ་ང་མང་པོ་རྒྱུ་ཡོད་ས་བྱས་ནས་ཡང་ང་ཁོང་ཚོས་ཡང་ང་ཏག་ཏག་བཟོ་གི་རེད། རེད་རེད་རེད་རེད། རེད་པ། ཡང་ང་ཏག་ཏག་བཟོ་གི་རེད། དངོས་གནས་རེད། དངོས་གནས་རེད། དེ་སྙིང་ག་ད་ང་དེ་གཞན་མི་མང་པོ་ལ་འདི་ཞུ་ཡོད་མ་རེད། ད་ག་ཡང་མ་ལ། སྙིང་གི་ཚུལ་རེད། ཞེ་དྲག་མ་དགོས་ད་ཨ་ཅག་རང་གི་ང་ལ་དངོས་གནས། ད་རང་ཉིད་སྐུ་ངོ་ད། ང་དེ་ཞེ་ནས་ར་ཅིག་དངོས་གནས། ག་རེ་ཟེར་ན་དེང་སང་དངོས་གནས་ད། ལ་རྒྱ་མོ་གཉིས་ཀྱི་སྐོར་ངས་ལ་དཔེ་དེ་སེམས་ཀྱི་ན་ཚ་སྐོར་ལས་ཡ་འདྲེ་སོ་བ། འོང་ཆེ་འཚོ་བའི་ནང་འོ་ད་ཨ་ཡ་བུ་མོ་གཅིག་པོ་མ་རེད་ཤག་འཚོ་བའི་ནང་ལོགས་ཀྱི་ད་རྒྱ་མི་དེ་གས། ད་རྒྱ་མི་ཚང་མ་སྡུག་ཅག་རེད་ཤེས་ཡོད་མ་རེད་པ། ང་དངོས་གནས་སློབ་ཆེན་ནང་སླེབས་ནའི་འདྲ་ཉི་མ་ཡིན་ནའི་འདྲ་ད་རྒྱ་མི་གི་གྲོགས་པོ་ཡག་པོ་དེ་འདྲ་ཐུག་མྱོང་ཡོད། དངོས་གནས་ཁོང་ཚོ་མི་ཡག་པོ་ཡོད་རེད། ངས་ཧ་གོ་ཡོད་རེད་པ། དངོས་གནས་ཕན་ཚུན་སེམས་བསྟན་བྱས་ད་རོགས་པ་བྱེད་མཁན་དེ་འདྲ་ཡོད་རེད། ད་ཡིན་ནའི་མི་འགའ་ཤས་ནི་ད་དངོས་འབྲེལ་ང་མཐོང་བ་རེད་པ། ཨ་ཡོ་ཟེར་གི་ད་དངོས་གནས་འཛམ་བུ་གླིང་འདི་ཁོ་ར་མི་འགྲོ་བ་མི་ལ་རེ་བ་མི་འདུག་ཟེར་གི་འདུག་དེང་སང་དྲ་ཐོག་གི་བཤད་སྟངས་སོགས་བྱས་ནས་འགྲོ་བ་མི་གི་མ་འོངས་པ་ལ་རེ་བ་མི་འདུག་ཟེར་གི་འདུག་དེ་འདྲ་ར་ཞིག་མཐོང་གི་དངོས་གནས་མི་འགའ་ཤས་མཐོང་བ་རེད། ང་ཚོ་དེ་ཕྱོགས་གཏོགས་རེད་ད་དེ་འདྲ། ད་དུང་དེ་འདྲ་ཡོད་རེད། 言归正传，再讲点八卦吧ཟེར། ད་འདི་མང་པོ་བཤད་ན་ད་ང་ར་སེམས་སྐྱོ་གི་ཁོང་ཚོ། 八卦。 དངོས་གནས་མང་པོ་སྐྱོ་བཤད་དྲགས་ན། མང་པོ་སྐྱོ་བཤད་དྲགས་ན་ང་ད་སེམས་སྐྱོ་གི་དངོས་འབྲེལ། ཁོང་ཚོ་དྲན་ཡོང་པ་རེད་པ། ང་སྔོན་མ་རླུང་ལངས་རྗེས་རྦད་དེ་དངོས་འབྲེལ་མི་འདི་གས་ཀྱིས་ང་སེལ་རོགས་བྱེད་མྱོང་ཡོད། ད་དུང་འདི་འདྲ་ཅིག་ཡོད་རེད། ཨོ། ད་འདི་གས་ངས་བཤད་མྱོང་ཡོད། འདི་གས་ངས་ཡང་བསྐྱར་ཅིག་བཤད་ད་གལ་ཡོད་རྒྱུ་མ་རེད། སྔོན་མ་འདི་འདི་རེད། ང་ཚོ་དངོས་སྦྱོང་བྱེད་ག་མང་པོ་འགྲོ་གི་རེད་ཟེར་བ་ཉ་ཅེ་རང་དེང་གི། ང་ཚོ་དེ་འདྲའི་ང་ཚོ་ས་ཆ་ག་པར་ཡིན་ནའི་ཁྲིད་ཀྱི་རེད། དངོས་གནས་སྐྱིད་པོ་ཞིག་གནང་བ་རེད། སློབ་གྲྭས་དེ་འདྲའི་མགྲོན་ཁང་ཡག་པོ་དེ་འདྲའི་ནང་ཁྲིད་ཕ་གིར་བསྡད་བཅུག་དེ་འདྲའི་དངོས་གནས་སྐྱིད་པོ་ཞིག་གནང་བ་རེད། ད་ཡིན་ནའི་དཀའ་ལས་ཞིག་གནང་བ་རེད། ད་ཡང་མགྲོན་ཁང་ཡག་པོ་བསྡད་ཀྱི་རེད་ལས་ཡུལ་ལྗོངས་ལ་ཡག་པོ་རེད། དེ་ལས་དཀའ་ལས་ཞིག་གནང་བ་རེད། ཞོགས་ཀས་དེ་འདྲ་ཆུ་ཚོད་8པ་ནས་ཡར་ལངས་དེ་འདྲ་འཛེགས་འགྲོ་དེ་འདྲ་བཟོ་བཅུག་རེད། ད་ང་ཚོ་ལོ་རེ་རེ་ལ་དབྱར་གསེང་རེ་རེ་ཡོད་རེད་པ། ལོ་རེ་རེ་དབྱར་གསེང་རེ་རེ། ང་ཚོ་དབྱར་གསེང་གི་སྐབས་དེ་འགྲོ་གི་རེད། ད་ལོ་རིམ་དང་པོ་གི་དབྱར་གསེང་དེ་ང་ཚོ་དེ་ཕྱིན་པ་རེད། 湖北神农架ཨ་ཅག་འགྲོ་མྱོང་ཡོད་པས། 神农架ད་神农架ཕ་གིའི་སྐོར་རི་ཕ་གིའི་རི་ནང་བཞིན་མང་པོ་དེ་འདྲ་ངས་མཐོང་མྱོང་མེད། ད་རི་ཆུང་ཆུང་དེ་འདྲ་མེད་པས། མང་ང་ཞིག་འདུག་རྦད་དེ་ཞེ་དྲག་ནས་ཞིག་འདུག་ད་ང་ད་ཕ་གིར་ང་ཚོ་ཕྱིན་རྗེས་ད་ངས་དུས་ཙམ་པ་དེ་ཡག་པོ་ར་ཅིག་བྱས་པ་རེད། ང་དེ་འདྲས་ད་ཁོང་ཚོ་གི་ཙུའུ་ཀྲང་བཟོ་ཅིག་བཞག་པ་རེད་པ། ངས་ཡག་པོ་ར་ཅིག་བྱེད་ཁ་ར་བྱས་མེད་འགྲོ། ད་རྒན་ལགས་རྒན་ལགས་ང་ལ་བཀའ་བཀྱོན་བྱུང་བ་འདྲ། ཁོས་ང་ལོ་རིམ་གཉིས་པ་དེ་ཡང་ང་ཡང་བསྐྱར་འདི་བཟོས་ཤག་ཁོས་ང་དེ་ཇུས་གཏོགས་བྱེད་མཁན་ཞིག་མེད་པས། མི་ལྔ་ཙམ། ང་ཚོ་མི་བཞི་ལྔ་ཙམ། ད་དངོས་གནས་ང་ཁོ་ལ་ཐུགས་རྗེ་གནང་དང་ཞུ་ཡ་མི་འདུག་ག་རེ་ཟེར་ན་ངའི་ཕ་གིའི་ནང་ལོགས་དེ་ཡང་འདི་ཅིག་བྱུང་བ་རེད། 神人ཅིག་ཡོད་ད། ད་神人ཟེར་ན་ལས་ད་ཁོ་མི་ཁྱད་མཚར་ནས་འབྱོར་རེད། ཡང་བུ་ཅིག་རེད། ད་འདི་བུ་མོ་མ་རེད། བུ་ཅིག་རེད། ཁོ་དེ་འདྲ་རེད་ད། ཁོ་མི་ལ་གཞན་པའི་གི་སྡུག་ཅག་ཁེལ་ཡོད་མ་རེད། དེ་ལ་ཁོ་རང་གཤིས་ཚ་པོ་མགྱོགས་ཡོད་རེད། ཁོ་དེ་འདྲ་རེད། སློབ་སྦྱོང་ལ་ཡག་པོ་བྱས། སློབ་སྦྱོང་ལ་ཧུར་བརྩོན་ཚ་པོ་བྱས། སློབ་སྦྱོང་ལ་གལ་ཆེན་པོ་ཞེ་དྲག་བཞག་མཁན་ཅིག་རེད། ད་གང་ལྟར་སུ་ཡིན་ནའི་རེད། ཁོའི་སློབ་སྦྱོང་ལ་སྐྱོན་ཅིག་བརྒྱབ་ད་ཁོས་ཁྱོད་ད་ག་རང་ཏག་ཏག་བཟོས་ཡོད་ཟེར་ནས་དེ་འདྲ་ཅིག་ཡོད་རེད། མི་རྦད་དེ། འོ་དེ་སོ་སོའི་གནས་ཚུལ་གང་དང་འཕྲད་པ་རེད་པ། རྦད་དེ་མི་རང་གཤིས་ཚ་པོ་ཅིག་དང་གཞན་ལ་བསམ་བློ་མ་བཏང་མཁན་དེ་འདྲ་ཅིག་ཡོད་རེད། ད་ངས་དེ་དུས་ཙམ་པ་འདི་ན་སེམས་ནང་དེ་འདྲ་ཁོ་ད་ཞེ་དྲག་ཚ་པོ་དེ་འདྲ་ཡོད་རེད་ད་བསམ་མ་བྱུང་ངས། དེ་འདྲ་ཕན་ཚུན་ཆབ་ར་ཅིག་བསྐུལ་བྱས་དེ་འདྲ་མཉམ་དུ་ར་ཅིག་ད་ལས་ཀ་ང་ཚོ་འགོ་བཙུགས་པ་རེད་པ། ད་ང་ཇུས་གཏོགས་བྱེད་མཁན་རེད་པ། ངས་མི་ཚང་མ་ལ་ལས་ཀ་བགོས་དེ་འདྲ་བྱས་པ་རེད། ད་ཅོག་ལ་ཡོད་རེད། ཅོག་ལ་དངོས་གནས་བསམ་འཆར་བཤད་ཡ་རྒྱུ་ཡོད་རེད། ད་ཅོག་ལ་བསམ་འཆར་བཤད་ཡ་ཡོད་པས་མ་ཚད་མེད་པས་ད། ད་ཁོ་བསམ་འཆར་བཤད་ཡ་ཡོད་ན་ད་ཁོ་རའི་འདོད་པ་རེད་པ། ད་ཁོ་ར་སོ་སོ་ཁོ་ར་སྤྱང་པོ་ཡོད་ནའི་འདྲ་ག་རེ་ཡོད་ནའི་འདྲ་ཁོ་ར་བཤད་ཆོག་ན་གལ་ཡོད་མ་རེད་དངོས་གནས། ཡིན་ནའི་ཅོག་ལ་བསམ་འཆར་ཡོད་པས་མ་ཚད་ལས་ཀ་བྱེད་རོགས་མ་བྱེད། ཨ་ཡོ་ང་ནི་དངོས་གནས་འུ་ཐུག་བྱས་པས། ལས་ཀ་ནི་བྱེད་རོགས་མ་བྱེད། ལས་ཀ་བྱེད་ནའི་ལས་ཁོ་ར་ཕ་གིར་འདི་རེད་ད། བུ་མོའི་མདུན་དེ་འཁྲབ་ཡག་ཅིག་མེད་པས། ང་ཚོ་ཕ་གི་ན་ཡང་བུ་མོ་གཉིས་ཙམ་ཞིག་ཡོད་རེད་པ། བུ་མོའི་མདུན་དེ་ཁོ་རང་སྤྱང་མདོག་ཁ་པོ་ཅིག་འཁྲབ་ཡ་ཅིག་དང་ངར་མདོག་ཁ་པོ་ཅིག་འཁྲབ་ཡ། ང་ནི་རྦད་དེ་ཁྲིད་དེ་ད་ཅོ་སྐུ་ཅིག་ད་ཅོ་རང་མགྱོགས་གུ་མགྱོགས་རྒྱབ་དང་དངོས་འབྲེལ་ད་འདི་འདྲ་མ་ཤི་ད་ཟེར་མི་བས། ང་ནི་རྦད་དེ་བི་གའི་འུ་ཐུག་རོ་ཅེ། ད་དེ་དོན་དུ་སྡུག་ཤོས་མ་རེད། ཅོ་དེ་སྡུག་ཤོས་མ་རེད། ཅོ་དེ་སྡུག་ཤོས་འདི་རེད། ད་ང་ཚོ་ལས་ཀ་ཆ་ཚང་ཚར་བས། ང་ཚོ་ཉི་མ་15་ཙམ་ཆ་ཚང་ཚར་བས། ད་ང་ཚོ་རྐུབ་སྟོན། ད་ང་ཚོ་རྐུབ་སྟོན་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་རི་མོ་དེ་བྲིས་ཡག་ཅོ་རེད། ད་རི་མོ་དེ་མི་ཚང་མ་ལོག་གིས་སོ་སོའི་ལག་པས་བྲིས་ཡག་རེད་ད། ང་ཚོས་ཉི་མ་15་དེའི་ནང་ལོགས་དེ་ས་ཆ་མང་པོ་ལ་ཕྱིན་པ་རེད། ལྟ་ག་ཕྱིན་པ་རེད། ད་ཧྲུའུ་ཅུས་ཟེར་ན་ལས་ད་མང་པོ་ཅིག་བྲིས་དུས་གང་དེ་ཁོས་བཀོད་བཞག་ཡོད་རེད་བ། ད་དེ་གས་བསམ་བློ་བེད་སྤྱོད་བཏང་ཅིག་ང་ཚོས་ད་རྒྱ་སྐད་ནས་བཤད་ན་地质图ཟེར་གི་རེད། ད་དེ་ངས་བོད་སྐད་ཡག་པོ་བཤད་ཤེས་མ་སོང་དགོངས་དག་གང་ལྟར་ཁོ་ས་གཤིས་དང་འབྲེལ་བ་ཡོད་རྒྱུ་མང་པོ་དང་འབྲེལ་བ་ཡོད་རྒྱུ་འདི་འདྲ་ཅིག་བྲིས་པ་རེད། ད་དེ་རྙོག་དྲ་ཚ་པོ་ར་ཅོ་རེད། ད་དེ་དངོས་གནས་བཤད་ན་ང་ཚོའི་བསམ་བློ་ནང་ལ་ཡིན་ན་ང་ཚོ་མི་མང་པོ་ཅིག་སྔོན་ལ་གཅིག་བཟོས་རེད་བ། སྔོན་ལ་རི་མོ་གཅིག་བྲིས། ད་དེ་ནས་རྗེས་དེ་རི་མོ་དེ་ལེན་དུས་བྱས་མར་བྲིས། ད་ཚར་བ་ལམ་སང་ཚར་བ། ད་ང་ཚོས་ལ་བསམ་བློ་འདི་བཏང་བ་རེད། ང་ཚོས་ཚང་མ་ལོག་གི་བསྡུ་རུབ་བྱས། ཚང་མ་ལོག་གི་བསམ་བློ་བཏང་། རི་མོ་དེ་དང་པོ་དེ་བྲིས་པ་ད། དང་པོ་དེ་བྲིས་རྗེས་ཨ་ཡོ་ཅོག་གི་དེ་བེད་སྤྱོད་བཏང་བ་རེད། ད་ང་དེ་ང་དངོས་གནས་དེ་དོན་དག་ལ་འགྱོད་པ་སྐྱེ་གི་ད། ཅོག་ལ་ཤོག་གུ་ཅོག་ལ་ཤོག་མི་རེ་རེ་ལ་ཤོག་ལོ་རེ་རེ་འགའ་ཤས་མང་པོ་ཅིག་ཡོད་རེད་པ། ཅོག་གི་དེ་ཤོག་ལོ་དེ་བེད་སྤྱོད་བཏང་རྗེས་ང་ཚོས་འདི་ག་འདི་བྲིས་པ་རེད་ད། ད་འདི་ག་འདི་བྲིས། ད་ཉིན་གུང་དེ་ང་ཚོ་ཚང་མ་ལོ་ད་འཆར་འགོད་བྱེད་ཡ་ད་འདི་ག་ཚང་མ་ལོ་ང་ཚོས་ཚར་བ་ད། ད་ཅོག་བྲིས་ཡ་སོར་དེ་རེད་མ་ཤོག་གཞན་པའི་ཚང་མ་རྫོགས་ཚར་བ་ད། ང་ད་དེ་རེད་ལས་ཀ་དེ་ཚར་བསམ་བྱུང་། ང་དཔེ་དགའ་ཐག་ཆོད་ཤོག་ང་ཡ་མགྲོན་ཁང་ནང་ཡར་འཛེགས། ད་ཡར་ཕྱིན་རྗེས་ཕར་ངལ་གསོ་རྒྱག་ག་ཕྱིན། ད་ང་ངལ་གསོ་བརྒྱབ་རྗེས་ངའི་བསམ་བློའི་ནང་ལ་དེ་ཆུ་ཚོད་1་གི་ལས་ཀ་ཚར་གི་རེད། དངོས་གནས་དེ་ཆུ་ཚོད་1་ལས་བེད་སྤྱོད་བཏང་བ་མ་རེད། ལས་ཀ་ཆ་ཚང་ཆད་གི་རེད། ཁོ་དཔེ་ཆུ་ཚོད་མང་པོ་གི་གནས་ཚུལ་དེ་ལ་དཔྱད་ས་མ་རེད། ད་ང་དགོང་དག་ཙམ་ཅིག་རེད་པ། ད་ང་ཕྱི་དྲོ་ཙམ་ཅིག་རྦད་དེ་མགྲོན་ཁང་ནང་གང་དེ་བསྡད་བསྡད་རེད། ག་རེ་ཟེར་ན་ང་རྐུབ་སྟོན་བྲིས་ན་ཁྱད་ཡོད་མ་རེད་པ། ཁོང་ཚོ་དེ་ག་ཉལ་བཏང་ན་ཁྱད་ཡོད་མ་རེད། ད་ང་མགྲོན་ཁང་ནས་མར་ཡོང་དུས་ཙམ་པ་དེ་ཅོག་དོན་དག་ཕ་གིར་བྲིས་བསྡད་ཤག་ཇོ་བོ་རིན་པོ་ང་དངོས་གནས་ད་ང་དེ་དུས་ཙམ་པ་རྩིག་པ་ཅིག་ཟ་དུས་ཙམ་པ་དེ་དངོས་འབྲེལ་ག་རེ་ཟེར་ན་ད་སང་ཉིན་གནངས་ཉིན་ག་སྐྱེལ་ཡག་རེད། ད་དངོས་འབྲེལ་རི་མོ་བྲིས་ཡག་མང་པོ་རྒྱུག་ཡོད་རེད་ད། ཁོ་དོན་དག་ཕ་གིར་བྲིས་བསྡད་ཤག་ཨ་འདྲས་ཟེར་རེ་རེ་བྱས་ཁོ་ཚོ་ཞ་སྨྱུག་གི་མེད་པས། ཕ་གི་བཟོ་བཅོས་ཅིག་བརྒྱབ་བསྡད་ཤག་ད་ངས་ཅོག་རང་བཟོ་བཅོས་ག་རེ་རྒྱག་ཡོད་ལབ། ད་ང་ཚོ་འདི་གཏན་འཁེལ་བྱས་ཚར་མ་རེད་ལབ། ཅོག་གི་འདྲ་ཟེར། ངས་ལྟ་ན་འདི་ནོར་ཤག་རྒན་ལགས་ཀྱིས་འདི་ནོར་ཤག་ཟེར་གི་རེད། ད་འདི་ང་ཡིན་གཅིག་མིན་གཅིག་འདི་ཕར་འདི་བྱེད་དགོས་ཡོད། བཟོ་བཅོས་རྒྱག་དགོས་ཟེར། ད་ཇོ་བོ་རིན་པོ་ཁོ་དངོས་གནས་ཆུ་ཚོད་རྦད་དེ་6་ཙམ་ཞིག་བཟོ་བཅོས་བརྒྱབ་ཟེར། ད་བརྒྱབ་ཚར་མི་འདུག་ང་ཁོང་ཁྲོ་ཟ་བྱས་ངས་ཡང་བསྐྱར་རི་མོ་ཅིག་བྲིས། ག་རེ་ཟེར་ན། ད་ང་ཡིན་ན་སྐྱོན་གང་ཡང་མི་འདུག་ག་རེ་ཟེར་ན་ང་དངོས་གནས་སྦྱངས་འབྲས་ལ་སློབ་སྦྱོང་གི་འདི་འདྲ་སྦྱངས་འབྲས་ལ་མཐོང་ཆེན་བྱེད་མཁན་ཅིག་དང་འདི་འདྲ་ཅིག་མིན་རེད་བ། ང་རྒན་ལགས་ཀྱིས་སྐར་མ་ག་ཚོད་བརྒྱབ་ནའི་འདྲ། ང་ལོས་ན་ད་ང་སྐྱོན་གང་ཡང་མེད། གཙོ་བོ་དེ་བུ་མོ་དེ་གས་ཁོ་ཚོས་སེམས་ཁྲལ་བྱེད་ཀྱི་འདུག་ང་ཚོའི་ཉལ་ཁང་ནང་ང་ཚོ་དུས་དུས་ཙམ་པ་མཉམ་དུ་ཕྱིན་རྒྱུ་བུ་མོ་གཉིས་ཡོད་རེད། བུ་མོ་གཞན་པ་ཅིག་ཡོད་རེད། ད་མོ་རང་གཤིས་ཀ་འདི་འདྲ་རེད། ད་ཉམ་ཆུང་ཆུང་བཟོ་ཅིག་རེད་བ། མོ་རང་རྦད་དེ་ག་འདྲ་ལབ་དགོས་རེད། སློབ་སྦྱོང་ལ་མཐོང་ཆེན་བྱེད་མཁན་དེ་འདྲ་ཅིག་རེད་བ། མོ་རང་དཔེ་དངངས་སྐྲག་ལངས་ཅིག་ངུས་བསྡད་ཤག་ཁོས་དོན་དག་ཕ་གིར་ག་ལེ་ཅིག་བཟོ་བཅོས་བརྒྱབ་བསྡད་ཤག་ང་ཆོ་ད་མི་འདི་ལས་སྡུག་ཅིག་མི་འདུག་བསམ་བྱུང་། དངོས་འབྲེལ་བུ་མོ་འདི་ཕ་གིར་ངུས་བསྡད་འདུག་ད་རྦད་དེ་ག་རེ་ཟེར་ན་རི་མོ་བྲིས་ཡ་མང་པོ་རྒྱུག་ཡོད་རེད། ང་ཚོ་དཀའ་ལས་ཞེ་དྲག་རེད། དེ་ནས་རྒན་ལགས་ཀྱིས་ཡང་ཕ་གིར་ཞེད་སྣང་ཅིག་བསྐུལ་གྱི་ཡོད་རེད་བ། རང་རི་མོ་འདི་བྲིས་ཚར་མ་སོང་ན། རང་རི་མོ་འདི་བྲིས་ཚར་མ་སོང་ན་ཅི་ཅི་མ་མ་ཀོ་ཀོ་ཟེར་རྒན་ལགས་ཀྱིས་ཕ་གིར་ཞེད་སྣང་བསྐུལ་གྱི་ཡོད་རེད་བ། མོ་རང་ལ་སེམས་ནང་ལ་དངངས་སྐྲག་སྐྱེས། ཕ་གིར་ངུས་བསྡད་ཤག་ད་ང་ནི་རྩིག་པ་རྒྱུག་ས་བྱུང་། དངོས་འབྲེལ་ང་དེ་རེད་ཁོ། འོ་ངས་དེ་རེད། ང་ཁོ་ལ་རྦད་དེ་སྐད་ཆ་འོ་བཤད་མེད། དེ་རིང་འདི་ནས་བྱས་ད་རྒྱག་རེས་རྒྱབ་ཆོག་མི་འདུག་ཁོ་ད་རྒྱག་རེས་རྒྱབ་བྱས་དངོས་འབྲེལ་འོང་། ང་ཚོ་མི་མང་པོ་ཡོད་རེད། ད་རྒྱག་རེས་རྒྱབ་བྱས་རྒྱག་རེས་ཤོར་བྱས་ཆོག་མི་འདུག་ར། ངས་ཁོ་ང་ཚོ་ལུང་པ་གང་ཤེས་ཀྱི། ཁོ་ང་ཚོ་ལུང་པ་གང་ཤེས། ངས་ཁྱོད་རང་ཁ་བཙུམ་རེད། ང་ཁྱོད་རང་ཁ་ལ་ཉན་ནས་གྲོངས་མི་འདུག་ར། ཁ་བཙུམ་དང་འགྲིག་རེད་ལ། ང་གཉིས་སྐད་ཆ་ཡོད་མ་རེད། སྐད་ཆ་ལ་བཤད་མེད། ང་རང་སོ་སོའི་རི་མོ་དེ་བྲིས། ངས་བུ་མོ་དེ་བྲིས་རོགས་བྱས། བུ་མོ་དེ་བྲིས་རོགས་བྱས། ད་དེ་ག་ཆ་ཚང་ཕར་ཐག་ཆོད། དེ་འདྲ་བྱས་རེད། ཨ་ཡ་མི་དེ་དངོས་འབྲེལ་གསར་པ་ད་ང་ཁོ་ལ་རྦད་དེ་སྐྱོང་མེད་ལངས་དགོས་ཅིག་བཟོས་རེད། དེ་ནས་ ཆབ་ཏུ་ཆབ་ཏུ་ཆབ་ཏུ་བྱས། འདི་ག་རང་གཤིས་ཚ་པོ་དེ་མེད་པས། གཙོ་བོ་དངོས་གནས་མི་གཞན་པ་ལ་བསམ་བློ་འཁོར་བཏང་གི་མི་འདུག་རེད། རེད་བ། ང་ཚོ་ཚང་མ་ལོ་མཉམ་ལས་བྱས་བྱས་འབྲས་བུ་ཅིག་རེད་བ། རེད། དེ་སོ་སོའི་ མི་ལ་བསམ་བློ་འཁོར་མ་བཏང་བྱས་དེ་འདྲ་སོ་སོ་རང་སྣང་གང་ཤར་ཅིག་བྱེད་ཡ་ཅིག་འདུག་ཁོ་རང་སོ་སོ་སྐར་མ་མཐོ་པོ་ཅིག་རག་ན་བསམ་གྱི་ཡོད་རེད། ད་ཁོས་སྤྱང་པོ་འདི་འཁྲབ་ཀྱི་ཡོད་རེད། ངས་ཧ་གོ་རེད། རེད་རེད་རེད། ད་ཁོ་ལ་སྐར་མ་ཡག་པོ་ལས་རག་ཡོད་ས་མ་རེད། ངས་ཕར་བལྟས་ར་ཅོག་གི་གདོང་དེ་ག་དུས་བསམ་པ་ནས་དངོས་གནས་སུ་དཀའ་ལས་ཅོག་གི་གདོང་དེ་ག་དུས་བསམ་པ་རེད། རེད་ཤག་རེད་ཤག་རེད་ཤག་རག་ཡོད་ས་མ་རེད། ཁོ་མ་གཞི་ནས་མི་གས་འདི་འདྲ་དགའ་པོ་བྱེད་ས་དེ་འདྲ་ཅིག་མ་རེད་ཤག་ཅོག་རྦད་དེ་གདོང་ནས་གན་ད་རང་ཅིག་བསྟན་གྱི་མི་ལ་བལྟས་ཚེ་མ་བསྟུན་པར་བ་ནི་མི་ལས་ཁོ་རང་དགའ་པོ་ཅིག་མ་རེད། དེ་འདྲ་བྱས་པ་རེད་བྱས། ང་རྦད་དེ་མི་དེ་གས་ཨ་ཡོ། དེ་གས་ཀྱིས་ང་གི་དངོས་གནས་ང་ལ་ཏོག་ཙམ་ཅིག་འདི་བྱས་ཤག་ད་ང་ལ་ཏོག་ཙམ་ཅིག་རླུང་ལངས་བྱུང་ནས། རྗེས་དེ་བར་ང་མི་དེ་གས་དང་སྐད་ཆ་ཅིག་དང་བཤད་ཀྱི་མེད། ད་ག་ལེ་ག་ལེ་བྱས་མི་དེ་གས་གཤིས་ཀ་ཧ་གོ་བ་རེད་བ། ད་ཁོའི་རང་གཤིས་དེ་ཧ་གོ་བ་རེད་བ། དེ་གས་དང་ཁོ་རང་རྦད་དེ་གཡོལ་བྱས་འགྲོ། སྐད་ཆ་ཁོ་ཅིག་དང་བཤད་ཀྱི་མེད། ད་ཐུག་ ཡག་པོ་རེད། ཡག་པོ་རེད། ཤེས་མི་ཁ་ཤས་ཀྱིས་ཡང་འདི་རྒྱག་རེས་རྒྱག་ཅིག་ཟིང་ལིང་བྱས་བསྡད་ཀྱི་ར། རེད་ཤག་ཡ་བྱས་བྱས་ཆོ་མི་འདུག་སོ་སོ་རླུང་ལངས་རོགས་ཤག་ཁོ་ནི་རླུང་ལངས་གི་མི་འདུག་ཨ། གདོང་པ་ཐུག་པ་ར་བྱས། ཨོ་རེད། ཨོ་འདྲ་ཨོ་འདྲ། སེམས་སྐྱིད་པོ་རེད་ཤག་མི་དེ་གས་དངོས་འབྲེལ་ག་པར་འགྲོ་ནའི་འགྲོ་ཆོག་ཆོག་རེད་ཤག་ང་ཚོ་ནི་བསྡད་ཉལ་ལ་གཡོལ་བྱས་འགྲོ་ནི་ཡག་གི་འདུག་དེ་ལ། ད་ངས་རང་ངས་ཐད་གཏོང་སྒང་ལ་ཡང་ཅོག་ཅིག་ངོ་ཤེས་བྱས་ཅོག་དེ་བྱེད་རྒྱུ་དེ་གས་མཉམ་སྤྱོད་བྱས་ག་ཧོབ་ད་དྲན་ལས་སོ། ག་འདྲས་ཟེར་ལ་ལྟ་ཅིག་ང་འདིར་ད་ང་ཐད་གཏོང་བྱེད་བྱེད་ག་ཚོད་རེད། ངས་ཁ་སང་རྩིས་ཤིག་བརྒྱབ་པས་ཤིན་ཅི་གསུམ་ཟ་བ་གསུམ་ཙམ་ཞིག་མ་གཏོགས་འགྲོ་མི་འདུག་ཨ། རང་གི་ཨམ་ཕི་ཏི་ཟེར་ད་ཧ་གོ་ཡོད་པས། ངས་ལ་ཐད་གཏོང་ནང་ལོགས་ལ་ཨམ་ཕི་ཏི་ཟེར་ད་ཧ་གོ་མཁན་ཡོད་ན་གཅིག་རྒྱོབ་ཤོག་ཨ། ད་ངས་ད་ལྟ་ལབ་ཡ་ཅོ་ཅོ་ཨམ་ཕི་ཏི་རང་རེད་དངོས་གནས། MP3ཟེར་ཧ་གོ་བས། MP3ཟེར་ན་ད་སོ་སོའི་མྱོང་ཚོར་དང་འདྲ་རྐྱང་འདི་བྱས་བསྡད་མཁན་ཞིག་མེད་པས། ད་དཔེ་ཆ་བཞག་ན་ད་དེ་ཡིན་ད་དཔེ་ཆ་བཞག་ག་བྱས་ད་ཁྱོད་གཉིས་འབྲེལ་བ་འདྲ་བྱས་གཅིག་བུ་མོ་དང་གཅིག་བུ་བྱས་ད་ཁྱོད་གཉིས་དགའ་རོགས་འགྲིག་པ་ཆ་བཞག་ནས་ལས་མིའི་བུ་མོས་ང་ཀུ་ཤུ་ཟ་ཡ་དགའ་པོ་ཡོད་ལབ་ནས་ལས་ཅོག་གི་ལི་རྐྱང་དེ་ད་མདོ་ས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 ོ་བས་མི་ལ་ཡག་པོ་སྐྱོ་བོ་བྱེད་ཀྱི་ཡོད་བསམ་མཁན་ཞིག་མེད་པས། ངས་ཁྱེད་རང་ལི་ད་ག་རང་མོ་དེ་ངས་རང་ལ་དངོས་གནས་འདྲ་འདྲ་བྱས་པས་མིའི་བུ་མོ་དངོས་གནས་བྱས་ལི་ཟ་ཡ་སྐོར་དགའ་པོ་ཡོད་མ་རེད་དེ་སོ་སོའི་གི་དེ་མྱོང་ཚོར་དེ་རྐྱང་དེ་བྱས་འོང་འདྲ་བྱས་ལ་MP3ཟ་ད་ང་མཉམ་སྤྱོད་ཞིག་ཉན་ད། ད་གཅིག་གཅིག་བྱས་ན་སྤྱི་ཚོགས་དང་ཐད་གཏོང་ནང་བསྡད་ཡོད་ཀྱི་རེད་ད། ངས་ལབ་ཉན་ད། དངོས་གནས་ངའི་ཐད་གཏོང་ནང་ལོགས་འདི་རེད། དུས་དུས་འདི་རེད་ད་ང་གཟའ་འཁོར་བྱས་བྱས་གཟའ་འཁོར་བྱས་བྱས་ཐད་གཏོང་བྱས་བྱས་གཟའ་འཁོར་གསུམ་ཙམ་ཞིག་འགྲོ་གི་འདུག་ཨ། ངས་འདྲ་ད་བོད་ཀྱི་ཁོ་ན་ཚོའི་ཕྱི་རྒྱལ་གྱི་ད་དོ་བ་གི་འདྲ་བྲིས་དུས་ངས་མཉམ་སྤྱོད་བྱེད་ཀྱི་མ་རེད་པས། ད་ཨ་རི་དང་བལ་ཡུལ་གྱི་འདྲ་ཁྱད་ཆོས་དང་ང་ཚོ་བོད་ཀྱི་ཁྱད་ཆོས་དང་འདྲ་ལབ་དུས་ཨ་ནི་མི་ང་རང་སོ་སོ་ལས་བོད་རིགས་རེད། ང་རང་སོ་སོ་ད་རིག་གཞུང་གི་ཐོག་ལ་ང་རང་སོ་སོ་ལས་སྡུག་བསྔལ་དང་འདྲ་ཡོད་རེད་པ་སེམས་ནང་ལོགས་ལ། འདི་འདྲ་མ་ལབ་ཡོང་དུས་ཁོ་ན་ཚོ་བོད་རིགས་སྤུ་གུ་བུ་མང་པོ་ཅིག་གིས་ང་དང་ཆ་བྱས་སྡུག་བསྔལ་དེ་མཉམ་དུ་ཡོད་ཙང་ངས་སྐད་བཤད་རྒྱུ་ལ་ངའི་སྐད་བཤད་རྒྱུ་དེ་མོས་མཐུན་བྱས་བྱས་ང་དགའ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ག་དགའ་པོ་ཞེ་པོ་བྱས་བུ་མོ་རེད་དངོས་གནས་བུ་མོ་རང་གི་ང་ཚོའི་ག་རེ་རིག་གནས་ཐོག་གི་རིག་གཞུང་འདྲ་ལ་སྐད་ཆ་དཔེ་མི་སྲིད་ཀྱི་ཡག་པོ་བཤད་ཀྱི་དགའ་པོ་རྒྱག་གི་ཡོད་འདྲ་ཟེར་གྱི་འདུག་ག་ད་མི་འདི་ཁོ་རང་ཚོའི་དགའ་པོ་དེ་དངོས་གནས་ཐུགས་རྗེ་གནང་ད་ཞུ་ཡ་ཡིན་ཏེ་ཡིན་ནའི་ཡིན་གཅིག་མིན་གཅིག་ང་མི་དགའ་པོ་དང་འདྲ་བྱས་ན་གཞི་ནས་ང་ཡ་གྱོང་པོ་ཡོད་པ་དང་འདྲ་སྣང་བ་ག་གེ་མེད། མི་གཅིག་གིས་ང་རྒྱག་རེས་བརྒྱབ་ནའི་ལས་ལམ་སང་ཅིག་སེམས་ཤུགས་མེད་པ་དང་མི་གཅིག་གིས་ང་དགའ་པོ་ཡོད་ང་གྱོང་པོ་རྒྱག་གི་རེད་ལབ་ན་ཡང་ལམ་སང་སྐྲག་བྱས་བསྡད་མཁན་འདྲ་ལས་མིན་པ་མི། ད་ཐུགས་རྗེ་གནང་ཟེར་ཡ་ཡིན། ཨ་ནི་འོ་འདྲ་བྱས་བྱས་ཅོ་ཅོ་ཅིག་ངོ་ཤེས་མ་རེད། ཅོ་ཅོ་ཅིག་དེ་དུས་ལས་མ་བྱས་ལས་མ་བྱས་བྱས་དབྱིན་ཇི་ས་ཅིག་ཡག་པོ་རྒྱག་ཤེས་ཀྱི་ཡོད་ས་མོ་རང་པས། ཕྱི་རྒྱལ་ལ་བསྡད་མཁན་འདྲ་རེད་ཤག་ཕྱི་རྒྱལ་ལ་བསྡད་མཁན་འདྲ་ཤག་ཨ་ནི་མོ་རང་གིས་ཟེར་དུས་ངའི་ཐད་གཏོང་ནང་ལོགས་ལ་མི་མང་པོ་ཞིག་དབྱིན་ཇི་སྦྱང་གི་འདུག་གོ་ར། ཅོ་ཅོ་ལ་དེ་私信བསྐུར་བ་འདུག་ག་དབྱིན་ཇི་ཅིག་ལབ་ད་ཟེར། ཅོ་ཅོ་གིས་ཨེ་འདྲ་ཟེར་ང་私信ཕར་བསྐུར་ཐུབ་ཀྱི་མི་འདུག་སྐུ་མཁྱེན་རོགས་པ་ཅིག་བྱེད་ད་ཟེར། ད་ངས་ལབ་ཡིན། ཨོ་ཁེ་མ་རེད་ངས་微信加了ལབ། ང་རང་ངས་ལ་ཕར་ལབ་ཡིན། 微信加ད་ངས་རང་བཟོ་རོགས་བྱས་འོ་ལབ་ཡིན། འདི་ག་རེ་验证码ད་ཅིག་དགོས་ཡོད་འགྲོ་དོ། 身份证ད་དེ་དགོས་ཡོད་འགྲོ་དོ། ངས་བཟོ་རོགས་བྱས་འོ་ལབ། ད་འདི་ལབ་ཚར་དུས་ཅོ་གིས་མི་ང་ཐད་གཏོང་བྱེད་དུས་ལས་ངའི་འོག་དེ་སྐད་ཆ་བཤད་དབྱིན་ཇི་རེད་སྐད་ཆ་དེ་རྒྱབ། ད་ང་ཐད་གཏོང་ཚར་ཚར་ད་ག་ཡང་ད་ད་ནི་ག་རེ་བྱེད་ཡོད་ལབ། ད་མི་ང་ཐད་གཏོང་ཚར་ཚར་ཟེར་བ་ཨ་ནི་ང་ག་རེ་བྱེད་མེད་འདི་དངོས་གནས་བྱེད་ཡོད་མ་ར། ད་ག་རེ་བྱེད་ཡོད་ལབ། ཨ་ནི་སྐར་མ་10ཙམ་བསྡད་ཚར་ད་ཡང་རང་ག་རེ་བྱེད་ཡོད། ཨ་ནི་ཧོབ་ད་ག་ལ་འདི་语音聊天བཏང་། ཡང་སོ་སོ་བསད་བསད་རྗེས་ལེམ་བཏང་ནོ་སོ་ལབ། ད་ཅིག་ཐེངས་མ་གཅིག་ལབ་ནས་ད་ག་ར་ཐེངས་མ་གཉིས་རེ་གསུམ་རེ་ཟ་ང་ནི་དངོས་གནས་དཀའ་ལས་རེ་ཅིག་གི་ཅོ་འདྲ་བྱས་པ། རྩིས་བསམ་བསམ་རེ་ཞིག་འདུག་ཁར་འདུག་ལབ་ད་ར་ཡང་མིན་ན། ད་འདི་གསར་རོགས་རེད་མ་རེད། ཨ་ནི་ནེམ་ཡང་འདི་ག་རེ་ཟ་ལེམ་བཏང་ས་ཞིག་ནོ་སོ་ལབ་འདྲ་ལབ། ངས་འདྲ་བཟོད་སྒོམ་ཨོ་བྱས་པའི་ག་རེ་ཟེར་ན་ང་སྐད་ཆ་ངན་པོ་འདྲ་ཞིག་ར་བཤད་ཐུབ་མི་འདུག་སྐད་དྲང་བཤད་བོད་རིགས་ནང་ཁུལ་ད་མདོ་རེད་རེད། རྒྱ་རིགས་དང་འདྲ་རྒྱབ་ན་ངོ་ཚ་གི་འདུག་ཨ། ད་རྒྱ་མི་ཞིག་ན་ངས་ལབ་ཚར་སྐད་ཁྱེར་བཙུགས་གི་འདུག་ཨ་རྒྱ་ང་འདྲ་འདྲ་བྱེད་ཀྱི་འདྲ་ལོ་ར། ཨ་ནི་བོད་རིགས་བྱས་དེའི་སྐབས་ལ་རིག་གཞུང་གི་མཉམ་དུ་འདྲ་ལྟ་བ་གཅིག་ཐོན་ཙང་ངོ་གཉིས་ཕར་ཚུར་འབྲེལ་གཏུག་བྱས་ཡོད་ར། ངས་ཁྱེད་ལབ་མེད་ད་ངས་བཟོད་སྒོམ་ཉི་མ་གཉིས་གསུམ་ཙམ་བྱས་པས་ཅོག་གི་ཡང་ཁར་འདུག་འདྲ 语音聊天དང视频聊天འདྲ་བཏང་འདུག་ཨ། ཨ་ནི་ངས་འདྲ་ལབ། ང་འདྲ་བཏང་མ་ཡོང་ཨ་ལབ། ང་འདྲ་བཏང་མ་ཡོང་ཨ། སྐུ་མཁྱེན་ངུ་གཉིས་ཀྱི་ད་ལྟའི་འབྲེལ་བ་དེ་ག་འདྲ་ཅིག་ཡིན་ནའི་མིན་ནའི་ལས་རང་གིས་ང་ཁོབ་ཏོག་ལ་བཏང་ཡག་གི་འབྲེལ་བ་དེ་སླེབས་ཡོད་མ་རེད་ལབ། ཨ་ནི་ཅོག་གིས་misunderstood ས་བྱས་པ་རེད་ས། ད་གོ་ནོར་ཐེབས་པ་རེད་ས། ད་གོ་ནོར་ཐེབས་ནའི་མིན་ནའི་ར་misunderstood ཡིན་ནའི་is understood ཡིན་ནའི་སྐུ་མཁྱེན་དེ་བཏང་མ་ཡོང་ད་ལབ་ཡིན། དེ་བཏང་མ་ཡོང་ད་འདྲ་ལབ་པ། ཅོག་གིས་འདྲ་ས། I really appreciate you. ད་ཅོག་ཤི་ངས་ང་རང་ལ་འདི་གྱོ་ཡོད་ས། བརྩི་བཀུར་དང་འདྲ་གྱོ་ཡོད་རང་། Tibetan བུ་མོ་བོད་རིགས་བུ་མོའི་ནང་ལོགས་ནས་open minded ཟེར་ན་ཕར་སེམས་རྒྱ་ཆེན་པོ་ད་འདྲ་གྱོ་རེད་ཤག་ས། ད་དཔེ་སོ་སོའི་མྱོང་ཚོར་སྐོར་ད་ག་ཚོད་ཅིག་ང་ལབ་བྱུང་། སྐད་དྲང་བཤད་ང་དང་འབྲེལ་བ་ཞིག་རག་མ་རེད། འདི་རང་སོ་སོའི་མྱོང་ཚོར་རེད་པ། ཨ་ནི། རེད་རེད་རེད། ངས་ཧ་གོ་ཡོད་ཧ་གོ་ཡོད་ཧ་གོ་ཡོད་འདྲ་ཟེར་གི་ལབ་ཡིན། ང་འཚོ་བའི་ཁྲོད་ལ་ཡིན་ནའི་འདྲ་ད་ད་ལྟ་ཐད་གཏོང་བྱེད་དགོས་ར། དེ་བས་ཀྱང་ང་འདྲ་མི་ཡག་པོ་ཡོད་མི་ཟེར་གི་ལ་ང་རང་སོ་སོ་ལས་ཡིན་ལབ་ཡོད་དེ་རེད་པ། ཨ་ནི་ད་མདོ་ལས་འདྲ་ཞེད་སྣང་ལབ་རེད་ས། ངས་ད་ཁྱད་པར་མ་རེད། རང་གི་འདྲ་བསམ་གི་ཡོད་ན་བསམ་པ་རེད། ཡིན་ནའི་ལས་ང་འདྲ་བཏང་མ་ཡོང་ཨ། སྐུ་མཁྱེན་སྐུ་མཁྱེན་མ་འདྲ་བཏང་མ་ཡོང་ཨ། ངའི་འཚོ་བ་ལ་འདི་བྱེད་ཀྱི་ལབ་སྐྱོན་རྒྱག་གི་ལབ་ཡོད་ས། ཡོད་ལབ་ཚར་ད་ཡང་good morning དང་good evening དང་ཡང་ཡུན་ཡང་དེ་འདྲ་ད་ཞེད་སྣང་བཏང་མེད་པས། ང་ཨ་ཁུར་བསྟན་མ་བྱུང་། ངས་འདི་བྱས་ཤག་ག་རེ་ཟ། ངས་འདྲ་ལབ་ཡིན་ད། སྐད་དྲང་མོ་བཤད་ན་ད་དེང་སང་ངས་ཐད་གཏོང་དང་འདྲ་ཞུ་དུས་རིག་གཞུང་ཐོག་ལབ་དུས་སྤུ་གུ་མང་པོ་ཞིག་གིས་རང་སྐད་ཆ་ཡག་པོ་བཤད་ཀྱི་ལུགས་འདུག་ཨ། ད་འདི་བཤད་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྡུག་བསྔལ་དེ་ཆགས་རེད་པ། ད་གལ་སྲིད་ངས་ད་ལྟ་女权 feminist ཨེ་འདྲ་སྐད་ཆ་བཤད་ད། ཡང་སྤུ་གུ་དེ་གས་ཨེ་འདྲ་ཟེར་མོ་སྐྲག་ལག་ཚབ་རྒྱག་གི་འདུག་ད་བོད་ལ་ཨེ་འདྲ་ཡོད་མ་རེད། 女权དང་ཨེ་འདྲ་ག་རེ་ཟ་ཅིག་ས་གཡོབ་རྒྱག་གི་འདུག་འདྲ་ལབ་རེད། ག་རེ་ཟེར་ན་ཁོང་ཚོ་བུ་རེད་པ། ཨ་ནི་ངས་ང་དང་ཡང་སྡུག་བསྔལ་དེ་ཆགས་མ་རེད་པ། ང་ཡང་ས་གཡོབ་ཞིག་མཐོང་གི་རེད། བྱས་ཙང་ཁོ་རང་ཚོའི་བརྩི་བཀུར་དང་ང་དགའ་པོ་དེ་ངའི་སྐད་ཆ་རག་ལས་བསྡད་ཡོད་རེད་ད། ངས་སྐད་ཆ་ག་རེ་བཤད་མིན་ལ་རག་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོའི་བརྩི་བཀུར་དང་དགའ་པོ་ཡོད་ན་ཐུགས་རྗེ་གནང་ཞུ་ཡ་ཡིན་ཏེ་གལ་ཆེན་པོ་འདྲ་ལ་སླེབས་ཡོད་མ་རེད་པ། འོ་འདུག་སེ་ངས་ལབ་པའི་མོ་རང་ལ་འོ་འདུག་སེ་རེད། ཨ་ནི་ཀུ་ཅི་ཀུ་ཅི་དེ་མ་བྱ་ལབ་པས། ཨ་ནི་རྗེས་དེ་འདི་མེད་པས། ཨེམ་སི་བསྟན་འཛིན་མེད་པས། ཨེམ་སི་བསྟན་འཛིན་ནང་ལ་ངས་འདྲ་ལྟ་མི་ཅིག་ལྟ་ག་ཅིག་རུ་བ་ཡག་ལོས་འདུག་ཡག་ལོས་མི་འདུག་འདྲ་ལྟ་ག་བྱེད་པ་ཡང་མོ་རང་གི་འོ་དེ་རྒྱབ་བྱས་ང་ཡོང་མི་འདུག་གས་ག་རེ་ས་ཅིག་བྱས་པ་རེད་འདྲ། ཨ་ཡ་འོ་འདྲ་བྱས་བྱས་ཨ་ནི་ངས་མོ་རང་ད་ང་ད་ནི་བུ་དོ་གྲུ་པོ་བྱས་བྱས་མི་ད་ལ་ཧེ་བྱེད་མྱོང་མེད། ངས་མོ་རང་བསུབ་བཞག་ངས་མོ་རང་བསུབ་པོ་ཤིང་ནས་བསུབ་བྱས་བཞག་ག་རེ་ཟེར་ན་དངོས་གནས་དེ་ཅི་ཡང་མི་འདུག་གསར་བ་རང་རང་བཞག་ད་དེ། བྱས་ཙང་འདྲ་ཨེམ་ཕི་དེ་རེད་ཤག་བསམ་གི། ད་མི་འདྲ་ལོ་གོ་རང་ང་འདྲ་འདྲ་མ་བྱེད་ད་ཀུ་ཅི་འདྲ་མ་བྱེད་ད་ལབ་ད་མོ་རང་ནི་ཆུ་ནང་བཞིན་འཇམ་པོ་བྱས་བསྡད་ཡོ་ཡོ་ལ་ག་བྱས་ཡང་མི་ལ་ཡང་བརྙས་བཀོད་འདྲ་བྱས་ཨ་ནི་འདྲ་ཡིན་ནོ་ནས། དེ་འདྲ་ཡང་མ་བྱེད་ད་འདྲ་དངོས་གནས་ཕ་ཨ་ཅག་རང་བྱེད་འགྱོ་དེ་འགྲིག་པ་རེད་དངོས་གནས། འདྲ་ཡ་རྒྱབ་ཡ་མི་འདུག་ད་དེ་ཆོག་རེད་ཡོད་མ་རེད། རྒྱ་མི་འདྲ་འདྲ་རེད་བཞིན་ད་རྒྱ་རེ་རྒྱབ་སོ་དེ་བོད་རིགས་ནང་ཁུལ་ཡིན་ཙང་ང་རྒྱ་རེ་ད་འདྲ་ཞེ་དྲག་རྒྱབ་ནུས་མི་འདུག་ལ་ཚེ་ལས་ཚིག་འདུག་ཨ། འོ་འདྲ་སུ་ཤ་འོ་འདིར་ཤ་ང་ཆ་ཚང་ཨེམ་ཕི་ཏི་ས་དེ་ག་འདྲ་ཞིག་མི་ངས་གཞི་ནས་ཧ་གོ་སོ་ད། སོ་སོའི་མྱོང་ཚོར་དེ་རྐྱང་ལབ་བསྡད་མེད་པས་རང་ས་ཞིག་ཡག་པོ་རྒྱོབ་འདུག་འདྲ་ལབ། མི་ལ་སྣང་བ་བྱས་མ་བཏང་བྱས་འདྲ་ཤི་བིན་དང་ཡིན་དང་། མི་ལ་སུན་པོ་བཟོ་ཡ་ཡོད་མ་རེད་དངོས་གནས་རེད། རེད་ཨང་ནས་རང་ངོས་ནས་ང་ཨེ་པི་རི་ཤི་ཨེཊ་དང་འདྲ་རྒྱོབ་ཡོད་ན་ང་ཙི་གུ་ཞོ་ད་དང་། རེད་ཨ་ང་ཨ་ཅག་རང་དགོས་ཡག་དེ་སྤྲད་ད་སེ་འཇམ་ཐིང་ཐིང་བྱས། ང་དགོས་ཡག་དེ་is peace འཇམ་ཐིང་ཐིང་དེ་ང་འོ་དེ་སྤྲད་ད་ནི་རང་ཡག་པོ་འདྲ་ཡིན་ན། རེད་རེད་རེད། རེད་པ། ད་ནས་དེང་གི་ཨ་ཅག་རང་བཤད་ཡ་དེ་ལས་དངོས་གནས་བདེན་པ་རེད་བསམ་གི། ངའི་ལྟ་བ་སོར་ཅིག་ཡིན་ན་རེད་པ། ད་འཇིག་རྟེན་འདིའི་སྒང་དེ་རེད་པ། ང་ཚོ་དངོས་གནས་ང་ལ་དགའ་པོ་བྱེད་ནས་ཡོད་ནའི་འདྲ་དགའ་པོ་མེད་ནའི་འདྲ་ད། དགའ་པོ་བྱེད་ནས་འདི་ག་ག་རེ་བསམ་གི་རེད་ཟེར་ན་ང་ཚོ་ལྟ་བ་གཅིག་པ་ར་ཅིག་བྱས་མྱོང་ཚོར་འདྲ་པོ་ར་ཅིག་བྱས་ད་འདི་ངས་བཤད་མགྱོགས་སྐད་ཆ་ཡིན་ནའི་འདྲ་མོས་མཐུན་ཡོད་རེད་པ། ད་མི་འགའ་ཤས་100%མོས་མཐུན་མེད་པ་དང་མ་དགའ་མཁན་དེ་འདྲ་མང་པོ་ཡོད་རེད། ཆོག་ཏོ་ཡོད་རེད། དངོས་འབྲེལ་སུ་བརྒྱ་དང་སྟོང་མི་དགའ་མི་བརྒྱ་དགའ་མཁན་སྟོང་ད་མི་དགའ་མེད་དེ་འདྲ་ཟིན་གི་ཡོད་ད། ཨ་ཡ་ངས་ཏོག་ཙམ་དེ་བཤད་ཤེས་མ་སོང་དེ། ད་ངས་ཧ་གོ་སོང་། ཡང་འདི་འདྲ་མང་པོ་ཡོད་རེད་རེད་བ། འདི་འདྲ་མང་པོ་ཡོད་རེད། ཆོག་ཏོ་ཡོད་རེད། དངོས་འབྲེལ་སུ་འོ་དེ་མཚམས་རེ་མི་དེ་ག་གི་བསམ་བློ་དང་ལྟ་བ་ལ་ངས་གལ་ཆེན་པོ་བྱས་ས་བརྩི་གི་མེད་རེད་བ། ད་ང་ལ་ཚུར་དགའ་པོ་བྱེད་མཁན་དེ་ག་ཕུད་བྱས་རེད་བ། ང་ལ་ཚུར་དགའ་པོ་མ་བྱེད་མཁན་དེ་འདྲ་ཅིག་དང་དེ་འདྲ་གི་ཅིག་ཁྱད་མཚར་ནས་ཅིག་བཤད་ནས་ཡོད་ནའི་འདྲ་ད་རེད་བ། དེ་གས་གལ་ཆེན་པོ་ཞིག་ད་བྱེད་ཀྱི་མེད། ག་རེ་ཟེར་ན་རང་ལ་མ་དགའ་ཡ་དང་རང་ལ་མོས་མཐུན་མ་བྱེད་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་ཁྱོད་ནི་ལྟ་བ་གཅིག་པ་མེད་ཙང་རེད་རེད་བ། ཁྱོད་ནི་ལམ་ཁ་ལས་གཅིག་པ་མ་རེད། ལམ་ཁ་གཅིག་པ་མེད་འཇོག་ཅིག་ལ་ཁྱེད་རང་ཡིན་གཅིག་མིན་གཅིག་ཁོ་ལ་ང་ཁོ་ལ་དགའ་པོ་བྱེད་བཅུག་གི་ཡོད། ང་ཁོ་ལ་ཅིག་མཐུན་པའི་སྐད་ཆ་ཅིག་བཤད་དགོས་ཡོད་ཟེར་དེ་འདྲ་བྱེད་ཅིག་སོ་སོ་མ་སྐྱིད་པ་ཅིག་རེད་བཟོ་གི་རེད། ཁོ་ལ་མ་སྐྱིད་པ་བཟོ་གི་རེད། ཆོག་གི་རེད་མ་རེད་བ། སོ་སོ་དགའ་པོ་ཡོད་མཁན་གྱི་འདི་གི་ད་སོ་སོ་གི་སེམས་ནང་ལོགས་ཀྱི་ཁ་ཕྱོགས་འདི་དང་འགྲོ་སྟངས་འདི་ལ་དམིགས་སུ་བཀར་བྱས་སོ་སོའི་ལས་ཀ་འདི་བྱས་རེད་བ། སོ་སོ་སེམས་ནང་ལོགས་ལ་བཞག་བྱས་ཡོད་བྱས་ད་འདི་ཚར་བ་རེད་བསམ་གི། ཨ་ཅག་རང་དེང་གི་ཤེས་འཇོག་དེ་དངོས་འབྲེལ་དེ་འདྲ་རེད་བསམ་གི། རེད་རེད། ད་དགའ་པོ་ཡོད་ན་ཐུགས་རྗེ་གནང་ཟེར་རེད་དེ། ཡིན་ནའི་ལས་ད་གང་ལྟར་སོ་སོ་ནམ་རྒྱུན་I'm just being me ཨ་ནི་དགའ་པོ་ཡོད་ན་དགའ་པོ་མེད་ན་ལས་དེ་ཡང་མ་རེད། ད་ཁ་ཤས་ཀྱིས་དང་པོ་དགའ་པོ་བྱེད་ཀྱི་རེད། རྗེས་དེ་དགའ་པོ་བྱེད་ཀྱི་མ། ཁ་ཤས་ཀྱིས་དང་པོ་དགའ་མེད་རེད། རྗེས་དེ་དགའ་པོ་བྱེད་ཀྱི་རེད། དེ་འདྲ་རེད། ད་མང་པོ་རེད། དེ་འགྱུར་བ་འགྲོ་གི་རེད། ད་དེ་ང་ཚོ་ཐད་གཏོང་བྱེད་ས་དེ་འོ་དེ་དང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དོ། རེད་རེད་རེད། མི་མང་པོ་འགྱུར་བ་འགྲོ་གི། འདི་ལ་ཇོ་བལྟས་དེ་ཅིག་དང་འདི་ལ་ག་འདྲ་ལབ་དགོས་རེད། འདི་གས་མཚམས་རེ་དངོས་གནས་ག་འདྲ་ལབ་དགོས་རེད། མི་འགའ་ཤས་ཀྱིས་ང་ལ་མེད་པའི་རེ་བ་མང་པོ་རྒྱུ་ཅན་གྱིས་བྱས། དངོས་གནས་བྱས་ན་ངས་ནམ་ཡང་ངའི་སེམས་ལ་འདི་འདྲ་སེམས་ཁུར་མི་འདུག་དངོས་འབྲེལ། ང་དང་ལྗིད་ཁོག་རྒྱུ་སྤྲད་ཆོག་པ་བོད་ཀྱི་རིག་གཞུང་གི་ག་ས་ཅིག་རེད་ས་ད། རེ་བ་ཞེ་ན་ཅན་གྱི་འདུག་དངོས་གནས་བྱས་ན་ངའི་བསམ་བློ་འདི་རྙོག་དྲ་ཚ་པོ་ཅིག་བསམ་མེད། དངོས་འབྲེལ་ངས་ད་བར་དུ་བྱེད་མགྱོགས་ཀྱི་ལས་ཀ་འདི་ག་ལས་ཧ་ཅང་གི་ད་ལས་སླ་པོ་ཅིག་རེད། དངོས་གནས་སུ་རེད་བ། ཁ་བི་གའི་གུ་ཅོ་ར་ཅིག་རྒྱབ། འདྲེས་གང་དེ་བོད་ཡིག་ར་ཅིག་རྒྱབ་དགོས་རེད་མ་གཏོགས་ཐོས་པ་གི་ལས་ཀ་ཅིག་ད་རྦད་དེ་ཧ་ལས་པོ་འདི་འདྲ་བྱེད་དགོས་མ་རེད་ལ། ང་ལ་འཇོན་ཐང་འདི་ལ་ཡོད་མ་རེད་ར། འདི་དངོས་གནས་བྱས་ན་ངའི་ལས་ཀ་འདི་མི་ཚང་མས་བྱེད་ཐུབ་ཀྱི་རེད་ར་བ། རེད། དངོས་འབྲེལ་སུ་གི་ད་ཐད་གཏོང་ཁང་ནང་མི་ཡིན་ནའི་འདྲ། ཚང་ཨ་ཅག་ཁོང་ཚོ་གི་འདི་ན་ཐད་གཏོང་ཁང་ནང་མི་ཡིན་ནའི་འདྲ། ཆ་ཚང་ལ་འདི་འདྲ་བྱེད་ཐུབ་ཀྱི་རེད། གལ་རྙོག་དྲ་ཚ་པོ་ཅིག་དང་དཀའ་ལས་ཁག་པོ་འདི་འདྲ་མ་རེད། འོ་དེ་ང་ལ་ལས་རེ་བ་ཆེན་པོ་ག་བཅངས་ཡོད་མ་རེད་ར་བ། ངས་ལས་རྟག་པར་ང་མིན་ཟེར་གི་རེད་བ། ཁ་ཤས་ཀྱིས་ཁོང་ཚོས་ཟེར་ན་ཨ་ཁོང་ཚོས་སྐད་ཆ་བཤད་ཡོང་དུས་ཙམ་པ་ལམ་སང་རང་མི་རིགས་ཀྱི་སྤོབས་པ་རེད་ཤག་རང་ཅི་ཅི་ག་རེ་དེ་འདྲ་རེད་ཤག་ཟེར་གི་འདུག་ད་ང་ལ་འཇོན་ཐང་དེ་ཡོད་ན་རྩེ་རེ་རེད་ཤག་བསམ་གི། དེ་ལ་འཇོན་ཐང་དེ་མི་འདུག་ལ་རེད་དོ། ད་དེ་ཡག་པོ་རྒྱོབ་བྱས་ད་འཇོན་ཐང་དེ་མི་འདུག་རང་ལ་ངོ་ཡག་པོ་རྒྱོབ་ཤེས་དགོས་རེད། ཁ་ཤས་ཀྱིས་ཡང་བསྟོད་བསྔགས་འདྲ་དང་དངོས་གནས་སོ་སོ་དངོས་འབྲེལ་ཨོ་མེད་འགྲོ་བསམ་བསམ་བྱས་བྱས་ལམ་སང་བརླག་བསྡད་ངེས་མེད་པས། ཨོ་ཡོད་རེད་ཡོད་རེད། དེ་འདྲ་དངོས་གནས་ཆོ་མི་འདུག་བསམ་གི་རེད་བ། ད་ཁོང་ཚོ་གིས་ང་ལ་དེ་འདྲ་བཤད་ཡག་དེ་བསྟོད་པ་འབུལ་ཡག་དེ་མི་དེ་ཡག་པོ་འདུག་ཁས་ལེན་གི་ཡོད་ཙང་ད་དེ་འདྲ་བཤད་ཀྱི་ཡོད་རེད་བ། ད་དེ་ཡག་དེ་ལ་ཐུགས་རྗེ་གནང་ཞུ་ཡག་ཡིན་མ་གཏོགས་གཞན་པའི་སྐད་སྡུག་ཅག་སྐད་ལབ་ཡག་མ་རེད། དེ་ལ་ད་ང་ནི་དངོས་གནས་བསམ་བློ་ལས་སླ་པོ་རྒྱུ་ཡིན་ལ་རེད་བ། རྙོག་དྲ་ཚ་པོ་དེ་འདྲ་ལས་རྗེས་སུ་བཏང་གི་མེད་རེད་བ། སུས་བཤད་དགོས་ཡ་དེ་བཤད་རེད་བ། གལ་ཆེན་པོ་གི་གནས་ཚུལ་དང་གལ་ཆེན་པོ་གི་གནས་ཚུལ་བཤད་ཆོག་གི་རེད་ལ། ཆོབ་ཚ་པོ་ལས་བཤད་ཆོག་གི་རེད། འདི་ལ་ཡིན་གཅིག་མིན་གཅིག་སོ་སོ་བཀག་འགོག་བྱས་སོ་སོ་མ་བཀག་བྱས་ཅིག་སྒམ་གཅིག་ནང་བཅུག་དགོས་གལ་ཡོད་མ་རེད་བ། དེ་བསྡད་ས་རེད། དེ་འདྲ་བཤད་ཀྱི་འདུག་ཁོང་ཚོས། རེད་ཤག་རེད་ཤག་ད་གང་ལྟར་ཐུགས་རྗེ་གནང་ཟེར་ཡ་ཡིན། ཁོ་རང་ཚོ་ང་དགའ་པོ་བྱེད་མཁན་དང་དངོས་གནས་ངས་སྐད་ཆ་ཅིག་ལབ་ཀྱི་བསམ་མཁན་དེ་གས་ལ་ཐུགས་རྗེ་གནང་། ག་རེ། ག་རེ། དཔེར་ན་ང་མདུན་དེ་འདྲ་སེ་ད་སྔོན་མ་ཡིན་ན་ངས་འདི་འདྲ་ང་རང་སོ་སོ་གི་འདྲ་སེ་འཚོ་བའི་ལྟ་སྟངས་དང་འདི་འདྲ་ད་གོམས་གཤིས་དང་ཡིན་ནའི་འདྲ་མི་ལ་ཕན་ཐོགས་ཡག་གི་མང་པོ་འདི་འདྲ་ཅིག་བཤད་ཀྱི་ཡོད་རེད་པ། ད་འདི་འདྲ་མང་པོ་བཤད་དྲགས་ཙང་ད་རྗེས་དེ་ངས་འདི་འདྲ་ང་རང་སོ་སོའི་འཚོ་བའི་སྐོར་གྱི་ད་ཆོབ་ཚ་པོ་ཡིན་ནའི་འདྲ་འདི་འདྲ། འདྲ་བཤད་དུས་ཙམ་པ་དེ་ཁོ་ཚོས་ག་རེ་ཟེར་གི་ཟེར་ན། ད་འདི་འདྲ་མ་ཤོད་ད་ཟེར་འདུག་ཨ། ནས་བྱས་ན་འདི་འདྲ་སྒམ་ནང་བཅུག་ག། ད་དེ་འདྲས་ད་སྔོན་མ་ཡིན་ན་ངས་དེ་འདྲས་ཁོ་མི་གཞན་པ་ལ་ཡར་རྒྱས་བཏང་ཐུབ་ཡ་ཅིག་དང་ང་རང་སོ་སོ་གི་ཉམས་མྱོང་དེ་འདྲས་སྐོར་མང་པོ་ཅིག་བཤད་ཀྱི་ཡོད་རེད་བ། ད་ཁོང་ཚོ་རང་འདྲས་སུ་མང་པོ་བཤད་འཕྲད་དུས་ཙམ་པ་དེ་ད་ཉི་མ་ཅིག་ངས་ངའི་འཚོ་བའི་སྐོར་གྱི་གནས་ཚུལ་དང་དེ་འདྲ་ད་ང་ཚོ་ནམ་རྒྱུན་མི་དཀྱུས་མ་རེད་བ། ང་ཚོ་ཆ་ཚང་ལ་མི་དཀྱུས་མ་ལ་འཚོ་བ་རེ་རེ་ཡོད་རེད་བ། དེ་འདྲས་སྐོར་ཅིག་བཤད་ཡོང་དུས་ཙམ་པ་ཁོང་ཚོ་མི་ཁ་ཤས་ཀྱིས་མ་བཤད་ད་རང་དེ་འདྲས་མ་བཤད་ད་ཟེར་མང་པོ་ཡོད་ཟེར་གི་འདུག་ཨ། ངས་བྱས་ན་ངས་ལྟ་ན་སྒམ་ནང་བཅུག་ཡག་སྐོར་ཡོད་མ་རེད་རེད་བ། ང་ཚོ་སྒམ་ནང་བཅུག་ག་རེ་བྱས། ང་ཚོ་མི་དཔེ་ད་ཧ་ལས་པོ་ནི་ག་རེ་སྐད་གྲགས་ཚ་པོ་དེ་གས་མ་རེད། སོ་སོ་སྒམ་ནང་བཅུག་ག་ཡོད་མ་རེད་བ། སོ་སོ་དེ་རིང་འགན་ལྗིད་པོ་གི་གནས་ཚུལ་བཤད་ཆོག་གི་རེད་ལ། ཉི་མ་གཉིས་པ་དེ་ལ་ཆོབ་ཚ་པོ་གནས་ཚུལ་བཤད་ཆོག་གི་རེད། དེ་སོ་སོ་བཀག་དགོས་ག་རེ་ཡོད་རེད་བ། རེད་རེད། བསམ་བློ་དེ་ཕར་རྒྱ་ཆེ་ཙམ་དང་ག་རེ་ནས་བཤད་ཆོག་གི་རེད། གང་ལྟར་བཤད་དགོས་ས་དེ་སླེབས་དུས་ཙམ་པ་བཤད་དང་འགྲིག་བསྡད་ཡོད་རེད་བ། རེད། ད་བཤད་དགོས་ཡ་དེ་གས་བཤད་ད་ད་རེད། ཡིན་ན་མིན་ཅི་མིན་ཅི་རྦད་དེ་བཤད་ཡོང་མ་ག་རེ་ཟེར་ན་ང་ཚོ་སོ་སོ་ལས་མི་ནག་རེད། ཨ་ནི་སྐར་མ་གཅིག་དང་མེའོ་གཅིག་ཆ་ཚང་ལོ་རིག་གཞུང་དང་ཅིག་འགན་ཅིག་འོ་འདྲ་ཆ་ཚང་འདྲ་བསྡད་གི་མ་རེད་བ་ཡང་། ད་གང་ལྟར་ང་ཚོ་མཉམ་སྤྱོད་བྱེད་ཡ་དེ་ཡག་པོ་ཅིག་དང་ཞབས་འདྲེན་མ་ཞུ་མཁན་ཅིག་དང་ཨེ་འདྲ་སྤུ་གུ་ཆུང་ཆུང་ཨེ་འདྲ་ལ་གནོད་འཚེ་མ་བཏང་ཡོད་ན་འགྲིག་ཤག་བསམ་གི། ག་རེ་ཟེར་ན་ཐད་གཏོང་ལས་མཚམས་མཚམས་སྤུ་གུ་ཆུང་ཆུང་འདྲ་གི་ལྟ་གོ་ར། ཐད་གཏོང་ཁ་ཤས་ནང་ལ་ཞེད་སྣང་ཚ་པོ་འདྲ་མེད་པས། མི་རྒན་པ་འདི་གས། ཞེད་སྣང་ཚ་པོ་འདྲ་འདྲ་གི་འདི་ཅི་ར། ཁ་ཤས་དངོས་གནས་འདི་འདྲ་འདུག་ངས་རེད་ཤག་དངོས་གནས་ཁ་ཤས་འདི་འདྲ། སྤུ་གུ་འདྲ་གི་མཐོང་དུས་ད་གསར་པ་བསམ་བསམ་བྱས་འདྲ་འདུག་འདྲ་བྱེད་གོ་མ་ར། བྱས་ཙང་ད་ང་ཚོ་ད་རིག་གནས་མགྱོགས་པོ་ཡོད་ལབ་ནས་ནི་ཏིག་ཙམ་བར་པ་བྱས་ཙང་ང་ཚོས་འདི་ཚད་ད་ང་ཚོས་ཧ་གོ་གོ་རེད། དེ་ཡག་པོ་ག་འདྲ་བྱེད་དགོས་རེད། ད་སྡུག་ཅག་མགྱོགས་མེད་པ་ད་དེ་གའི་ཚད་ད་ང་ཚོས་ཧ་གོ་གོ་རེད་ར་བ། 是啊，我去说的好快啊噻。ངའི་ཁ་དེ་མཚམས་རེ་ང་བཤད་ཉན་འགྲོ་དུས་ཙམ་པ་ངའི་ཁ་གི་མགྱོགས་མགྱོགས་བཤད་ཀྱི་བྱས་ང་ར་ལས་འདི་འདྲས་བཀག་ཐུབ་མི་འདུག་པས། ང་སེམས་ལ་འགྲོ་ད་ངས་ག་ལེ་ག་ལེ་བྱས་བ། སྐད་ཆ་ང་བཤད་ཡ་མགྱོགས་པོ་ང་སུ་གི་ཡོད་རྒྱུ་རེད། ང་སོ་ང་ངས་དངོས་གནས་མཚམས་རེ་མགྱོགས་པོ་འདི་འདྲ་རྙོག་དྲ་ཚ་པོ་བཤད་ཀྱི་རེད། ངས་ཧ་གོ་ཡོད། ང་དེ་འདྲས་ག་འདྲ་ལབ་དགོས་རེད། ངས་འདི་འདྲས་ར་ཆགས་འགྲོ་མིན་པས། རང་སྐད་ཆ་མགྱོགས་ཏོ། ང་སྐད་ཆ་མགྱོགས་ཏོ། རང་སྐད་ཆ་ན། ང་སྐད་ཆ་མགྱོགས་ཡོད་རྒྱུ་རེད། ང་རྦད་དེ་ཁ་མང་པོ་ར་ཤོར་དང་དངོས་གནས་སོང་། ང་ལས་ཁ་མང་པོ་ར་ཤོར་ད། ད་དེ་ཨ་ཅག་རང་དངོས་གནས་ང་ཐུག་མེད་ཙང་རེད། ག་རེ་ཟེར་ན་དངོས་གནས་ང་ད་ལྟ་ཐད་གཏོང་བྱེད་བསྡད་ཡོད་རེད་བ། ཁ་པར་ཅིག་བཤད་ན་ང་མང་པོ་ཞིག་ད་བཤད་ཐུབ་མི་འདུག་འཚོ་བའི་ནང་ལོགས་དེ་འཁྲིས་ལ་རོགས་པ་ར་བྱོན་ད་ང་ལ་འདིའི་སྐོར་ཅིག་བཤད་ནས་འགྲོ་ད་ཉི་མ་གཅིག་བཤད་ཐུབ་གི། དངོས་གནས་ང་ཁ་པར་ད་དགོས་མི་འདུག་ཁ་པར་མི་འདུག་གཡུག་ནས་ལས་འགྲིག་གི། ཉི་མ་གཅིག་བཤད་ཐུབ་གི། དངོས་གནས་རང་ཧར་དངོས་གནས་ཁ་པར་འགྲོ་ནས་བཤད་ཐུབ་གི། དཔེ་ཆ་བཞག་ན་ག་འདྲས་ཅིག་རང་བཤད་སྙིང་འདོད་དོ། ངས་ཤ་ཚ་ངུ་གཉིས་འདི་བྱས་པ་ད་ཡང་ངས་འདི་བྱའོ། ག་རེ་ཡིན་ནའི་བཤད་ནས་འགྲིག་ར། ག་རེ་ཡིན་ནའི་བཤད་ནས་འགྲིག་ར། དེ་འཚོ་བའི་སྐོར་ཡིན་ནའི་འདྲ། སོ་སོ་གི་མི་ཚེ་གི་ལྟ་སྟངས་སྐོར་ཡིན་ནའི་འདྲ་ར། ང་དེ་འདྲ་མཚམས་རེ་ངས་ཀྱི་ཤེས་ཀྱི་དེ་མི་ཚོས་དགའ་ས་མ་རེད་བསམ་གི། ངས་བལྟས་ར་དེའི་ཐོག་ནས། ག་རེ་ཟེར་ན་མི་ཚང་མ་ལོ་འདྲ་ཆོབ་ཚ་པོ་ཅིག་དང་འདྲ། ད་འཚོ་བའི་སྐོར་དེ་འདྲ་ཁོང་ཚོ་བཤད་ནས་འགྲོ་གི་འདུག་བ། ད་པགས་པ་ཟེར་ནས་འདྲ་རེད་བ། དེ་འདྲ་བཤད་ནས་འགྲོ་གི་འདུག་བ། ད་ཡིན་ན་ང་འཚོ་བའི་དངོས་གནས་ཐུག་རེད་བ། ངས་རྟག་པར་འདི་བཤད་འགྲོ་ཁོང་ཚོ་ལ་ཨ་ཨོ་ཅིག་ག་འདྲ་ལབ་དགོས་རེད། ད་གནས་ལུགས་རྒྱུ་མཚན་འདི་འདྲ་ཟེར་ནས་ཆེན་པོ་ཟེར་ནས་འདྲ། ད་འདི་འདྲའི་སྐོར་ཅིག་ཤོར་འགྲོ་གི་འདུག་བ། འདི་འདྲ་མཚམས་འདི་འདྲ་ཤོར་འགྲོ་གི་རེད། རེད། འོ་དེ་འདི་ངའི་གྲོགས་པོ་འདི་ག་ལ་སུན་པོ་ར་ཅིག་བཟོ་གི་ཡོད་ས་རེད་བསམ་གི། ངས་འཚོ་བའི་ནང་ཕར་བལྟས་རོགས་དངོས་གནས། ཁོང་ཚོས་ལས་ད་འགའ་ཤས་ཡིན་ཁོང་ཚོ་མཚམས་རེ་བཤད་ནས་འགྲོ་གི་ཡོད་རྒྱུ་རེད། མཚམས་རེ་ཡང་ཁོང་ཚོ་དེ་འདྲའི་ཆོབ་ཚ་པོ་དེ་འདྲ་བཤད་ནས་འགྲོ་གི་འདུག་བ། དེ་ར་ཅིག་འདི་བྱེད་ཀྱི་ཡོད་ས་རེད། རང་ཡག་པོ་རེད་ཤག་མི་རང་གི་ཨེ་འདྲའི་རོགས་པ་དང་དེ་གའི་མཚམས་མཚམས་རང་ལ་སུན་པོ་བལྟས་སུ་མེད་འགྲོ་བསམ་བསམ་འདྲ་དྲན་གྱི་འདུག་ག་རང་གི། འདི་ངས་འདི་ང་རུ་བ་ངས་ཟ་མ་རུ་བ་ང་དེ་ད་མི་རེ་རེ་ལ་སོ་སོ་གནས་ཚུལ་མང་པོ་འཕྲད་པ་རུ་བ་ཉམས་མྱོང་བསགས་ཡོང་གི་འདུག་བ། ཉི་མ་ཡིན་ན་ཆུང་ཆུང་གུ་ཙམ་པ་ཡིན་ན་ད་ག་པར་འདི་དྲན་གི་རེད། ཁུ་ཅིག་བས་སོ་སོ་གང་བཤད་བཤད་བཟོ་ཅིག་ཆགས་ཀྱི་རེད། ད་ལྟ་ཡིན་ན་ནི་ག་རེ་བྱེད་ནའི་ལས་ད་ངས་ལ་བསམ་བློ་ཅིག་བཏང་དགོས་འདུག་བ། མི་ལ་སྐྱོན་རྒྱག་གི་འདུག་བས། མི་ཚོ་ག་འདྲ་བསམ་གི་རེད་བས་སོང་། ཁ་ཤས་པས་ཆོས་བྱེད་དེ་མེད་པའི་ཉིན་མོ་གང་སྐོར་ཆུ་མི་ལ་བསམ་བློ་མ་བཏང་བྱས། རེད་ཨ། དེ་འདྲས་བྱས་བྱས་མི་ཚང་མ་ལོ་སྐྱོང་པའི་ལང་གི་འདུག་ཆོག་གི་འདུག་ནི། རེད་རེད་རེད། ཨ་ནི་ད་རང་རྒྱལ་ཁབ་དྲུག་ལ་ཕྱིན་པ་རེད་པ། རེད། རྒྱལ་ཁབ་དྲུག་ལ་ཕྱིན་པ་རེད། ཨ་མ་རང་ག་མགྱོགས་ཕྱིན་ཤག་ང་ནི་གསུམ་ལ་ཕྱིན་ནའི་ལས་དཀའ་ལས་མགྱོགས་གི། ག་རེ་མགྱོགས་ཕྱིན་པའི་ང་མང་པོ་ལ་ཕྱིན་པ་རེད། ཡིན་ནའི་ང་ཡང་འདི་འདྲ་རེད་ཤག་འགྲོ་དུས་ཙམ་པ་དཀའ་ལས་ལས་སྡུག་ལ་ལས་སོ་སོ་ལས་སེམས་པ་ལས་སྐྱིད་རུ་འགྲོ་གི། ཨོ་རེད། སེམས་པ་སྐྱིད་རུ་འགྲོ་ཡ་དེ་ད་མི་འདྲ་རེད། དངུལ་བཏང་གི་ཡོད་རེད་བ། ཨོ་རེད་ཨོ་རེད། ར་གཅིག་གི་ཐོག་ནས་བཤད་ན་དངུལ་བཏང་དགོས་རེད་བས། དངུལ་བཏང་ཡ་དེ་དངུལ་གཏོར་ཡ་ཡིན་ད་སྐུ་མཁྱེན་སུ་ཡིན་ནའི་ལས་སྐྱིད་པོ་ར་བྱུང་གི་རེད་བ། ད་དངུལ་སོ་སོའི་དངུལ་གཏོར་ནས་ཡང་དེ་ཅིག་ཁྱད་མཚར་ནས་ཅིག་བྱེད་ཀྱི་ཡོད་རྒྱུ་རེད་མ་གཞི། ད་ལྟ་རྩེད་མོ་རྩེ་ག་འགྲོ་བ་རེད་བ། སྐྱིད་པོ་ར་བྱུང་རེད། ད་ཡིན་ནའི་ལས་དེང་གི་གཉིས་པ་དེ་ཨ་ཅག་གི་ཤེས་འཇོན་དེ་རེད་བྱ་ནི་བསམ་གསར་པ་མང་པོ་ཞིག་མཐོང་གི་འདུག་ཨ། གནས་ཚུལ་གསར་པ་དང་མི་གསར་པ་མང་པོ་ཞིག་ཐུག་སོ་སོ་དེ་དོན་དག་མི་གཅིག་ལས་མི་གཅིག་ག་འགྲོ་དུས་ཙམ་པ་དེ་རེད། ད་གཙོ་བོ་སོ་སོ་བློ་ཁོག་ལ་དེ་ཤེས་ན་དེ་ཡོད་རེད། རང་གི་བློ་ཁོག་ཆེན་པོ་ཅིག་བྱས་བྱས་སོ་སོས་ལས་ཀ་མང་པོ་ཅིག་སྔོན་མ་བྱེད་མ་ནུས་ཡ་དེ་འདྲ་སྒྲུབ་པ་རེད་བ། སོ་སོ་ལ་དངོས་གནས་མ་འདྲ་བ་ཚོར་སྣང་ཅིག་སྐྱེ་གི་རེད། དངོས་འབྲེལ་སོ་སོར་སྤོབས་པ་ཡིན་ནའི་འདྲ་དེ་འདྲ་ཅིག་སྐྱེ་གི་རེད། ཨོ་རེད་ཨོ་རེད་ཨོ་རེད། ད་འདི་ལ་དགའ་པོ་ཞེ་དྲག་ཡོད། འདི་དང་འདྲ་པོ་རེད། དངོས་གནས་བྱས་ན་ངས་ཕར་བལྟས་ར་ང་ཚོ་ བུ་ཁ་ཤས་ཡིན་ནའི་འདྲ་ད་མི་ཁ་ཤས་འདྲ་རྩེད་མོ་རྩེ་དགའ་པོ་འདུག་ཨ། 游戏 རྒྱག་ད་རྩེད་མོ་རྩེ་དགའ་པོ་ཁོང་རྩེད་མོ་རྩེ་དགའ་པོ་ཡོད་ག་རེ་ཟེར་ན་ཁོང་ཚོ་འདི་ནང་ལོགས་ནས་གྲུབ་འབྲས་ཅིག་ཐོབ་ཀྱི་ཡོད་ར་སོ་སོ་ལམ་སང་ལམ་སང་ཐོབ་ཀྱི་ཡོད་ར་ད། ད་འཚོ་བ་དང་དེ་རྩེད་མོ་དེ་མ་འདྲ་ཡ་ག་རེ་ཟེར་ན་འཚོ་བའི་ནང་ལོགས་ཀྱི་གྲུབ་འབྲས་ཐོབ་དགོས་ན་ད་ཁོ་དུས་ཚོད་འགོར་བ་སོ་སོ་དཀའ་ལས་དུས་རིང་པོ་ཅིག་དཀའ་ལས་རྒྱག་ཕྱི་ནས་རེད་གོ་ར། ཅི་ད་འདྲ་པོ་རེད་ཤག་བསམ་གི་འདི་མང་པོ་ཅིག་ནམ་རྒྱུན་དངོས་གནས་སོ་ཁྱོད་ཚོ་ལས་རེད་ཤག་དངོས་གནས་ངའི་ཉམས་མྱོང་སོ་འདི་ནི་རེད་བ་སོ་སོ་ལས་ཀ་ཅིག་ཞུས་ཙམ་པ་འདི་ལས་ཀ་ཅིག་རེད་ད་ང་དཀའ་ལས་ཞུ་ཁག་གི་རེད་དེ་འདྲ་བསམ་མ་བསྡད་པ་བྱས་ཨེ་ང་འདི་ནས་གྲུབ་འབྲས་ཅིག་ཐོབ་གི་ངས་འདི་ནས་རྩེད་མོ་བཟོ་ཅིག་རྩེ་གི་བསམ་ད་དེ་ལས་རང་ལ་བསམ་བློ་མ་འདྲ་བ་ཅིག་འཁོར་ཡོང་གི་ཅིག་ཚོར་སྣང་མ་འདྲ་བ་ཞིག་སྤྲད་ཡོང་ནས། རེད་རེད་རེད་ད་རང་རེད། དེ་འདྲ་ཞིག་ཡོང་ང་ནི། སྐྱིད་པོ་ར་ཞིག་འདུག་འོ་འདི་ད་ཕར་བཤད་ཚུར་བཤད་རོ། དཀའ་ལས་ཡོད་ནས་ལས་སྐྱིད་པོ་ར་ཞིག་འདུག་དངོས་གནས། 享受 རྒྱུ་བྱས་སོང་ནས། 享受 ལས་བྱས། དཀའ་ལས་ལས་རྒྱབ། ང་ལས་བརྙན་ཐུང་པར་ཡག་འདི་ལས་ང་དགའ་རུ་དགའ་རུ་འགྲོ་གི་ནས། སྔོན་མ་ཡིན་ན་ངས་འདི་ལས་དགའ་པོ་ཞེ་དྲག་བྱེད་ཀྱི་མེད་རེད་བ། ང་གདོང་བསྟན་ཡག་ལས་དགའ་པོ་ཞེ་དྲག་མེད་སྔོན་མ་ཡིན་ན། ད་སོ་སོས་སོ་སོ་ཕ་གིར་འདི་བྱེད་དགོས་རེད་བ། རེད། སོ་སོས་སོ་སོ་ལ་ལས་ཀ་བྱེད་དགོས་ཡོད་ན་འགྱུར་ལྡོག་བཏང་བྱས་རྐང་འཛུལ་ནས་སྡུག་བསྔལ་ཡོད་ན་ལས་འགྱུར་བ་བཏང་བྱས་བྱེད་དགོས་རེད། རེད། བྱས་ཏེ་དངོས་གནས་ཡག་པོ་ཞེ་དྲག་འདུག་ག་རེ་ཟེར་ན། དཔེར་ན་བོད་ལ་ཡིན་ནའི་འདྲ་མི་མང་པོ་ཅིག་ཁོ་ས་ཆ་མང་པོ་འདི་འདྲ་སླེབས་ཀྱི་ཡོད་མ་རེད་པ། ཁོ་ལས་རེད་རེད་རེད། གསར་པ་འདི་འདྲ་མང་པོ་མཐོང་གི་ཡོད་མ་རེད། དངོས་གནས་རང་གི་བརྙན་ཐུང་ཡག་པོ་ཅིག་པར་སོ་སོ་གི་འཚོ་བའི་ད་ཅིག་ཡིན་གཅིག་མིན་གཅིག་རྫིག་པོ་འདི་འདྲ་པར་ཡོད་མ་རེད་རེད་པ། སོ་སོ་གི་དེ་འདྲའི་འཚོ་བའི་སྐོར་དང་དེ་འདྲ་ཅིག་པར་དང་ཁོ་ལོ་ཆུང་ཆུང་ཡིན་ནའི་འདྲ་ལོ་ཆེན་པོ་ཡིན་ནའི་འདྲ་ཁོ་ཚོས་མཐོང་བ་ར་ཁོ་ཚོ་ལས་དམིགས་བསལ་གྱི་དེ་འདྲ་གི་ཚོར་སྣང་ཅིག་སྤྲད་ཀྱི་འདུག་རེད། འདི་ནས་ངས་དེ་བས་ཀྱང་དེ་བོད་སྐད་བཤད་ཀྱི་ཡོད་རེད་པ། བོད་སྐད་བཤད་ཁོ་ཚོ་ཁ་ཤས་རིག་གནས་མེད་མཁན་དེ་ག་ལས་གོ་གི་འདུག་འོ་རེད་འོ་རེད། བོད་ཀྱི་དེ་འདྲ། རེད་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 རེད། ཁ་ཤས་དངོས་གནས་རྒྱ་ཡིག་དང་རྒྱ་སྐད་དང་འདྲ་ཡག་པོ་ཞེ་དྲག་མེད་དུས་བོད་སྐད་ཀྱི་ཐོག་ནས་མི་འདུག་གསར་པ་དེ་གས་སླེབས་ཀྱི་ཡོད་མ་རེད་ཅ་ལག་དེ་གས། རང་སྐད་འདུག་སེ་མཉམ་སྤྱོད་བྱས་ར་ཕྱི་རྒྱལ་ལ་ཨེ་འདྲ་ཨེ་འདྲ་འདུག་ཕྱི་རྒྱལ་གྱི་རྣམ་པ་ཨེ་འདྲ་ཨེ་འདྲ་ལོ་ང་ཚོ་སྣང་བ་སྐྱིད་པོ་ཅིག་ཡོད་རེད། རེད་རེད། དངོས་གནས་འདི་སྐྱིད་པོ་ར་ཞིག་འདུག་ད་ང་རྗེས་མ་དོན་དུ་བསམ་བློ་ད་རྗེས་མ་གནས་ཚུལ་ཅིག་བཤད་རེད་བ། རྗེས་མ་མ་འོངས་པའི་ཕུགས་བསམ་སྐོར་རེད་བ། མ་འོངས་པའི་རེ་བ་སྐོར་རེད་བ། ད་འདི་བསམ་བློ་ཅིག་བཤད་ན་ལས་ཡག་པོ་ར་ཞིག་འདུག་བསམ་གི་ད་མ་འོངས་པ་ལ་ཡིན་ན་དངོས་གནས་སོ་སོ་གྲུབ་འབྲས་ཡག་པོ་ར་ཅིག་ཐོབ་ནའི་འདྲ་ད་ཡག་པོ་ར་ཅིག་བྱུང་བ་རེད་བ། སོ་སོ་དངོས་གནས་ང་འདི་འདྲ་ཡག་པོ་ཅིག་ཕར་རེད་བ། ད་དེ་ས་ཆ་ག་པར་ཕྱིན་ནའི་འདྲ་བོད་ལ་སླེབས་ནའི་འདྲ་རེད། དངོས་གནས་སོ་རྒྱལ་ནང་གི་ས་ཆ་ཅིག་སླེབས་ནའི་འདྲ་རེད། ས་ཆ་འདི་དངོས་གནས་མགོ་ནས་རྐུབ་བར་དུ་ཡག་པོ་ཅིག་ད་སྔོན་མ་ཡིན་ད་མང་པོ་ཅིག་ཕྱིན་པ་རེད། དེ་རེད་ཁོ་པར་ཡག་གི་དུས་ཚོད་དེ་མི་འདུག་ག་ག་རེ་ཟེར་ན་རང་སྐད་གྲགས་ལས་ཡོད་མ་རེད། རང་གྲུབ་འབྲས་ལས་ཐོབ་ཡོད་མ་རེད། རང་ལྟ་མཁན་མང་པོ་དེ་འདྲ་ལས་ཡོད་མ་རེད། འདི་མཚམས་རེ་རང་གིས་བསམ་བློ་བཏང་ཡག་དེ་མི་ག་ཚོད་ག་འདྲ་ཟེར་ཏེ་མི་མང་གིས་མཐོང་ཐུབ་ཀྱི་འདུག་དེ་འདྲ་ལྟ་དགོས་འདུག་རྗེས་མ་སོ་སོ་ལ་དངོས་གནས་ཡག་པོ་ཅིག་མཐུན་རྐྱེན་དེ་འདྲ་ཡག་པོ་ཅིག་བྱུང་འདུག་ཟེར་ན་ས་ཆ་དེ་གི་གཏིང་ཟབ་པོ་ཅིག་སྔོག་ཡག་ཅིག་དང་མང་པོ་ཅིག་པར་ཡག་ཅིག་མིན་པས། དེ་ག་ཕར་བོད་ཡིག་གི་ཐོག་བོད་སྐད་ཀྱི་ཐོག་ནས་ལེ་ཚན་ཅིག་བཟོ་ཅིག་བཟོས། འདི་རྗེས་མ་ཁོང་ཚོ་ལོ་ཆུང་ཆུང་དེ་ག་གི་མཐོང་བ་ར་ཁོང་ཚོ་ལས་སེམས་ནང་ལོགས་ལ་དེ་སྤྲོ་སྣང་ཡིན་ནའི་འདྲ། རྗེས་མ་ལས་ངས་ལས་དེ་འདྲ་ཅིག་བྱེད་ཡ་ང་དེ་ས་དེ་འདྲ་ཅིག་ཕྱིན་ང་ཟེར་རོ། འདི་ཡག་པོ་ཞེ་དྲག་ཡོད་ས་རེད། དངོས་གནས་སུ་ང་འདི་བསམ་བློ་ཅིག་དེ་འདྲ་ཅིག་ཡོད་ད། རེད་རེད་རེད། ང་རང་སོ་སོ་ཡུལ་སྐོར་ཕྱིན་ནས་ལས་ཨེ་འདྲ་ད་ག་ཟེ་ཉི་མ་བཞི་ཙམ་ལྔ་ཙམ་བསྡད་ཡ་དགའ་པོ་ཞེ་དྲག་མེད། འདི་ཨེ་འདྲ་རེད་ཤག་འདི་ལོག་རེད། ས་ཆ་དེ་ཕྱིན་དེ་པར་རྒྱབ་ཙམ་བྱས་ལམ་སང་ལོག་ཨེ་འདྲ་བྱས་པར་བ་ཆོ་ཞེ་དྲག་མི་འདུག་ས་ཆ་དེ་མ་དུས་ཚོད་ད་སྡུག་ཤོས་ལ་ཤིན་ཅི་གཉིས་གསུམ་ཙམ་ཞིག་བསྡད། ཨ་ནི་དེའི་འཚོ་བའི་གོམས་གཤིས་ག་འདྲ་རེད་དོ། ཁོང་ཚོའི་མི་འདྲ་ལ་བསྟུན་སྟངས་མི་ལ་བསྟུན་ཡ་འདྲ་ག་འདྲ་རེད་དོ། ཁོང་ཚོའི་འཚོ་བ་གི་དེ་དཔལ་འབྱོར་དང་འདྲ་ག་འདྲ་རེད་དོ། འདྲ་དེ་བར་སྐྱིད་པོ་ཞིག་འདུག་ད་ག་ཚོད་མཛེས་ལྗོངས་དང་འདྲ་དེ་དངོས་གནས་ཁ་པར་སྒང་ནས་བལྟས་ནས་ལས་ཡོང་གི། རེད་རེད། ཁྱད་པར་ཞེ་དྲག་མི་འདུག་ད་དུང་བོད་སྐད་ཀྱི་ཐོག་ནས་ད་མི་ཚང་མ་ལོ་གཅིག་ད་དེ་ཡང་ག་རེ་ད་དེ་སྐད་བཤད་ན་ཡག་པོ་ཡིན་ན། ལ་ད། བཤད་ན་ཡག་པོ་ཡིན་ན་ཟེར་གི། ག་འདྲ་ལབ་དགོས་རེད་ད། ད་གྲོགས་པོ་མང་པོ་ཅིག་གིས་འདི་བསམ་གྱི་འདུག་ཁོང་ཚོས་ཨ་ཡ་རིག་ཆོས་བཟང་གིས་དཔེ་རྟག་པར་བརྙན་ཐུང་ནང་བོད་སྐད་བཤད་ཀྱི། ད་ང་འཕྲིན་ཕྲན་ནང་ལོགས་ཡིན་ན་ང་བསྐུར་ནས་ང་བོད་ཡིག་བསྐུར་ཡོང་ནས། ཁོང་ཚོ་བོད་ཡིག་བསྐུར་གི་ཨ་བས་ཁོ་རང་གིས་དཔེ་ཤུགས་རྒྱག་གི་ཡོད་རེད། འབད་བརྩོན་རྒྱག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དངོས་གནས་ང་ནི་ཤུགས་སྐོར་རྒྱག་གི་མེད་གྲོགས་པོ་ཚོ། ད་འདི་གང་གི་དངོས་གནས་སུ་ག་རེ་ཟེར་ན་དངོས་གནས་སུ་གི་རེད་བ། དེ་སྐད་ཡིག་དེ་བེད་སྤྱོད་བཏང་དུས་ཙམ་པ་དེ་སོ་འདི་འདྲ་ཚོར་སྣང་ཅིག་འདུག་ད་ང་ཚོ་མང་ཆེ་ས་གི་བོད་རིགས་ངོས་ནས་བཤད་ན་རྒྱ་སྐད་ཤེས་ཀྱི་ཡོད་རེད། བོད་སྐད་ཤེས་ཀྱི་ཡོད་རེད། ཨིན་ཇི་ཤེས་ཀྱི་ཡོད་རེད་བ། ད་སྐད་རིགས་སྣ་ཁ་གསུམ་ཙམ་ཤེས་ཀྱི་ཡོད་རེད་བ། སྐད་རིགས་རེ་རེ་ལ་དངོས་གནས་ཁྱད་ཆོས་རེ་རེ་མི་འདུག་བས་རེད་བ། ཁྱོད་ཚོ་སེམས་ནང་དེ་འདྲའི་ཚོར་སྣང་ཤུགས་ཆེན་པོ་ཞིག་མི་འདུག་མཚམས་རེ་མཚམས་རེ་ང་རྒྱ་སྐད་ད་མང་པོ་ལོ་མང་པོ་སྦྱངས་པ་རེད་བ། རྒྱ་སྐད་བེད་སྤྱོད་གཏོང་ཙང་ཨ་མ་རྒྱ་ཡིག་འདི་བེད་སྤྱོད་གཏོང་དུས་ཙམ་པ་དངོས་གནས་ད་ངའི་དངོས་གནས་སེམས་ནང་གི་ནང་དོན་ཚང་མ་དངོས་གནས་སྐད་ཆ་འདིས་བཤད་སོང་ཨ་ཟེར་དེ་འདྲ་ཞིག་ཚོར་སྣང་ཞིག་སྤྲད་ཀྱི་འདུག་མཚམས་རེ་དངོས་གནས། ཡང་མཚམས་མཚམས་བོད་སྐད་བེད་སྤྱོད་བཏང་དུས་ཙམ་པ་རེད་ཤག་བོད་སྐད་བེད་སྤྱོད་བཏང་དུས་ཙམ་པ་རེད་ཤག་བོད་ཡིག་བེད་སྤྱོད་བཏང་དུས་དངོས་གནས་བོད་ཡིག་འདི་གི་ཨ་མ་ཚིག་འདི་གི་ནང་བཞིན་རྫིག་པོ་དེ་འདྲ་བཤད་ཐུབ་པ། ཨ་མ་གོ་དོན་མདོར་བསྡུས་ཅིག་གཏིང་ཟབ་པོ་ཅིག་བཤད་ཐུབ་པ། ཚིག་ཉུང་ཉུང་ཅིག་ནང་ལོགས་དེ་གོ་དོན་གཏིང་ཟབ་པོ་ཅིག་བཤད་ཐུབ་པ་དེ་འདྲ་ཅིག་མི་འདུག་ཨ་བསམ་དེ་འདྲ་ཚོར་སྣང་ཡོང་གི་བྱས། འོ་དེ་རང་བཞིན་ངས་ངག་ནས་བཅོས་ནས་འགྲོ་གི་སོ་སོ་དེ་འདྲས། ངས་ལས་དེ་འདྲ་ཅིག་ཁྲིད་ཨ། ངས་ལས་དེ་འདྲ་ཅིག་བཅོས་ཨ། ད་ཡིན་གཅིག་མིན་གཅིག་རྒྱ་བོ་ཤེས་དགོས་རེད། རྒྱ་བོ་སྦྱང་དགོས་རེད། རྒྱ་བོ་ཤུགས་རྒྱག་དགོས་རེད་ཟེར་དེ་མ་རེད་ཤག་སོ་སོས་ད་ལྟ་འཚོ་བའི་ནང་ལོགས་དེ་དེ་ཞོར་ལ་གྲོགས་ཚོགས་ར་ཅིག་བསྐུར་ནའི་འདྲ་རེད་བ། ད་ང་ཚོ་朋友圈ཡིན་ནའི་འདྲ་རེད་བ། དེ་བསྐུར་དུས་ཙམ་པ་དེ་དེ་ཞོར་ལ་དྲན་ཡོང་གི་འདུག་ཀླད་པའི་ནང་ལ་དེ་ངས་དེ་འདྲ་ཅིག་བྲིས་ཨ། དེ་འདྲ་ཅིག་དྲན་ཨ་ཟེར། དེ་ཁོ་རང་སོ་སོ་གི་སྐད་ཡིག་གི་ད་དེ་འདྲ་ཅིག་རེད་ཤག་ཁོ་རང་སོ་སོ་གི་མཛེས་ཉམས་བཟོ་འདྲ་ཅིག་རེད་ཤག་དངོས་གནས་ཡིད་དུ་འོང་བའི་རྣམ་པ་བཟོ་འདྲ་ཅིག་མེད་པས། ད་དེ་འདྲ་ཁྱད་ཆོས་ཅིག་ཡོད་རེད་བ། མི་དངོས་གནས་སེམས་ཁོ་རང་ཤོར་འགྲོ་གི་ཟེར་དེ་འདྲ་རེད་ཤག་ གལ་འབད་བརྩོན་བྱེད་དགོས་ད་ཤུགས་རྒྱག་དགོས་ཅིག་རྟག་པར་ཞོགས་ཀས་གཉིད་སད་པ་ང་དེ་རིང་འདི་འདྲ་བྱེད་དགོས་ཟེར་འདི་མ་རེད་ཤག་དངོས་གནས་རེད་བ། དྲན་གི་སྐོར་མི་འདུག་འདི་འདྲ་སྐོར་ད། དྲན་གི་སྐོར་མི་འདུག་དངོས་གནས། དེ་རང་སོ་སོའི་དགའ་ཞེན་དང་འདྲ་ཡོད་ན་དངོས་གནས་འབད་བརྩོན་དང་འདྲ་སྐོར་བསམ་བློ་གཏོང་མི་འདུག་ཨ་ཁོ་མི་འདུག་ཨ། བྱེད་སྐོར་མི་འདུག་བྱས། ང་ལ་སྐད་ཆ་དཀའ་པོ་རེད་བ། ང་དེ་རིང་འདི་འདྲ་བྱེད་དགོས་ཟེར་མ་རེད་བ། སྐད་ཆ་དཀའ་པོ་རེད་བ། ཐད་གཏོང་དང་འདྲ་བྱེད་དུས་དུས་ཚོད་དང་ག་འདྲ་ཕྱིན་མེད་ད་ཧ་གོ་མི་འདུག་བསམ་ཙང་། དཔེར་ན་ད་ལྟ་རེད་བྱས་ད་ང་དེ་སང་ཉིན་ཞོགས་ཀས་ཡིག་ཚད་ཡོད་རེད། འདི་ལས་ཨ་ཅག་རང་འདི་ད་ལྟ་རེད་བྱས། དུས་ཚོད་འདི་འདྲ་པོ་ར་ཞིག་འགྲོ་གི་དངོས་འབྲེལ། མགྱོགས་པོ་འགྲོ་འདུག་ཨ། རེད་ཤག་བྱས། ག་རེ་ཟེར་ན་འུ་གཉིས་སྐད་ཆ་སྐྱིད་པོ་རེ་བྱུང་ཙང་རེད། ད་ཡང་མི་ཁ་སྐྱེངས་པོ་འདྲ་དང་སྐད་ཆ་བཤད་པ་རེད་བ། ཨ་འདི་སྐར་མ་གཅིག་དེ་ལས་ཆུ་ཚོད་གཅིག་ཙམ་ཞིག་སྣང་བ་མེད་པས། ཁ་སྐྱེངས་པོ་འདྲ་དང་སྐད་ཆ་བཤད་དུས་འདྲ་རེད་ཤག་དངོས་གནས་རེད། དངོས་གནས་རེད། ད་ང་ལས་དེ་འདྲ་པོ་ར་ཅིག་བྱུང་ཙང་ཅང་ང་སང་ཉིན་ཞོགས་ཀས་ཡིག་ཚད་ཅིག་ཡོད། དངོས་གནས། ཡིག་ཚད་ག་རེ་ཡོད། ཡིག་ཚད་མ་ད། ཡིག་ཚད་ཅིག་ཡོད་རེད་ད་དེ། ད་ཡིན་ན་ཡིག་ཚད་དེ་དཀའ་ལས་ཁག་པོ་ཡོད་མ་རེད། དེ་འདྲ་རེད། བསླབ་དེབ་འཁྱེར་བྱས་འགྲོ་ཡ་ཡོད་མེད་པས། ནང་ལོགས་དེ་བསླབ་དེབ་འཁྱེར་བྱས་འགྲོ་ཡ་བྱུང་། བསླབ་དེབ་འཁྱེར་བྱས་ཕྱིན་ཞེ་དྲག་ད་སྦྱོང་མྱོང་མེད་དེ་ལས་ད་བསླབ་དེབ་ནང་འཚོལ་ཡ་རེད། རེད་རེད་རེད། ད་དེ་སྣང་དག་ཡོད་མ་རེད། རེད། དེ་གའི་སྣང་དག་ཡོད་རྒྱུ་མ་རེད་བསམ་གྱི་རེད། རེད་རེད་རེད་རེད། ཏག་ཏག་དེ་རིང་འོ་ད་ལྟ་ཅི་བྱེད། རེད། སློབ་དཀྱིལ་སོར་གྱི་རེད། སློབ་དཀྱིལ་རེད། ཨ་ཕོ་ང་སློབ་ཚན་དང་དངོས་གནས་སྔ་པོ་ཞེ་པོ་ཅིག་འདི་བྱས་ཚར་ཤག་མཇུག་སྒྲིལ་ཚར་ཤག་ང་ད་སློབ་ཚན་སྦྱོང་མ་རེད་ཤག་ཨ་ཅག་ཁྱོད་ཚོ་ད་ངལ་གསོ་བཞག་ཚར་ཤག་ཝེ། རེད་ཤག་རང་ད་དུང་སློབ་དཀྱིལ་ལ་བསྡད་དོ། ང་ཚོ་ད་ང་ད་དུང་རྗེས་ཀྱི་ལོ་དེ་སློབ་གྲྭ་ཐོན་ཡག་རེད་ད། ད་དུང་ལས་ཀ་མང་པོ་ཞིག་ཡོད་རེད་ང་ད་ཤུགས་རྒྱོབ་ཤག་རྗེས་མ་དངོས་གནས་ར་རྫོང་ས་ཤི། ར་རྫོང་ད་ད་ཤོག་ར་རྫོང་ད་ད་རྫོང་ས། ཡ་ཡ་ཡ་ཡ། ཨ་ཅག་རང་ལས་ཏན་རྫོང་ཏག་ཏག་བྱུང་ཟེར། ཨ་ཅག་རང་ལས་བསྟན་སྒྲོལ་ཟེར། ཨ་ཅག་མིང་ཆ་ཚང་ག་རེ་ཟེར་རེད། ངས་བསྟན་སྒྲོལ་ཟེར། བསྟན་འཛིན། བསྟན་འཛིན། བསྟན་སྒྲོལ་གཅིག་པོ་རེད། བསྟན་སྒྲོལ་གཅིག་པོ་རེད། ཡ་ཡ། བསྟན་སྒྲོལ་གཅིག་པོ། དངོས་གནས་བཤད་ང་ལ། རེད་རེད། ཨ་ཅག་ཡོངས་སུ་ང་ལ་ཆོས་བཟང་ཟེར་ལབ་ན་ཡག་གི་འདུག་བསམ་གི། ངས་ཕར་བལྟས་པ་རེད་བ། ཨ་ངས་རང་ཆོས་བཟང་ཟེར་ལབ་ན་འདི་ཚང་རེད་ཟེར་འདུག་ག་འཆམ་མདོག་ཁ་པོ་ཞིག་བྱུང་འདུག་ག་ངས་རང་ཆོས་བཟང་ཟེར་ལབ་ན་རང་གི་ཉུལ་ཕན་འདི་ག་གེ་འདྲ་ཟེར་ད་ཆོས་བཟང་ནི། གལ་ཡོད་མ་རེད། འདི་ངས་ཁོང་ཚོ་རྟག་པར་ང་འདི་འདྲ་ཤོད་ཟེར་གི། ཁོང་ཚོས་ཤེས་གི་ཡོད་མ་རེད་མ་ཤོད་རེད་བ། རེད་བས། ག་རེ་ཟེར་ན་མཚམས་རེ་རེ་ཁ་རེ་ཁ་ཟེར་ལབ་ར་ཁྱེད་ཚང་ལ་གནས་ཤིག་འདུག་བ། ཆོས་བཟང་ཟེར་ད་ལབ་ར་ཨེ་ཁོ་བོད་ཡིག་མིང་སོར་འདི་འདུག་བ། དེ་འདྲ་བྱས་དེ། ཐད་ཀར་དེ་ཆོས་བཟང་ཟེར་ལབ་ད་ཡག་པོ་འདུག་བསམ་གི་རེད་བ། དེ་འདྲ་རེད་ཤག་བསམ་གི། རེད་རེད་ཟེར། དེ་ཨ་ཅག་ལབ་གི་མ་རེད། སེམས་ཁྲལ་མ་གནང་ཨ་ཅག་རང་། སུས་ལབ་གི་འདུག་ན་ཨ་ཅག་རང་ང་འཚོལ་ག་ཤོད་ད། རེད་རེད། ང་ཆོས་བཟང་གིས་འདྲ་ལབ་སྲིད་གི་སོང་། ད་རང་རྗེས་མ་ཆོས་བཟང་ཟེར་ཉན་ད། རེད་རེད། རྗེས་མ་ང་དེ་ཉིན་ལ་རེ་ཁ་སྐད་གྲགས་འགྲོ་ཡ་མི་འདུག་ཆོས་བཟང་སྐད་གྲགས་འགྲོ་གི་འདུག་ཁོང་ཚོ་རྟག་པར་འདི་འདྲ་ལབ་འདུག་ཆོས་བཟང་། ཆོས་བཟང་། ཆོས་བཟང་། ཡ་ཡ། ད་འདི་ང་སྙན་པོ་ར་ཞིག་འདུག་གནས་སུ་དེ་མིང་སྙན་པོ་ར་ཆགས་སོང་རོ། ཡ་ཡ། རྗེས་མ་ང་བསྟན་སྒྲོལ་ལ་ཨ་ཅག་ལབ་རོ། ང་དངོས་གནས་ཆེན་པོ་གྱོང་ཡོད་པའི་སྣང་བ་ཞིག་འདུག་ད་ཨ་ཅག་ཡང་ན་ང་ཀྲེན་ཙུང་ལབ་ད་ཀྲེན་ཙུང་། རྟག་པར་ཐུག་རོ། ཉེ་རུ་འདི་ཀྲེན་ཙུང་ཟེར། ང་རེ་ཨ་ཅག་ཟེར་ལབ། ང་ནི་ཨ་ཅག་ཟེར་ལབ་རོ། འདི་ཅི་ཕ་ག་རེ་རོ། ཐག་ཉེ་རུ་ར་བཏང་གི་མི་འདུག་རེད་བ། རེད་བ། འདི་འདི་ཟེར་ངོ་ཤེས་འགྲོ་རེད་བ། འདི་འདྲ་ཨ་ཅག་ཟེར་ཅི་ད་ཨེ་ཅོ་ར་ཅི་ལབ་མི་ད། ཕ་མི་གཉིས་ག་འདྲ་ལབ་རོ་ཅི། རེད་རེད་རེད། ཐག་ཉེ་རུ་ར་ཅི་བཏང་གི་འདུག་འདི་འདྲ་སེམས་གི་ད་ང་ཨ་ཅག་ལ་ད་འགྱུར་ཐུབ་མི་འགྱུར་པོ་རེད། ང་འགྱུར་ཐུབ་མི་འདུག་རེད་རེད་རེད། ངས་རང་ཆོས་བཟང་ཟེར་ལབ། རེད། ཡ་ཡ་ཡ་ཡ། ཡ་ཡ། ཨ་ད་ངས་ཨ་རང་སང་ཉིན་ཡིག་ཚད་ཤུགས་རྒྱབ་ལ། ཞིབ་འཇུག་སློབ་མ་རེད། ཡིག་ཚད་ཤུགས་རྒྱབ་ལ། འདི་འདྲ་ཡིན་ཨ་ཅག་བའི་བའི། ང་ཚོ་རྗེས་དེ་མུ་མཐུད་ཡིན་རེད་བ། ཡ་ཡ་ཡ་ཡ། བའི་བའི་བའི་བའི། སྒྲུང་འདྲ་ཁ་ཤས་བྲིས་བྲིས་བྱེད་ཤག་ཨ། ཡག་པོ་འདྲ། འོ་ད། ད་ཚ་ཚ། སྐད་ཆེན་མགྱོགས་ཡོད་འདྲ། ངས་སྐད་བཤད་དུས་མེད་པས་སྐད་ཆེན་མགྱོགས་བྱེད་ཡོད་འདྲ། ཁོ་ན་ཚོ་དགོང་མོ་སོང་སྐད་ཚ་པོ་འདུག་གས། མི་ཐུག་པར་བ་ཨ་ནི། ཧོབ་ཏག་འདྲ་མེད་པས་བི་ལི་སིབ་མགྱོགས་བྱེད་ཨ་སྐད་ལས་ཚ་པོ་མགྱོགས་མགྱོགས་ཡོད་འདྲ། དགོང་མོ་སོང་སྐད་ཚ་པོ་རེ་ཞིག་འདུག་མི་འདུག་ཁྱོད་གཉིས་འཚམ་པོ་ཞིག་འདུག་བསམ། འདི་འདྲ་ཡོད་མ་རེད། འདྲ་ཡང་ཡོད་མ་རེད། ད་ད་ག་འཚམ་པོ་རེ་ཅིག་བྱས་པའི་མི་ཤེས། འདྲ་འདི་ཕོ་མོའི་སྒང་གི་འདྲ་ཡོད་མ། ཡོ་ཡོ་ཡོ་ཡོ། སྐད་ཚ་པོ་མི་འདུག་ས། ཡོ་ཡོ། ཨོ་ངས་འདྲ་སེང་གི་འདི་གི་སྐད་ཆ་སྐད་ཅོར་ཚ་པོ་མགྱོགས་མེད་འགྲོ་བསམ་གི། སྐད་ཀ་རེ་ཟིན་མེད་པས་འོ་འདྲ་སྣང་བ་ཞིག་འདུག་ཞིབ་འཇུག་སློབ་མ་རེད་པས་ས་རེད། ང་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་འདིར་ད། ད་ངའི་གྲོགས་མོ་སློབ་སྦྱོང་འདི་གི་ནས་ཡག་པོ་བྱས་བསྡད་ཡོད་རེད། སློབ་སྦྱོང་ཡག་པོ་ཟིན་འདྲ་ཡོད་རེད། དངོས་གནས་འདི་གི་ནས་ངས་ཐད་གཏོང་ལག་ལག་ལག་ལབ་གོ་ར། ཨ་མོ་རང་སྐད་ལ་སློབ་སྦྱོང་བྱས། ངས་ཐད་གཏོང་བྱས། ཆ་ཚང་ལོ་སོ་སོའི་དགའ་ཞེན་ཡོད་པའི་ལས་ཀ་དེ་བྱས་བསྡད་ཀྱི་མེད་པས། དེ། ཨིན་ཇི། ཨིན་ཇི་སྦྱང་བསྡད་ཡོད་རེད། ཧའེ་ཟེར་ཅིག་ལབ་ད་ཀུ་ཅི་ཀུ་ཅི། རང་བི་ཏིང་དང་སྙིང་རྗེ་པོ་ཞིག་འདུག་འདི་ནང་ལོགས། ད་ལྟ་བོད་ལ་ཡོད། ཕྱི་རྒྱལ་ལ་ཡོད་ས། ང་ད་ལྟ་ཕྱི་རྒྱལ་ལ་མེད་ད། ང་ད་ལྟ་བོད་ལ་ཡོད། བོད་ལ་སྲིད། ཧྲང་ཧའེ་ལ་ཡོད། ཧྲང་ཧའེ་ལ། ཧྲང་ཧའེ་གི་སློབ་གྲྭ་ཡོད་དོ། ཧྲང་ཧའེ་སློབ་གྲྭ་ཡོད། ད་ལྟ་སློབ་གྲྭའི་ཉལ་ཁང་འོག་ད་ག་ཡོད། ང་ཚོའི་སློབ་གྲྭའི་ཉལ་ཁང་འོག་དེ་ཁ་སང་ད་དུང་ཕྱི་རྒྱལ་མི་མང་པོ་རྒྱུག་འདུག་ཨ། མཚམས་མཚམས་ཉལ་ཁང་ནང་སྐད་བཤད་བསྡད་པ་རེད་པ། འདི་ལྷག་པར་དུ་འདྲ་མེད་པས། མི་དང་མི་ཕར་ཚུར་སྐད་བཤད་དུས་སྐད་ཆེན་པོ་རྒྱུག་མེད་པས། ཉལ་ཁང་བུ་མོ་ཏིག་ཏིག་ཏིག་སྐད་ཚ་པོ་མེད་འགྲོ་བསམ་བསམ་ཞིག་འདུག་བྱས་ཙང་མཚམས་མཚམས་ཕྱི་ལོགས་ལ། འདི་རེད་པ། དེ་ཐད་གཏོང་བྱས་བྱས། ཨ་ནི་མཚམས་མཚམས་སྤུ་གུ་བུ་འདྲ་སྙིང་རྗེ་པོ་དང་བུ་མོ་སྙིང་རྗེ་པོ་ཚོ་འདྲ་ཁྱེད་རང་ཚོ་ལས་དེ་ཕྱི་རྒྱལ་མི་དང་སྐད་ཆ་འདྲ་ད་དགའ་པོ་ཡོད་ཀྱི་རེད། ཨ་ཅག་རང་སློབ་གྲྭ་ག་པར་ལོག་ཡོད་ས། ཧྭ་ཀྲུང་ལོག་ཡོད་ད་ཨ་ལ། 不可以搞清楚不嘛啥，མི་གསལ་པོ་ཞེ་དྲག་མི་འདུག་གོ་ལ། ད་ད་ལྟ་འགྱུར་ཡག་ཡོད་ཀྱི་མ་རེད་ད་རེད་པས། ད་ལྟ་འགྱུར་ཡག་ཡོད་ཀྱི་མ་རེད། ད་高清ཡིན་ནའི་མིན་ནའི་གང་ལྟར་ཆ་ཚང་སྐོར་ཕྱི་རྒྱལ་གྱི་དེ་སྤོས་བཞག་ག་བྱེད་ཀྱི་ཅོ་དེ་གས་གས་ཅོ་གཉིས་གསུམ་ཙམ་ཞིག་འདུག་པ། ང་ཚོའི་དེ་ཐད་གཏོང་དེ་གས་ཆ་ཚང་ཡག་པོ་ཅིག་སྤོས་བཞག་གི་དངོས་གནས། ངའི་封面དང་མེད་པས་ཁོ་ན་ཚོ་ད་བརྙན་ཐུང་གི་དེ་མདུན་གྱི་པར་ཅིག་མེད་པས། དེ་དང་ངའི་འོག་གི་抖音རྒྱ་གར་གཞས་ཁྲིམས་ཡོད་ཅོ་རེད། དེ་རེད་ཟེར། ཨ་ནི་འཕན་པོའི་བུ་མོ་གར་ས་ཅིག་ཟེར་བྱས་པས་ཅོ་བས་ཁེར་ཅན་འདྲ་ཤག་ང་ད་ནི་ཧྲང་ཧའེ་ལ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཧྲང་ཧའེ་ཚ་བ་ཚ་པོ་འདུག་གོ་ཟེར། ད་ག་ན་འདྲ་སྐོམ་ད་ཁྱེའུ་མི་འདུག་འདུག་སྐོམ་ར་ཁྱེའུ་མི་འདུག་སིལ་བུ་རེ་ཞིག་འདུག་ཨ་ནི་ཁྱེད་རང་ཚོ་སྐད་ཆ་ག་རེ་ཉན་སྙིང་འདུག་ཨོ་དེང་གི་འདི་ལ་ག་དེང་གི་འདི་ལ་ག་ང་འདི་ག་རེ་ཨ་རེ་འགྲོ་དུས་འདི་ཝུ་ཁ་ལན་བུ་མོ་འདི་ཉན་ཉན་ཡོད་པས། དེང་གི་ཡོད་པས་ཡོད་པས་ཡོད་པས། འདི་དེང་གི་ངས་སྐྱིད་དེ་འདི་བྱས་སོང་། མཚམས་བཞག་བྱས་ཆུ་སང་ས་རེད། ཆུ་སང་ལ་ཧོབ་ད་ཆུ་སང་ཞིག་འདུག་རིག་གི་ཆུ་སང་ད་འདི་བྱས་མི་སོང་། སྐྱིད་དེ་སྒྲུང་འདི་བྱས་སོང་། ཉན་ཉན་ཡོད་པས། ཡོ་ས་ཐུགས་རྗེ་གནང་། ད་ད་འདོ་པོ་དོ་ཉན་དེབ་དྲ་ཐུགས་རྗེ་གནང་། ཡོ་ཡོ་ཡོ་ཡོ། ད་འོ་དུས་དུས་འདི་རེད། ཝུ་ཁ་ལན་བུ་མོ་མེད་པས། འདི་ལབ་སོང་། ངས་མོ་རང་ལ་དངུལ་དང་དེ་གས་བཏང་རོགས་བྱས། ད་འདོ་超市ནང་ལོགས་ད་འདྲ་ཉོ་ག་འགྲོ་དུས་མོ་ཊ་ཞིག་མེད་པས། མོ་ཊ་ལྕགས་ཀྱི་མོ་ཊ་购物车མོ་རང་གིས་འཁྱེར། ངའི་ཅ་ལག་དེ་གས་ཆ་ཚང་ང་པང་པ་ནང་བཞག་བཅུག་ད་འདོ་ཨ་རིའི་འོ་མ་དང་དེ་གས་པག་ཙི་འདྲ་མེད་པས། འདྲ་ཇ་དམ་འདྲ་ཟིན་འདྲ་བྱས། ངས་གསུམ་རེ་འཁྱེར་ཡོད། མོ་རང་པས་འདྲ་འགྲོ་གི་འདུག་ད་འདི་ཁྱད་པར་མ་རེད། མོ་རང་སོ་སོའི་འཚོ་བའི་གི་གོམས་གཤིས་རེད་ལབ་ན་ཡོང་གི་ར། ད་དེ་རིང་ནམ་རྒྱུན་ང་ཚོ་ཉལ་ཁང་ནང་བསྡད་དུས་མོ་རང་གིས་ང་ཕོར་པ་དང་འདྲ་ལམ་སང་ལམ་སང་བཀྲུ་བཅུག་རེད། ངའི་ཕོར་པ་དེ་རེད། ང་ནམ་རྒྱུན་ལྟོ་དང་འདྲ་སྟབས་བདེ་འདྲ་བཟོ་འོས་པ། ཕོར་པ་དེ་ཙི་གཅིག་མཛད། ཕོར་པ་ཡང་ན་ཕོར་པ་གཅིག་མཛད་འདྲ་མདོག་མེད་པ། མོ་རང་དེ་རེད། གཟུགས་སྦྱོང་ལུས་སྦྱོང་བྱས་དགའ་པོ་རྒྱག་འོ་ར། ཨ་ནི་ལྟོ་དང་འདྲ་ལ་དོ་སྣང་ཞེ་ན་འོ་རེད། རྒྱ་མ་སྐོར་བཀྱག་བྱས་ད་དཔེ་ཆ་བཞག་གྲུ་བཞི་མེད་པའི་གྲུ་བཞི་ལས་འདྲ་མངར་མོ་མགྱོགས་དང་འདྲ་ཅེས་ཟིན་མར་ད། མོ་རང་ང་དང་མཉམ་དུ་ཨ་རིའི་超市ནང་འགྲོ་དུས་འདི་འོ་རེད། ཉོ་ཡག་གི་ཅ་ལག་དེ་གས་ཆ་ཚང་འདུག་སེ་བང་སྒྲིག་འོ་རེད། ཨ་ནི་ང་ཆ་ཚང་ལོ་འདི་རེད། རྦད་དེ་མངར་མོ་དང་བྱི་རིལ་དང་ཅི་ནི་དང་འདྲ་ཅེས་མེད་མགྱོགས་འདྲ་མེད་པས་འདྲ་རྐྱང་རེད་པ། ལྟོ་ཟ་དུས་ལས་འདི་རྙོག་དྲ་ཚ་པོ་རྒྱག་འོ་རེད། གཡར་ཚ་པོ་རྒྱག་འོ་རེད། ག་རེ་འདི་རྒྱ་མ་ཆུང་ཆུང་ཅིག་བྱས། འདིའི་སྒང་ལ་ཐག་སི་འདྲས་བསྡད་སི་ལུག་གྲུ་བཞི་བསྡད་སི་ལུག་འདྲས་བཟོ་གོ་བ་ར། བྱས་ཙང་མོ་རང་གི་ཕོར་པ་དང་དེ་ཚོ་དང་དེ་གས་མང་པོ་ཞེ་ན་གོ་རེ་བ་རེད། ལྟོ་ཅི་ཟས་ལྟོ་ཅི་ཟས་ས་དང་ཕོར་པ་དང་དེ་ཚོ་དང་འདྲ་མང་པོ་ཞེ་ན་འདུག་ཉི་མ་གཅིག་མི་ད་ང་རྟག་པར་འདྲ་སི་ལམ་སང་ལམ་སང་ཕོར་པ་བཀྲུས་ཨ་ཟེར་གི། ལྟོ་ཟས་ཚར་ད་ཡར་ལངས་བྱས་ཕོར་པ་བཀྲུས་ཟེར་གི། ད་གཡོག་ལབ་པའི་འདི་མི་མཉམ་དུ་འདི་ཉལ་ཁང་གཅིག་ནང་རེད་པ། མེད་ལབ་ན་ཡོང་མ་ར། ད་མོ་རང་སོ་སོ་ག་ཅོག་རེད་ཟེར་ན། ཉི་མ་གཅིག་དེ་ཕྱིན་སོང་། མོ་ཞིག་གི་ཅོ་ངོ་ཤེས་བྱས་ཧྭ་ཤིང་ཏོན་ཕྱིན་སོང་། ཧྭ་ཤིང་ཏོན་ཕྱིན་བྱས་ད་འདི་ཕོར་པ་བཀྲུ་ས་འདི་ག་ལ་མོ་རང་གི་ཕོར་པ་སྐོར་10་རེད་15་རེད། ད་ང་ག་ད་ཁང་པའི་ནང་ལོགས་ཀྱི་འདི་ཕོར་པ་ཕྱེད་ཀ་ཞིག་མེད་པས། ད་ང་ཚོ་མཉམ་དུ་བེད་སྤྱོད་དང་ཕོར་པ་ཕྱེད་ཀ་པས་འདི་ནང་བཀྲམ་བཞག་བཞག་སྐྱོབ་རེ་འདྲ་ད། ད་འདྲ་བསམ་ད་ནམ་རྒྱུན་ང་མགྱོགས་ལབ་གི་འདུག་རེད་མ་རེད། ནམ་རྒྱུན་དངོས་གནས་ལམ་སང་།